ད་ང་ཚོ་དེ་ག་རེ་འགྲོ་དགོས་རེད་ཟེར་ཏེ། འཁོར་བའི་ཉེས་དམིགས་ཟེར་དེ་ནས་མར་འགྲོ་དགོས་རེད། ད་ཁ་སང་ང་ཚོ་རྒྱུ་མི་དགེ་བ་དང་ཨ་ནི་ད་ལྟ་ལས། དེ་ནས་སྡུག་པ་དེ་ཚོ་རིགས་དེ་དེ་ནས་དུག་གི་སྡོང་པོ་ནང་བཞིན་རེད། དེ་ངེས་པར་སྤང་ཐབས་བྱེད་དགོས་ཀྱི་རེད། ལས་བཟང་པོ་དང་དགེ་བ་དེ་ཚོ་དེ་ནས་ག་རེ་རེད་ཟེར་དུས་སྒང་ལ་སྨན་གྱི་ལྗོན་ཤིང་ནང་བཞིན་སོ་སོ་གི་དེ་ལ་ཡ་བདག་པོ་ཡག་པོ་རྒྱབ་དགོས་ཀྱི་རེད། འོ་དེ་འདྲའི་ཅིག་སོང་ནས་ད་ཤོག་གྲངས་17ནས། ད་དེའི་འོག་ཏུ་ལ་ཅིག་ག་རེ་ཡོང་གི་འདུག་ལས་ཇ་དང་གྲིབ་མའི་ཚུལ་དུ་དེ་ནས་རྒྱལ་བས་གསུངས། འོ་ལས་ཀྱི་བྱ་བ་ང་ཚོ་ལས་དེ་དང་ཨ་ནི་སོ་སོ་གཉིས་པོ་དེ་ལུས་དང་གྲིབ་མ་ནང་བཞིན་ཨ་ནི་མཉམ་དུ་དེ་ནས་ཡོང་མཉམ་འགྲོ་མཉམ་འདུག་བྱེད་ཡ་དེ་སངས་རྒྱས་ཀྱིས་དེ་ནས་གསུངས་བཞག་ཡོད་རེད། དེ་ཕྱི་བཞིན་འབྲང་བས་མ་མཐོང་མ་ཟེར་ཅིག་དཔེ་ཡག་པོ་འདུག་ཡ། འོ་སོ་སོ་གི་ལས་དཀར་ནག་དེ་སོ་སོ་གི་ག་བ་འགྲོ་ན་སོ་སོ་གི་རྗེས་རྗེས་ལ་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་ངས་མཐོང་མ་སོང་། ངའི་རྗེས་ལ་ཡོང་གི་ཡོད་མ་རེད། ངས་མཐོང་མ་སོང་ཟེར་ནས་དེ་འདྲའི་སྐད་ཆ་དེ་མ་བཤད། འོ་ང་ཚོ་ཡང་དེ་མཐོང་དགོས་རེད་ཟེར་དུས་གང་ལ་ཡིན་ཚིག་མིན་ཚིག་སྒོ་ལྔའི་དབང་ཤེས་ལྔ་པོ་གང་རུང་གིས་མཐོང་དགོས་པའི་ངེས་པ་མི་འདུག་རེད་བ། ང་ཚོ་གང་མཐོང་ཡ་དེ་ཚོ་ངེས་པར་དུ་མིག་གིས་མཐོང་དགོས་ཡ་མི་འདུག་ཨ་མཆོག་གིས་ཐོས་དགོས་ཡ་མི་འདུག་ཁོ་ཡང་ཡིད་ཤེས་ཀྱིས་དེ་ནས་མཐོང་ནས་མཐོང་ཡ་དེ་འདྲ་ཡོད་རེད། ཡང་ང་ཚོ་མང་ཆེ་བ་དེ་མིག་ཤེས་དང་དེ་ཚོ་གིས་མ་ཚོར་བ་ཡིན་ན་ཡང་མཐོང་མ་སོང་ཟེར་ཡ་འདྲ་བོ་དེ་ནི་མང་པོ་ཅིག་ལ་ཐ་སྙད་བྱེད་བསྡད་དགོས་རེད་བ། འོ་དེ་ཕྱི་བཞིན་འབྲང་བས་མ་མཐོང་མ་ཟེར་ཅིག་སོ་སོ་དང་དེ་ནི་མཉམ་འགྲོ་མཉམ་འདུག་བྱེད་གི་རེད། དེ་ནི་གོང་ལ་མ་མཐོང་། དེ་ནི་ངས་མཐོང་མ་སོང་། དེ་ནི་བཤད་རྒྱུ་ཡོད་མ་རེད། ཁོ་འཇམ་ཀྱང་འོང་བས་མ་ཐུབ་མ་ཟེར་ཅིག་དེ་ཡང་ཅིག་དཔེ་ཆབ་ཆབ་འུར་འུར་འདྲ་བོ་བྱས་ནས་དེ་ནི་སྒྲ་ཤུགས་ཆེན་པོ་འདྲ་བོ་གྲགས་བསྡད་མཁན་ཅིག་ཡིན་པ་ཡིན་ན་ད་ཁོ་མཉམ་དུ་ཡོང་གི་འདུག་ཟེར་ཡ་འདྲ་བོ་ཅིག་དེ་ནི་གོ་གི་རེད་བ། དེ་འདྲ་མ་རེད་ཟེར། ཁོ་ལ་སྒྲ་འདྲ་བོ་དེ་དེ་ནི་སྐད་ཀུ་ཅིག་གྲགས་ཡ་ཡོད་མ་རེད་ཟེར། ཁོ་ལས་དཀར་ནག་དང་སོ་སོ་གི་དེ་ནི་མཉམ་དུ་ཡོང་བའི་སྐབས་དེ་ལ་ཅིག་སྐད་འདྲ་བོ་ཆེན་པོ་བརྒྱབ་ནས་ཡོང་ཡ་སྐད་ཀུ་ཅིག་ཡོད་མ་རེད་ཟེར། ཁོ་ག་རེ་འཇམ་དེ་ཀུ་དིག་ཅིག་གི་ཐོག་ནས་ཁོ་རང་སེམས་ཀྱི་ག་བ་འགྲོ་ན་དེ་དང་མཉམ་འགྲོ་མཉམ་འདུག་ཐོག་ནས་ཡོང་གི་ཡོད་རེད། དེ་འདི་ག་ལ་ངས་ཐུབ་མ་སོང་ཟེར་ནས་འོ་དེ་འདྲ་ལབ་ཡ་ཡོད་མ་རེད། ཁོང་རང་ལ་ཡོད་པས་གཞན་ནས་མ་འཚོལ་ཅིག་ད་འདི་ཚོ་དཔེ་ཡག་པོ་འདུག་ཡ། འོ་ན་དེ་འདྲ་གི་ལས་དཀར་པོ་དང་ནག་པོ་ཟེར་ཡ་སོ་སོ་གི་གང་བསགས་པའི་ལས་དཀར་པོ་དང་ནག་པོ་ཟེར་ཡ་དེ་གཞན་དག་ཅིག་ལ་ཡོད་པ་བསམ་བློ་མ་བཏང་། སོ་སོ་གི་ཤེས་རྒྱུད་རང་ལ་ཡ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་གཞན་དག་ཅིག་ལ་ཕར་ཕྱི་ལོགས་ལ་ཕར་བསམ་བློ་བཏང་ནས་ཨ་ནི་ཅིག་འཚོལ་ཡ་འདྲ་བོ་དང་ཅིག་བཙལ་ནས་རག་ཡ་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད། ད་ག་བ་བཙལ་དགོས་རེད་ཟེར་དུས་སོ་སོ་ཤེས་རྒྱུད་ལ་དེ་ནས་བསམ་བློ་བཏང་དགོས་ཀྱི་རེད། དཔེར་ན་སོ་སོ་ཡིན་ཚེ་འདི་ལ་ཡིན་ན་སོ་སོ་དགེ་བའི་ཕྱོགས་ལ་ཡ་ག་ནས་ག་ནས་བྱེད་ཀྱི་ཡོད། མི་དགེ་བའི་ཕྱོགས་ལ་ག་རེ་ག་རེ་བྱེད་ཡོད། དེ་ཚོ་བསམ་བློ་བཏང་ཡ་རེད་ད། དེ་ཚོ་བསམ་བློ་བཏང་ན་དངོས་གནས་ངེས་པར་དུ་དེ་ནས་རྙེད་ཡོང་བ་ཅིག་ཡོད་རེད། འོ་གཞན་དུ་མ་འཚོལ་ཅིག་གསུངས་འདུག་དེ། ཁོ་རང་ལ་ཡོད་པའི་ཞེས་པའི་ཁོ་ག་རེ་རེད་ཟེར་ལས་དཀར་ནག་འོ་དེ་དཀར་ནག་གི་ལས་དེ་ཚོ་ག་རེ་རེད་ཟེར་དེ་སུ་ལ་ཡོད་རེད་ཟེར་དེ་སོ་སོ་གི་ཤེས་རྒྱུད་ལ་ཡོད་རེད། གཞན་ནས་མ་འཚོལ། ཕྱི་ལོགས་ལ་བསམ་བློ་མ་བཏང་། འོ་དེ་གསུངས། ཁོ་མགོ་སྐོར་མཁས་པས་རང་དུ་མ་འཛིན་ཅིག་འོ་དེ་རེད་ད། ཧ་ཅང་གི་མགོ་སྐོར་མཁས་པ་རེད་ཟེར། ཁོ་འཇམ་དེ་ཀུ་དེ། སོ་སོ་གི་ཤེས་རྒྱུད་ལ་གནས། དེ་འདྲས་བྱས་ནས་ད་ང་ཚོ་ལ་དེ་ནས་དཀའ་ངལ་དང་རྙོག་དྲ་ཚང་མ་ད་ལས་ནག་པོ་དང་ཉོན་མོངས་དུག་གསུམ་ལ་སོགས་པ་གིས་བྱེད་ཀྱི་ཡོད་རེད། ཧ་ཅང་གི་ང་ཚོ་མགོ་སྐོར་ཆེན་པོ་བཏང་གི་ཡོད་རེད། མགོ་སྐོར་བཏང་བ་ལ་ཧ་ཅང་གི་མཁས་པོ་ཅིག་རེད། དེ་ཡིན་དུས་གང་ལ། སོ་སོ་གི་དེ་ནས་རང་དུ་མ་འཛིན་ཅིག་ཟེར་དུས་གང་ལ་དེ་ལ་ཡ་ཅིག་སོ་སོ་གི་ཉེ་པོ་འདྲ་བོ་དང་དེ་འདྲས་མ་བྱེད་ཟེར་ཡ་འདྲ་བོ་ཅིག་ངེས་པར་དུ་དེ་ལ་ཁ་གཏད་ག་ཚོད་བཅག་ཐུབ་ཐུབ་མ་གཏོགས་ཅིག་སོ་སོ་གི་ཤེས་རྒྱུད་དང་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་པ་འདྲ་བོ་དེ་འདྲ་ཅིག་མ་འཛིན། ཁོ་ང་ཚོ་ལ་ཕན་ཐོགས་ཡོང་གི་ཡོད་མ་རེད་ཟེར་ཏེ། ཁོ་བསྟེན་ཡུན་རིང་ན་ཐར་པ་མི་སྲིད་པས། འོ་དེ་རེད་ད། ཉོན་མོངས་དང་དེས་བསྐྱེད་པའི་ལས་ངན་པ་དེ་ཚོ་དེ་ནི་ང་ཚོ་གི་སོ་སོ་གི་ཤེས་རྒྱུད་ལ་ཡ་དེ་ནི་མང་པོ་ཉར་ཚགས་བྱས་པ་ཡིན་ན་ག་རེ་ཡོང་གི་རེད། སྡུག་བསྔལ་ལས་ཐར་བའི་གོ་སྐབས་ནི་དེ་ནམ་ཡང་ཡོད་མ་རེད། ཐར་བ་ཟེར་སྡུག་བསྔལ་ལས་ཐར་བའི་ཐར་པ་དེ་ཡང་ང་ཚོ་ཐག་རིང་པོ་ཆགས་འགྲོ་གི་རེད་ལ། སྡུག་བསྔལ་ལས་དེ་ནི་ཐར་བ་དེ་ནམ་ཡང་སྲིད་གི་མ་རེད། འོ་རེད། འོ་དེ་ཅི། འདི་རི་དང་རྒྱ་མཚོ་བཞིན་དུ་འགྲོགས་པར་གྱིས། ག་རེ་ཟ། རེད་པ། འོ་འགྲོགས་པར་གྱིས། འོ་དེ་ནི་ང་ཚོ་དེ་ནི་རོ་དང་རྒྱ་མཚོ་འགྲོགས་པ་ཟེར་ནས། ཡང་ཁ་ཤས་ད་དེ་དཔེ་འདྲ་མི་འདྲ་འགྲོ་ལུགས་ད་འདུག་ད་ཡིན་ན་འདི་ནང་ལ་ཕལ་ཆེར་མཉམ་དུ་འགྲོ་གི་དཔེ་ཡིན་ས་རེད། འོ་སོ་སོ་འགྲོ་འདུག་ང་ཚོ་དེ་ནི་འོ་དེ་མི་གི་རོ་དང་དེ་འདྲའི་དེ་ནི་རྒྱ་མཚོ་ནང་ལ་གཡུག་བཞག་དེ་ཁོ་ལ་རྒྱ་མཚོ་དང་མཉམ་འགྲོགས་མཉམ་དུ་འགྲོ་དེ་འདྲ་བྱེད་གི་རེད་ཟེར། ཡང་དཔེ་ཁ་ཤས་ནང་ལ་ག་རེ་རེད་ཟེར་དུས་སྒང་ལ། རྒྱ་མཚོ་ནང་ལ་དེ་ནི་རོ་གཡུག་པ་ཡིན་ན་དེ་མཉམ་དུ་འགྲོ་གི་མ་རེད། རྒྱ་མཚོ་གི་རྦ་རླབས་ཀྱི་དེ་ནི་མཐའ་ལ་གཡུག་ཡོང་གི་རེད་ཟེར་ནས་ཡང་དེ་འདྲ་ཡང་བཤད་ཉེན་འདུག་འདི་རོ་དང་རྒྱ་མཚོ་བཞིན་དུ་འགྲོགས་པར་གྱིས། འདི་ནང་ལ་འགྲོགས་པར་གྱིས། འདི་མེ་མདག་ཐལ་བས་གཡོགས་པ་ལྟ་བུ་ཡིན། འོ་དེ་རེད་ད། ད་ག་རེ་རེད་ཟེར་ན་ང་ཚོ་དེ་ནི་ད་མཉམ་དུ་འགྲོ་གི་བསམ་བློ་བཏང་པ་ཡིན་ན་ནི། དེ་ནི་རོ་དང་རྒྱ་མཚོ་ནང་བཞིན་བྱས་ནས་མཉམ་འགྲོ་མཉམ་འདུག་བྱེད་གི་རེད་ཟེར། འོ་དེ་འདྲ་གི་མ་དེ་ནི་ཡང་འདི་གི་དཔེ་དེ་ལ་དེ་འདྲ་གི་བསམ་བློ་མ་བཏང་བ་བྱས་ནས་རོ་དང་རྒྱ་མཚོ་ནང་བཞིན་བྱས་ནས་རྒྱ་མཚོ་གི་རོ་ཟེར་ཡ་དེ་ཁོ་རང་ནང་ལོགས་ལ་ཁྱོན་ནས་བཞག་གི་མ་རེད་པས། རྦ་རླབས་ཀྱི་དེ་ནི་གཡུག་ཡོང་གི་རེད། ཆུ་པ་དེ་ནི་མཐའ་ལ་ཕར་གཡུག་ཡོང་གི་རེད། འོ་དེ་ནང་བཞིན་བྱས་ནས་ང་ཚོ་ལས་དང་ཉོན་མོངས་དེ་ཚོ་ངེས་པར་དུ་དེ་འདྲ་བྱས་ནས་སོ་སོ་གི་ཤེས་རྒྱུད་ལས་བྲལ་ཐབས་བྱེད་དགོས་ཀྱི་རེད། དེ་འདྲ་ལ་གོ་ན། ང་ཚོ་དབུ་མ་ནང་ལ་ཡ་ཇི་ལྟར་རྒྱ་མཚོ་རོ་དང་ལྷན་ཅིག་ཏུ་ཟེར་ཡ་ཅིག་ཡོད་རེད། འོ་དེ་ནང་ལ་ཕལ་ཆེར་དཔེ་དེ། མཐའ་ཡི་རྒྱ་མཚོ་དེ་མཉམ་དུ་རོ་དེ་ཁོ་ཏག་ཏག་ནང་ལོགས་ལ་བཞག་གི་མ་རེད་པ། མཐའ་ལ་དེ་ནི་བཀར་ཡོང་གི་རེད་ཟེར་ཡ་དེ་འདྲའི་དཔེ་བཞག་ཡོད་རེད་ད། འོ་ད་དེ་གོ་བ་གཉིས་ལེན་ན་མཉམ་དུ་དེ་ནི་འདུ་བ་ལ་བསམ་བློ་བཏང་བ་ཡིན་ན། དེ་ནི་ཡང་ཅིག་དཔེ་དང་འགྲོ་ལུགས་ཅིག་ཡོད་མེད་འགྲོ། དེ་ནི་མ་ནི་ཁོ་རྒྱ་མཚོ་རྦ་རླབས་ཀྱི་མཐའ་ལ་གཡུག་ཡོང་གི་རེད། དེ་ནང་བཞིན་བྱས་ནས་ང་ཚོ་ཉོན་མོངས་དང་དེས་བསྐྱེད་པའི་ལས་ངན་པ་དེ་ཚོ་ངེས་པར་དུ་སོ་སོ་གི་ཤེས་རྒྱུད་དང་བྲལ་ཐབས་བྱེད་དགོས་རེད་ཟེར་ཡ་དེ་ལ་གོ་ན་ཡང་འགྲིག་གི་ཡོད་མེད་འགྲོ། ད་འདི་མེ་མདག་ཐལ་བས་གཡོགས་པ་ལྟ་བུ་ཡིན་ཟེར་དེ་རེད་ད། མེ་མདག་ཟེར་དུས་སྒང་ལ་ང་ཚོ་མེ་ཆེན་པོ་བཏང་ནས་བུད་ཤིང་གི་མེ་ཆེན་པོ་བཏང་དེ་འདྲ་བྱས་ཏེ་བར་རེ་ཚེ་ཐལ་བ་དང་སོལ་བ་མང་པོ་ཆགས་ཡོང་གི་རེད། ད་བར་རེ་ཚེ་བུད་ཤིང་ཚང་མ་དང་འབར་ནས་དེ་འདྲ་བྱས་ཚར་དུས་སྒང་ལ་ཡ་ད་ཕར་ཕྱོགས་ལ་ཡ་ཅིག་ཐལ་བ་འདྲ་བོ་མ་གཏོགས་མི་འདུག་ས་སོ་འགྲོ་ཡིན་ན་དེའི་འོག་ལ་ཡ་མེ་དཔེ་ཤུགས་ཆེན་པོ་ཡོད་རེད་ཟེར། ད་དེ་ག་རེ་རེད་ཟེར་ཏེ་དེའི་ནང་ལ་ལག་པ་འདྲ་བོ་དེ་འདྲ་བཅུག་པ་ཡིན་ན་དཔེ་སོ་སོ་གི་ལག་པ་ཚིག་འགྲོ་གི་རེད། འོ་དེ་ནང་བཞིན་ཅིག་རེད་ཟེར། ཁོ་མངོན་གྱུར་བ་དེ་ནི་ཧ་ཅང་གི་དེ་ནི་མངོན་སུམ་དོད་པོ་བྱས་ནས་ཡོད་མ་རེད། དེ་ཡིན་ན་ཡང་དེ་ཁོ་ཁུ་སིམ་པོ་བྱས་ནས་ང་ཚོ་ཤེས་རྒྱུད་ལ་གནས་པའི་སྒོ་ནས་ང་ཚོ་ལ་སྡུག་པོ་དེ་བཏང་གི་ཡོད་རེད་ཟེར། འོང་དེ། ད་ལྟ་ངས་ཁ་སང་ང་ཚོ་རྒྱུ་འབྲས་དང་ལས་འབྲས་ཟེར་ཡ་དེ་གི་དཔེ་ཅིག་དྲན་སོང་། དེ་རྣམ་པ་ཚོ་ལ་ཅིག་ཞུས་ཡིན། ད་ནི་ང་དེ་གཉིད་སད་ན་གཉིད་བསྡད་དེ་སྒང་ལ་དེ་བསམ་བློ་འགྲོ་བཏང་པར་ཙེ་དེ་འདྲ་ཅིག་དྲན་སོང་། དེ་ཡང་ད་ཕལ་ཆེར་དེ་གཅིག་བྱས་ན་དེ་བསམ་བློ་ཅིག་བཏང་ཡས་མེད་འགྲོ་བསམ་གི་འདུག་རྣམ་པ་ཚོ་ལ་ཡང་དེ་གཅིག་ཞུས་བཞག་པ་ཡིན་ན། ག་རེ་རེད་ཟེར་དུས་སྒང་ལ་ང་ཚོ་རྒྱུ་འབྲས་ཀྱི་རྣམ་གཞག་ཟེར་འཕྲལ་གྱི་ཁོ་རྐྱེན་གྱི་དབང་གིས་ཡང་ཡོང་ཡ་གཅིག་དང་། ལས་འབྲས་ཀྱི་ལས་ཀྱི་རྣམ་སྨིན་གྱི་དབང་གིས་ཡོང་ཡ་གཅིག་ལ་ཡང་བསམ་བློ་ག་རེ་ཅིག་བཏང་ཆོག་གི་འདུག་ཟེར། ང་ཚོ་ན་ཚ། ན་ཚ་གི་རིགས་ཁ་ཤས་ག་རེ་རེད་ཟེར་དུས་ཁོ་ལ་སོ་སོ་ལ་ན་ཚ་ན་བའི་སྐབས་ལ། ཨ་ནི་སྨན་པ་དང་སྨན་ཟ་སྨན་བསྟེན་འོང་དུས་སྒང་ལ་ཡ། ཁོ་ཡག་པོ་ཞིག་དྲག་ཐུབ་ཡ་ཡང་སྨན་པ་གི་བཅོས་ཐབས་ཡོད་པའི་ན་ཚ་གཅིག་འདུག་ཨ། ཡང་ན་ཚ་གི་རིགས་གཅིག་ལ་ཡ་ག་རེ་རེད་ཟེར། སྨན་པ་ལ་ག་ཚོད་དཔེ་བསྟེན་བཞག་པ་ཡིན་ན་ན་ཚ་ཁྱོན་ནས་དྲག་ཡ་མེད་ཡ་གི་ན་ཚ་ཅིག་ཡང་འདུག་ཨ། ད་དེ་ག་རེ་ཁྱད་པར་འགྲོ་གི་རེད་ད། དཔེར་ན། ཁ་ཤས་ཁ་ཤས་འོ་དེ་འདྲ་གི་ན་ཚ་དེ་མགྱོགས་པོ་ཡང་སྨན་བསྟེན་དེ་འདྲ་བྱེད་འོང་དུས་སྒང་ལ་མགྱོགས་པོ་དྲག་འགྲོ་ཡ། ཁོ་སྨན་གྱི་རང་གི་སྨན་བཅོས་རང་གི་ཐོག་ནས་ཁོ་དྲག་འགྲོ་ཡ་དེ་འདྲ། ཁ་ཤས་དེ་ནི་དཔེ་ག་ཚོད་སྨན་བཅོས་བྱས་ན་ཁྱོན་ནས་ན་ཚ་དེ་ཁྱོན་ནས་མ་དྲག་པ་དེ་འདྲ་ཡོང་གི་འདུག་དེ་ག་རེ་བསམ་བློ་བཏང་དགོས་ཀྱི་རེད་ཟེར་ཏེ། ད་ང་ཚོ་དེ་ག་རེ་རེད་ཟེར་ཏེ། ཁོ་ཁ་ཐུག་ཁ་ཐུག་གི་དེ་ནི་ཅིག་སྨན་པ་ལ་བསྟེན་སྨན་བཅོས་བྱས་ནས་དྲག་ཐུབ་ཡ་གི་ན་ཚ་དེ་ག་རེ་རེད་ཟེར་ཏེ། ཁོ་གི་རྒྱུ་རྐྱེན་འདི་ལ་ཡག་དེ་ཟེར་བསམ་བློ་བཏང་དགོས་ས་རེད་བསམ་གི་འདུག་ཁོ་དེ་འདྲ་གི་ན་ཚ་གི་འབྱུང་རྐྱེན་དེ་ཁོ་འཕྲལ་སེལ་གྱི་རྐྱེན་གཙོ་བོ་ཅིག་ང་ཚོ་འབྱུང་བ་འཁྲུགས་པའི་སྟོབས་ཀྱིས་ཡིན་ན་རེད། ཡང་ན་ཁ་ལག་ཟ་སྟངས་ཀྱི་ཐོག་ནས་ཡིན་ན་རེད། དེ་འདྲ་གི་ཐོག་ནས་བྱུང་བའི་ཁོ་རྐྱེན་གཙོ་བོ་དེ་དེ་གི་སྟོབས་ཀྱིས་བྱས་པ་ཡིན་དུས་སྒང་ལ་ཁོ་ལ་བཟོ་བཅོས་རྒྱབ་ཐུབ་ཡོད་པ་ཞིག་ད་ལས་རང་གི་ན་ཚ་གི་ཐོག་ནས་དེ་འདྲ་ཡོང་བའི་སྐབས་ལ་ཁོ་གི་པ་རྐྱེན་གཙོ་བོ་དེ་ལས་རང་གི་ཐོག་ནས་ན་ཚ་དེ་ཡིན་པ་ཡིན་ན། ད་ཁྱོན་ནས་སྨན་བཅོས་ག་རེ་བྱས་ན་དེ་ནས་དྲག་མ་ཐུབ་པ། ད་འོ་ན་དེ་ལ་ཡང་ག་རེ་གི་ཕན་གི་འདུག་ཟེར་དུས་སྒང་ལ། སོ་སོ་གི་ཕྱག་འཚལ་ཡ་སྐོར་ར་རྒྱབ་པ་འདྲ་བོ་དང་། ཡང་ཅིག་ཞབས་བརྟན་སྐུ་རིམ་འདྲ་བོ་དེ་འདྲ་བྱས་འོང་དུས་སྒང་ལ་ཁོ་ན་ཚ་དེ་ལ་འགྱུར་བ་འགྲོ་ཡ་ཅིག་མཐོང་ཡ་འདུག་བྱས་ཙང་དེ་མཐོང་འོང་དུས་སྒང་ལ་ཡ་དེ་ཚོ་ལ་འགྲེལ་བཤད་འདྲ་བོ་དེ་ག་རེ་བསམ་བློ་བཏང་དགོས་རེད་ཟེར་དུས། ཕལ་ཆེར་དེ་ལ་ཡ་ང་ཚོ་སྔ་མའི་ལས་ཀྱི་སྟོབས་ཀྱིས། སྤྱིར་བཏང་གི་ཆ་ནས་ད་ཚང་མ་ད་དེ་ཁོ་ལས་ཀྱི་སྟོབས་ཀྱིས་ཡོང་དགོས་རེད། ད་ཡིན་ན་གཙོ་བོ་དེ་ལས་ཀྱི་སྟོབས་ཀྱིས་སྐྱེས་པའི་ལས་ཀྱི་རྣམ་སྨིན་གྱི་ཐོག་ནས་ཡོང་ཡ་གཅིག་དང་། འཕྲལ་གྱི་རྐྱེན་གྱི་ཐོག་ནས་ཁོ་ཡོང་ཡ་གཅིག་དེ་འདྲ་ལ་བསམ་བློ་བཏང་ཡ་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡོང་གི་འདུག་ཨ་ཡ། ག་ཚོད་སྨན་པ་བསྟེན་ན་དྲག་མ་སོང་། ཡིན་ན་ཡང་ཞབས་བརྟན་སྐུ་རིམ་དེ་འདྲས་འདི་འདྲས་བྱས་ཡོད། ཕྱག་འཚལ་དེ་འདྲས་བྱས་ཡོང་དུས་ག་ན་ཚ་གཙང་མ་གཙང་རྐྱང་དེ་ནས་དྲག་ནས་སྔ་མ་ནང་བཞིན་ཆགས་སོང་ཟེར་མཁན་མང་པོ་འདུག་དེ་ཡང་གཅིག་མ་རེད་གཉིས་མ་རེད་མང་པོ་འདུག་འོ་དེ་ཚོ་ག་རེ་རེད་ཟེར་དུས་ཁོ་ཡང་ཅིག་གི་སྔ་མའི་གི་ལས་ཀྱི་སྟོབས་ཀྱིས་དེ་ནས་ལས་ཀྱི་རྣམ་སྨིན་གྱི་ཐོག་ལ་ཅིག་བྱས་ན་བསམ་བློ་སོ་སོ་ག་རེ་རེད་ཟེར། འོ་ན་དེ་འདྲའི་ཕྱག་འཚལ་དེ་འདྲའི་བྱས་ཡོང་དུས་སྒང་ལ་ཁོ་ན་ཚ་དེ་དྲག་དགོས་ཡ་ག་རེ་རེད་ཟེར་དུས་སྒང་སོ་སོ་ཕྱག་འཚལ་བསོད་ནམས་བསགས་ཡོང་དུས་སྒང་ལ་ཡང་ཨ་ནི་བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། མདོ་ཁོ་རང་ནང་ལ། བསོད་ནམས་ཀྱི་རྣམ་སྨིན་དེ་སོ་སོ་བསོད་ནམས་བསགས་ཡོང་དུས་སྒང་ལ་ག་རེ་ཡོང་གི་རེད་ཟེར། དེའི་རྣམ་སྨིན་དེ་ལ་སོ་སོ་ལ་བདེ་པོ་སྐྱིད་པོ་ཡོང་གི་རེད། སྡུག་བསྔལ་ཚང་མ་སེལ་གི་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། བསོད་ནམས་ལྡན་པའི་མི་ཡིན་པ་ཡིན་ན་ཁོ་གི་བསམ་དོན་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཁོ་འགྲུབ་ཐུབ་གི་རེད། འོ་དེ་འདྲ་གསུངས་གི་འདུག་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་ལྟ་བསླབ་བྱ་དེ་ནང་ལ་བསྟན་འདུག་ཡ། ཨ་ནི་འབད་རྩོལ་རི་བོ་ཙམ་ཞིག་བྱས་པ་ལས་བསོད་ནམས་མེ་སྟག་ཙམ་ཞིག་བསགས་པ་དགའ། དེ་འདྲ་གསུངས་འདུག་འབད་རྩོལ་ཤུགས་ཆེན་པོ་ཅིག་སོ་སོ་བསོད་ནམས་ཁྱོན་ནས་མེད་པ་ཡིན་ན་འབད་རྩོལ་ག་ཚོད་བྱས་པ་ཡིན་ན་ཡང་ཨ་ནི་སོ་སོ་ལ་ནོར་ལོངས་སྤྱོད་ལ་སོགས་པ་ཡོང་ཐུབ་ཀྱི་མ་རེད། ད་དེ་འདྲ་ཡོང་བ་ལ་ག་རེ་བྱེད་དགོས་རེད་ཟེར་ཏེ་ཚོགས་དང་བསོད་ནམས་བསགས་པ་ལ་ཡང་ངེས་པར་དུ་གཏུག་དགོས་ཀྱི་རེད། དེ་ཡིན་དུས་སྒང་ལ་འབད་རྩོལ་ཤུགས་ཆེན་པོ་བྱས་པ་ལས་སོ་སོ་བསོད་ནམས་ཆུང་ཆུང་ཅིག་བསགས་པ་ལ་དེ་ནི་དཀར་ཟ་དགེ་མཚན་དང་འོ་དེ་ཆེ་ཡ་ཡོད་རེད་ཟེར་འགྲོ་དེ་འདྲ། ད་ག་ནང་བཞིན་གྱི་ང་ཚོ་ཨ་ནི་གོས་ལོག་འགྲོ་ཡིན་ན་གོས་གྱོན་པས་མི་ཟད་བསོད་ནམས་ཟད་པས་ཟད་དེ་འདྲ་ཡ་འདུག་གོས་ལོག་དེ་ཚོ་ཡིན་ན་ང་ཚོ་གོན་བསྡད་ཡ་དེ་གི་དེ་ཙམ་གྱི་ཟད་གི་མ་རེད། ག་རེ་ཟེར་ར་མི་དེ་གི་བསོད་ནམས་དེ་རྫོགས་འོང་དུས་སྒང་ལ་ཅིག་གི་རང་བཞིན་གྱི་དེ་ནི་གོས་ལོག་ཡིན་ན་རེད་དཔེ་ཆ་ཡིན་ན་རེད་ཚང་མ་རྫོགས་འགྲོ་ཡ་འདྲ་བོ་ཅིག་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཡང་གསུངས་འདུག་འོ་དེ་འདྲ་ལ་ཡང་བསམ་བློ་གཅིག་བཏང་ཡ་མེད་འགྲོ་བསམ་གི། འོ་ན་རྐྱེན་གྱི་ཐོག་ནས་དེ་འདྲ་གི་འགྱུར་བ་བཏང་སོ་སོ་ལ་ཅིག་འགྱུར་བ་བཏང་ཡ་གི་ཅིག་རང་དབང་ཡོད་མེད་ཀྱི་ཐོག་ནས་རྐྱེན་གཙོ་བོ་ལ་ཡང་བསམ་བློ་བཏང་དགོས་ཡ་དེ་ང་ཚོ་དཔེར་ན་ཨ་ནི་ཁང་པ་ཅིག་གི་ནང་ལོགས་ལ་ཡིན་ན་ཨ་ནི་ཁང་པ་ལ་གླ་ཆ་སྤྲད་ནས་བསྡད་མཁན་གཅིག་ཡོད་རེད། ཨ་ནི་ཁོ་རང་རྒྱུན་པའི་བདག་པོ་ཁོ་རང་ཡང་ཁང་པ་དེའི་ནང་ལ་ཡང་བསྡད་ཡོད་རེད། ཡིན་ནའང་ཁང་པ་དེའི་ནང་ལ་ཡང་དེ་ནས་བསྡད་སྟངས་གཅིག་པ་རེད། ཁོ་གཉིས་སྦྱིན་བདག་དེ་ཡང་ཁང་པ་དེའི་ནང་ལ་བེད་སྤྱོད་བཏང་ནས་བསྡད་ཡོད་རེད། ཨ་ནི་ཁོ་ཁང་པ་ལ་གླ་ཆ་སྤྲད་ནས་དེ་ནས་བསྡད་མཁན་དེ་ཡང་ཁང་པ་དེའི་ནང་ལ་བསྡད་ཡོད་རེད་བ། ཡིན་ན་ཡང་ད་ལྟ་གླ་ཆ་སྤྲད་མཁན་དེ་གིས་ཁོ་རང་ག་རེ་ཟེར་དུས་སྒང་ལ་ཁང་པ་དེ་ལ་ཅིག་བཟོ་བཅོས་བཏང་ཡ་འགྲོ་བ་དང་དེ་འདྲ་གི་དེ་ནི་ཁོ་ལ་ཡ་དབང་ཆ་དེ་མི་འདུག་ག་རེ་བྱས་ནས་ཟེར་དུས་ཁོ་འཕྲལ་གྱི་རྐྱེན་ཙམ་གྱིས་ཁོ་པེ་ཤ་སྤྲད་ནས་ཁོ་གནས་སྐབས་ཙམ་དེའི་ནང་ལ་ཡ་བེད་སྤྱོད་བཏང་ནས་བསྡད་ཡ་ཁོ་རང་བདག་པོ་དང་གཅིག་པ་གཅིག་རྐྱང་བེད་སྤྱོད་བཏང་ནས་བསྡད་དགོས་རེད། ད་ཡིན་ན་ཡང་ཁོ་ཁང་པ་དེ་དཔེ་དེ་ག་བཟོ་བཅོས་རྒྱབ་ཡ་དང་ཕར་བཙོང་ཡ་འདྲ་བོ་དེ་འདྲ་གི་དབང་ཆ་དེ་ཁོ་ལ་མི་འདུག་རེད་བ་ཡ། དེ་ག་རེ་རེད་ཟེར་དུས་ཁོ་ལ་ཡང་ཁོ་རྐྱེན་གཅིག་གི་ཐོག་ནས་དེ་ཡོང་དགོས་རེད། ད་བདག་པོ་དེ་ད་ཁོ་གཉིས་གཉིས་ཀྱང་ཁང་པ་དེ་ནང་བསྡད་སྟངས་གཅིག་པ་ཡིན་པ་གང་ཞིག་ལ་བདག་པོ་དེ་གིས་དེ་ཁང་པ་དེ་བཙོང་བཞག་ན་རེད། དེ་ལ་བཟོ་བཅོས་བརྒྱབ་ན་རེད། མར་བཤིག་བཞག་ན་ཚང་མ་དེ་ཁོ་ལ་ཡང་དབང་ཆ་ཅིག་ཡོང་གི་འདུག་གནས་སྐབས་ཀྱི་དབང་ཆ་ཅིག་དེ་ངས་ག་རེ་རེད་ཟེར་ཁོ་འཕྲལ་གྱི་རྐྱེན་ལ་ལྟོས་མི་ལྟོས་ཟེར་ཏེ་ཡང་དེ་འདྲ་ལ་ཁོ་དེ་ལ་བེད་སྤྱོད་བཏང་སྟངས་གཅིག་པ་ཡིན་པ་ཡིན་ན་ཡང་སོ་སོ་དེ་ལ་ཡང་དབང་ཆ་ཡོད་མེད་ཀྱི་ཅིག་འདུག་འོ་དེ་ཡང་འཕྲལ་གྱི་རྐྱེན་ཟེར་ཡ་དེ་ལ་བལྟས་ན་ཁོ་འགྱུར་བ་གར་ཟ་ཕར་ཕྱོགས་དེ་ནས་འགྱུར་བ་དེ་ཡང་བཏང་ཐུབ་ཡོད་མེད་ལ་ལྟོས་པ་ཅིག་དང་ཡང་ཕུགས་ཀྱི་རྐྱེན་དེ་འདྲ་ལ་ལྟོས་ནས་ཡང་འགྱུར་བ་བཏང་ཐུབ་ཡོད་མེད་ཀྱི་སྐད་ཆ་ཅིག་ཡང་དེ་ལས་ལ་བསམ་བློ་བཏང་ཡ་ཡོད་ན་མེད་ན། དཔེ་དེ་འཇར་པོ་ཅིག་ཆགས་སོང་ཆགས་མ་སོང་། ཁང་པ་དེ་དཔེར་ན་ཁོ་བཟོ་བཅོས་རྒྱབ་པ་ལ་དེ་ནི་ཇུས་གཏོགས་ཡོད་མེད་འདྲ་བོ་ཅིག་ཁྱད་པར་ཅིག་འདུག་འོ་དེ་ནང་བཞིན་ང་ཚོ་ལས་ཀྱི་སྟོབས་ཀྱིས་ཡིན་པ་ཡིན་ན། ཁོ་སྔ་མའི་ལས་ཀྱི་སྟོབས་ཀྱིས་ཡིན་པ་ཡིན་ན་ཁོ་བཟོ་བཅོས་ག་རེ་ཡིན་ན་དེ་ནི་བཏང་ཡ་མེད་པ་ཅིག་ད་དེ་མ་ཡིན་པའི་ཁོ་རང་དེ་ནི་ལས་ཀྱི་སྟོབས་ཀྱིས་མ་ཡིན་པའི་གི་འཕྲལ་སེལ་གྱི་དེ་འདྲའི་ཁོ་རྐྱེན་ཤུགས་ཆེན་པོ་ཡིན་པ་ཡིན་ན་ཁོ་བཟོ་བཅོས་བཏང་ཡ་ཡོད་པ་ཅིག་འོ་དེ་ན་ཚ་དང་དེ་ཚོ་ལ་ཡིན་ན་དེ་འདྲའི་བསམ་བློ་རེ་བཏང་ཡ་མེད་འགྲོ་བསམ་གི་འདུག་ང་ཚོ་ལས་རྒྱུ་འབྲས་ཟེར་ཡ་དེ་དང་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་ལ་བསམ་བློ་བཏང་དགོས་ངེས་ཅན་རེད་ཤག་འོ་དེ་འདྲ་བྱེད་དུས་སྒང་ལ་ད་ལྟ་ངས་འདི་ག་དུས་ནས་རྣམ་པ་ཚོ་ལ་ད་ལྟ་ཤོག་ལྷེ་ཅིག་སྤྲད་འདུག་དེའི་ཐོག་ནས་ད་གཙོ་ཆེ་ཤོས་དེ་ང་རང་ཚོ་ག་རེ་རེད་ཟེར་དུས་སྒང་ལ་འདི་འདྲ་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་། བདེ་བ་དང་སྡུག་བསྔལ་གྱི་རྣམ་གཞག་ཟེར་ཡ་འདྲ་བོ་དང་། ཨ་ནི་སྡུག་བསྔལ་ལས་ཐར་གྱི་ཡོད་མེད་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་དེ་ད་གཙོ་བོ་དེ་ག་རེ་ང་ཚོ་ལ་དེ་ནི་ག་རེ་ལ་བློ་སྦྱོང་ཡག་པོ་ཅིག་བྱས་ན་དེ་ཚོ་ཚང་མ་ལ་དེ་ནི་ལན་ཐེབས་ཡ་དང་། ཅིག་ཉམས་ལེན་གྱི་རིམ་པ་ཚང་མ་ཡང་ཅིག་ཕར་རྡོག་སྒྲིལ་ནས་ཡོང་ཡ་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ལྟ་དེ་མགོ་ལ་ཡོད་པ་དེ་བདེན་པ་བཞི་གི་ངོ་སྤྲོད་དེ། ད་བདེན་བཞི་ལ་ང་ཚོ་དེ་ནས་ཡག་པོ་ཅིག་བློ་སྦྱོང་བྱེད་ཐུབ་པ་ཡིན་ན་ད་མང་པོ་ཅིག་གི་ཐོག་ལ་ཡ་ང་ཚོ་བསམ་བློ་བཏང་ས་ར་བ་ཅིག་ཡོང་དགོས་ས་རེད། སྐྱེ་བ་སྔ་ཕྱི་གི་ཐོག་ནས་ཡིན་ན། ལས་རྒྱུ་འབྲས་ཀྱི་ཐོག་ནས། འཁོར་བ་འཁོར་ཚུལ་གྱི་ཐོག་ནས། ག་རེ་གི་ཐོག་ནས་ཡིན་ན་དེ་དཔེ་གནད་འགག་ཆེན་པོ་ཡོད་ས་རེད་བསམ་གྱི་འདུག་དེ་བྱས་ནས་ངས་ད་ལྟ་དེ་རྣམ་པ་ཚོ་ལ་ཅིག་དེ་བྱས། ད་དེ་ག་རེ་གསུང་པ་པོ་དེ་སུ་རེད་ཟེར་དུས་རྗེ་བཙུན་བྱམས་པ་མགོན་པོ་རེད། བསྟན་བཅོས་མངོན་རྟོགས་རྒྱན་གསུང་པ་པོ་རྗེ་བཙུན་བྱམས་པ་མགོན་པོ་ཟེར། ད་ཁོ་ད་ལྟའི་གནས་སྐབས་ལ་དེ་ནས་དགའ་ལྡན་ལ་བཞུགས་ཡོད་རེད་ཟེར་གོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་བྱས་ནས་དགའ་ལྡན་ལ་བཞུགས་ཡོད་རེད་ཟེར། འོ། ད་ཁོ་གིས་གསུངས་པའི་དེ་ནས་གསུང་དེ་ལ་ཡང་བྱམས་ཆོས་སྡེ་ལྔ་ལ་སོགས་པ་དེ་འདྲ་ཡོད་རེད། འོ་དེའི་ནང་ནས་ད་ལྟ་བྱམས་ཆོས་སྡེ་ལྔ་གི་ནང་ནས་རྒྱུད་བླ་མ་ཟེར་དེའི་ནང་ལ་ཡང་། ད་ཚིག་དེ་ག་རེ་རེད་ཟེར་དུས་སྒང་ལ། དེའི་ནང་ལ་ཡང་ད་ངས་རྣམ་པ་ཚོ་དེ་ནས་ཚིག་ལ་མར་ལྟ་གི་ལྟ་གི་བྱས། ཨང་ཀི་ད་ཚོ་ཚང་མ་ད་ལྟ་གི་ལྟ་གི་བྱས་ད་རེད་བ་ཡ། དེ་ལ་ག་རེ་ཡོད་རེད་ཟེར། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ་ཟེར། བདེར་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར་ཟེར། དེའི་ཚིག་རྐང་དང་པོ་གཉིས་དེ་གིས་ག་རེ་གསུང་གི་རེད་ཟེར་དུས་སྒང་ལ། ང་ཚོ་ལ་བདེན་པ་བཞི་མ་ངོ་སྤྲོད་བྱེད་པའི་སྐབས་ལ་ཨ་ནི་དཔེ་གཅིག་གི་སྒོ་ནས་གསུང་གི་རེད། དཔེ། རེད་སོང་། དཔེ་ག་རེ་རེད་ཟེར་དུས་སྒང་ལ། ནད་ཟེར་དུས་ང་ཚོ་ན་ཚ་རང་རེད། ཨ་ནི་དཔེར་ན་ང་ཚོ་ལ་དེ་ནི་ན་ཚ་ཅིག་ཕོག་པ་དེའི་ཚེ། ན་ཚ་དེ་ག་རེ་ཡིན་མིན་དེ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་ཨ། ད་ན་ཚ་དེ་ག་རེ་ཡིན་མིན་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན་ད་ག་རེ་ཡོད་རེད་ཟེར། ཨ་ལས་ད་ན་ཚ་དེ་འདི་རེད་ཤག་མཁྲིས་པ་ན་ཚ་ཡིན་ན། མགོ་ན་ཚ་ཡིན་ན། ཕོ་བ་ན་ཚ་ཡིན་ན། མཆིན་པ་ན་ཚ་ཡིན་ན། ཁོ་ན་ཚ་དེ་ད་ག་རང་རེད་ཤག་འོ་ན་ད་ན་ཚ་དེ་མེད་པ་བཟོ་བ་ལ་ད་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་། འོ་ད་ན་ཚ་དེ་འབྱུང་བའི་རྐྱེན་རྒྱུ་རྐྱེན་ག་རེ་འདུག་ཟེར། དེ་ལ་བསམ་བློ་གཅིག་བཏང་དགོས་འདུག་ཟེར། ནད་ནི་ཤེས་བྱ་ཟེར། ད་ན་ཚ་དེ་འབྱུང་རྐྱེན་གྱི་རྒྱུ་རྐྱེན་དེ་ག་རེ་ཡིན་མིན་དེ་རྩད་གཅོད་ཡག་པོ་ཅིག་བཏང་དགོས། ནད་ཀྱི་རྒྱུ་ནི་ཟེར། ན་ཚ་གི་རྒྱུ་ག་རེ་ཡིན་མིན། ན་ཚ་གཙོ་བོ་འབྱུང་རྐྱེན་དེ་གཙོ་བོ་ག་རེ་ཡིན་མིན་དེ་རྩད་གཅོད་ཡག་པོ་ཅིག་བཏང་དགོས། བཏང་དེ་བཏང་བའི་ཐོག་ནས་ད་ན་ཚ་གི་རྒྱུ་དེ་མེད་པ་བཟོ་ཐབས་ལ་འབད་བརྩོན་བྱེད་དགོས་ཀྱི་རེད། ནད་ཀྱི་རྒྱུ་ནི་སྤང་བྱ་ལ། ངེས་པར་དུ་ན་ཚ་གི་རྒྱུ་དེ་རྩད་གཅོད་བཏང་ནས་དེ་ངེས་པར་དུ་མེད་པ་བཟོ་ཐབས་ལ་འབད་བཞག་པ་ཡིན་ན། ན་ཚ་ཟེར་ཡ་དེ་ཁོ་ངང་གིས་མེད་པ་ཆགས་འགྲོ་ཡ་ཅིག་གཙང་མ་གཙང་རྐྱང་དེ་ཡ་དཔེ་སྤུས་དག་པོ་ཅིག་ན་ཚ་དེ་དྲག་གི་རེད་བ། འོ་དེ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། འོ་དེ། འོ་ན་ན་ཚ་དེ་ངོ་ཤེས་པའི་ཐོག་ནས་ན་ཚ་གི་རྒྱུ་དེ་མེད་པ་བཟོ་བཞག་པ་ཡིན་ན། ད་ན་ཚ་ལས་དྲག་ཟེར་ཡ་ཅིག་སླེབས་གི་རེད། ན་ཚ་དེ་ལས་ཐར། ན་ཚ་ལས་དྲག་ད་ན་ཚ་ལས་དྲག་སོང་པ་ཡིན་ན་ག་རེ་རེད། དང་པོ་ན་ཚ་གི་དཔེ་ཤུགས་ཆེན་པོ་མནར་བསྡད་མཁན་ཅིག་ད་ན་ཚ་གི་རྒྱུ་དང་བཅས་པ་མེད་པ་བཟོ་འོང་དུས་སྒང་ལ། ན་ཚ་ལས་དྲག་འོང་དུས་སྒང་ལ་ད་དཔེ་ཧ་ཅང་གི་བདེ་བ་ཆེན་པོ་ཅིག་ཐོབ་ཀྱི་རེད། ན་ཚ་ལས་དྲག་པའི་བདེ་བ་ཤུགས་ཆེན་པོ་ཅིག་ཡོང་གི་རེད་བ། འོ་དེ། དེ་ལ་ག་རེ་རེད། བདེར་གནས་ཐོབ་བྱ་ཟེར་དེ་རེད། ན་ཚ་ལས་དྲག་པའི་བདེ་བ་ཅིག་ང་ཚོ་ལ་ཡོང་གི་འདུག་ཨ། ན་ཚ་ལས་དྲག་སོང་ན་བདེ་བ་ཐོབ་ཀྱི་འདུག་བདེ་བ་ཡོང་གི་འདུག་ཨ། ཚོར་བ་བདེ་བ་མྱོང་གི་འདུག་ཨ། འོ་དེ་ན་ཚ་ལས་དྲག་པའི་བདེ་བ་དེ་བདེར་གནས་ཐོབ་བྱ། དེ་ང་ཚོ་འདོད་བྱ་རེད། སོ་སོ་ལ་ཐོབ་བྱ་དགོས་ཀྱི་ཡོད་རེད། ན་ཚ་ལས་དྲག་དགོས། དྲག་པའི་བདེ་བ་དེ་ང་ཚོ་ལ་ཐོབ་དགོས་ཀྱི་རེད། འོ་ན་ད་ན་ཚ་དང་ན་ཚ་ངོས་ཟིན་པའི་ཐོག་ནས་ན་ཚའི་རྒྱུ་མེད་པ་བཟོ་བའི་ཐབས་ལམ་དང་། ན་ཚ་དེ་ལས་དྲག་པའི་བདེ་བ་ཐོབ་པའི་ཐབས་ལམ་དེ་ག་རེ་རེད་ཟེར་དུས་སྒང་ལ། བདེར་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་ལྟར། ད་ག་རེ་རེད་ཟེར་དུས་ན་ཚའི་རྒྱུ་དང་བཅས་པ་མེད་པ་བཟོ་ཡ་གི་ཐབས་ཡག་ཤོས་དེ་ག་རེ་རེད་ཟེར་དུས་སྨན་རེད། འོ་ད་དེ་རེད། རེད་བ་ཡ། ག་རེ་རེད་ཟེར་དུས་ན་ཚ་ལས་དྲག་པའི་བདེ་བ་ཐོབ་པར་བྱེད་པའི་ཐབས། ན་ཚ་གི་རྒྱུ་དང་བཅས་པ་མེད་པ་བཟོ་ཡ་གི་གཉེན་པོ་ཡག་ཤོས་དེ་ག་རེ་རེད་ཟེར་དུས་སྒང་སྨན་རེད། འོ་དེ་ནི་སྨན་འདི་ཡག་པོ་བསྟེན་པ་ཡིན་ན་ན་ཚ་དང་ན་ཚའི་རྒྱུ་དང་བཅས་པ་མེད་པ་ཆགས་འགྲོ་གི་རེད། ན་ཚ་དང་ན་ཚའི་རྒྱུ་དང་བཅས་པ་མེད་པ་ཆགས་སོང་པ་ཡིན་ན་ན་ཚ་ལས་དྲག་པའི་བདེ་བ་ཟེར་དེ་ཐོབ་གི་རེད། འོ་དེ་ནང་ལ་དཔེ་བཞི་ཡོད་རེད། འགྲིག་སོང་། དཔེ་བཞི་དེ་ག་རེ་རེད། ན་ཚ། ན་ཚ་གི་རྒྱུ། ན་ཚ་ལས་དྲག་པའི་བདེ་བ། ཨ་ནི། འོ་དེ་སྨན། དེ་བཞི་དེ་དཔེ་རེད། དཔེ། རེད་སོང་། འོ་ཚིག་རྐང་དང་པོ་གཉིས་དེ་ད་དཔེ་གསུང་གི་འདུག་ད་དེ་ཚིག་རྐང་གསུམ་པ་དེ་ག་རེ་རེད་ཟེར་དུས་སྒང་ལ། སྡུག་བསྔལ། དེ་ལ་ཨང་ཀི་དང་པོ་ཅིག་བརྒྱབ་འདུག་སྡུག་བསྔལ། དེ་སྡུག་བསྔལ་ཟེར་དུས་ག་རེ་རེད་ཟེར། ང་ཚོ་སྡུག་བསྔལ་བདེན་པ་ཟེར་དེ་རེད། ད་གིན་ན་ཚ་དང་འདྲ་བ་དེ་ག་རེ་རེད་ཟེར་དུས་སྡུག་བསྔལ་དེ་རེད་ཟེར། སྡུག་བསྔལ་བདེན་པ་དེ་རེད་ཟེར། སྡུག་བསྔལ་ག་རེ་ཡིན་མིན་དེ་རང་སོ་སོ་གི་དེ་ནི་ངེས་པར་དུ་ཤེས་དགོས་ཀྱི་རེད། འོ། སྡུག་བསྔལ། ད་སྡུག་བསྔལ་གྱི་རྒྱུ་ཟེར་དུས་སྒང་ལ་དེ་རྒྱུ་ཟེར་དུས་སྒང་ལ་རྒྱུ་དང་ཟེར་དེ་དེ་ཨང་ཀི་གཉིས་པ་ཅིག་བརྒྱབ་ཡོད་རེད། རྒྱུ་དང་ཟེར་དུས་སྒང་ལ། འོ། སྡུག་བསྔལ། རྒྱུ་དང་ཞེས་པའི་སྐབས་ལ་འོ་ཨང་ཀི་གཉིས་པ་དེ་ག་རེ་རེད་ཟེར་དུས། འོ་སྡུག་བསྔལ་གྱི་རྒྱུ་ག་རེ་རེད་ཟེར་དུས་ཀུན་འབྱུང་བདེན་པ་རེད། རེད་སོང་། འོ་སྡུག་བསྔལ་གྱི་རྒྱུ་ག་རེ་རེད་ཟེར་དུས་ཀུན་འབྱུང་བདེན་པ་ཟེར་དེ་རེད། ད་སྡུག་བསྔལ་རྒྱུ་དང་། དེ་འགོག་པ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་སོང་པ་ཡིན་ན། ད་ང་ཚོ་ འགོག་པ་ཟེར། ཐར་པ་ཟེར་ནས་ད་ང་ཚོ་མང་པོ་ཅིག་བཤད་དེ་འོ་ར། སྡུག་བསྔལ་ལས་ཐར་བའི་ཐར་པ་ཟེར། འོ་དེ་དེ་ཐོབ་གི་རེད་ཟེར་དུས་སྒང་ལ་ཐར་པ་དེ་འགོག་བདེན་དེ། བདེན་པ་གསུམ་པ་འགོག་བདེན་དེ། འོ་དེ་འགོག་པ་དང་། ད་དེ་ན་ཚ་ལས་དྲག་པའི་བདེ་བ་ནང་བཞིན་དེ་རེད། ན་ཚ་དང་ན་ཚའི་རྒྱུ་ཚང་མ་དང་བྲལ་སོང་པ་ཡིན་ན། ན་ཚ་ལས་དྲག་པའི་བདེ་བ་ཐོབ་པ་ནང་བཞིན་དུ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་སོང་པ་ཡིན་ན། ཨ་ནི་དེ་ནི་དེ་ལས་ག་རེ་ཐར་བའི་བདེ་བ་ཅིག་ཐོབ་ཀྱི་ཡོད་རེད། འོ་དེ་བདེ་བ་དེ་ལ་ཡང་དེ་ནི་ཐར་པ་ཟེར། འགོག་བདེན་ཟེར། དེ་ཟེར་དགོས་རེད། ད་ཨ་ནི་སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལམ། འོ་དེ་ནང་བཞིན་སྨན་ནང་བཞིན་དུ་ག་རེ་རེད་ཟེར་དུས་སྒང་ལ། ད་ལམ་བདེན་འདི་རེད། བདག་མེད་མངོན་སུམ་དུ་རྟོགས་པའི་ལམ་བདེན་འདི་རང་རྒྱུད་ལ་སྐྱེ་ཐབས་བྱས་པ་ཡིན་ན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལ་སོགས་པ་དེ་ཚོ་ཚང་མ་དང་། རང་རྒྱུད་ཀྱི་རང་རང་སོ་སོ་གི་རྒྱུད་ཀྱི་དེ་ནི་སྡུག་བསྔལ། འབྲས་བུ་སྡུག་བསྔལ་དང་དེའི་རྒྱུ་ཀུན་འབྱུང་། དེ་ཚོ་ཚང་མ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་རེད། དེ་ཚོ་ཚང་མ་གཙང་མ་གཙང་རྐྱང་ཅིག་མེད་པ་ཆགས་སོང་པ་ཡིན་ན། འོ་དེ་དག་ལས་དེ་ནི་ཐར་བའི་བདེ་བ་འགོག་བདེན་དེ་ཐོབ་ཀྱི་རེད། འོ་དེ་ཐོབ་བྱེད་ཀྱི་དེ་ནི་ཐབས་ཡག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་ལམ་གྱི་བདེན་པ་དེ་རེད། འོ་དེ་གསུང་གོ། དེ་བཞིན་ལམ། ད་དེ་འོག་དེ་ལ་ག་རེ་གསུང་གོ་རེད། ཤེས་བྱ་ཟེར་དུས་སྒང་ལ་ག་རེ་གསུང་གོ་རེད། སྡུག་བསྔལ་ཤེས་པར་བྱ་དགོས་གོ་རེད། སྡུག་བསྔལ་དེ་ཡག་པོ་ངོས་ཟིན་དགོས་གོ་རེད། ཤེས་བྱ། སྤང་བྱ་ཟེར་དུས་སྒང་ལ་ག་རེ་གསུང་གོ་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་ངེས་པར་དུ་སྤང་ཐབས་བྱེད་དགོས་གོ་རེད། ཤེས་བྱ་སྤང་བྱ། རེག་པར་བྱ། ད་དེ་གི་ཚིག་དེ་ལ་གཞུང་དེ་ཚོ་ནང་ལ་ཡ་ཁ་ཤས་ནང་ལ་རིག་པར་བྱ། ར་གི་གུ་རི་ག་རིག་རིག་པར་བྱ་འདུག་ཁ་ཤས་ནང་ལ་ར་འགྲེང་བུ་རེ་ག་རེག་རེག་པར་བྱ་འདུག་ཕལ་ཆེར་རེག་པར་བྱ་དེ་ཕལ་ཆེར་ཡིན་ས་རེད་བསམ་གི་འདུག་རེག་པ་དེ་དེ་ལ་ཐུག་པ། དེ་ལ་ཐུག་ཟེར་དུས་འགོག་པ་ལ་ཐུག་པ་ཟེར་དུས་འགོག་པ་ལ་ཐུག་པ་དེ་རེག་པ་ཟེར་དུས་འགོག་པ་ཐོབ་པར་བྱེད་ཡ་དེ་རེད། རེད་སོང་། ཤེས་བྱ་ཟེར་དུས་ན་སྡུག་བསྔལ་ཤེས་པར་བྱ་དགོས་རེད། སྤང་བྱ་ཟེར་དུས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤང་དགོས་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤངས་སོང་པ་ཡིན་ན་འགོག་པ་ལ་རེག་པ་དེ་འགོག་པ་དེ་ཐོབ་དགོས་རེད། སྡུག་བསྔལ་འགོག་པའི་སྡུག་ཀུན་འགོག་པའི་འགོག་པ་དེ་ཐོབ་དགོས་རེད། ཐར་པ་ཐོབ་དགོས་རེད། ཐར་པ་དེ་ཐོབ་བྱེད་ཀྱི་ཐབས་བླ་ན་མེད་པ་དེ་ག་རེ་རེད་ཟེར་དུས་སྒང་ལ་བསྟེན་པར་བྱ། ག་རེ་བསྟེན་དགོས་རེད་ཟེར། སྨན་ན་ཚ་ཡོད་མཁན་ཅིག་ཡིན་པ་ཡིན་ན་སྨན་བསྟེན་དགོས་པ་ནང་བཞིན་དུ་ང་ཚོ་ལ་དེ་ནི་འཁོར་བའི་སྡུག་བསྔལ་དང་ད་ཚོར་བ་སྡུག་བསྔལ་མང་པོ་ཡོང་དགོས་རེད། དེ་ཚོ་ཚང་མ་མེད་པ་བཟོ་ཡ་ལ་ཐབས་དེ་ནི་ཡག་ཤོས་དེ་ག་རེ་བསྟེན་དགོས་རེད། ལམ་བདེན་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་དགོས་རེད། ལམ་བདེན་སྒོམ་དགོས་དགོས་རེད། བདག་མེད་རྟོགས་པའི་ཤེས་རབ་དེ་སྒོམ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 ་དེ་རེ་བྱས་པ་ཡིན་ན་དེ་སྟོབས་ཆེར་ཆེར་འགྲོ་འདུག་ག་ལ་བདག་འཛིན་དེ་ཟད་འགྲོ་གི་རེད། བདག་འཛིན་ཟད་དུ་ཟད་སོང་པ་ཡིན་ན་བདག་འཛིན་གྱིས་བསྐྱེད་པའི་ཨ་ནི་ཆགས་སྡང་གཉིས་ཟད་འགྲོ་གི་རེད། བདག་འཛིན་གྱིས་བསྐྱེད་པའི་ཆགས་སྡང་གཉིས་ཟད་སོང་པ་ཡིན་ན་དེ་ལ་བརྟེན་ནས་ཉེ་བའི་ཉོན་མོངས་པ་ཚང་མ་ཟད་འགྲོ་གི་རེད། དེ་ལ་བརྟེན་ནས་ཉོན་མོངས་ཀུན་ནས་བསླངས་པའི་ལས་འགག་འགྲོ་གི་རེད། དེ་ནས་ལས་འགག་སོང་པ་ཡིན་ན་དེ་ལ་བརྟེན་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ཐར་པ་ཟེར། སྡུག་བསྔལ་ལས་ཡོངས་སུ་ཐར་པའི་ཐར་པ་ཟེར་དེ་ཐོབ་གི་རེད། འོ་ད་དེ་གི་ཚིག་གི་ཚིག་ཁོ་རང་གི་མ་ངོ་གདོང་གི་འབྲེལ་བ་ད་དེ་འདྲ་ཅིག་རེད། རེད་སོང་། ཤེས་བྱ་སྤང་བྱ་རེག་པར་བྱ་ཞིང་བསྟེན་པར་བྱ། ག་རེ་བསྟེན་དགོས་རེད་ཟེར། བདག་མེད་རྟོགས་པའི་ཨ་ནི་བློ་དེ་སོ་སོ་ལ་སྐྱེ་བར་བྱེད་དགོས་རེད། ད་དེ་བདག་མེད་རྟོགས་པའི་བློ་སོ་སོ་རྒྱུད་ལ་དེ་ནས་སྐྱེ་ཐབས་བྱེད་པ་ལ་ག་རེ་དགོས་ཀྱི་རེད། ད་བདག་མེད་ཀྱི་རྣམ་གཞག་སྟོན་པའི་དེ་ནས་གཞུང་དེ་ཚོ་ལ་ཐོས་བསམ་སློབ་སྦྱོང་བྱེད་དགོས་ཀྱི་རེད་ད། སློབ་སྦྱོང་མ་བྱས་ནས་བདག་མེད་ངའི་རྒྱུད་ལ་སྐྱེ་བར་ཤོག་ཟེར་ནས། བདག་མེད་རྟོགས་པའི་ཤེས་རབ་ངའི་རྒྱུད་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་ཙམ་གྱིས་འགྲུབ་ཐུབ་ཀྱི་མེད་རེད་བ། འོ་ད་དེ་འདྲའི་ཅིག་ད་དེ་གསལ་བོ་ཆགས་སོང་ཆགས་མ་སོང་། ཨ་ལས་སོང་ཙང་དེ་ད་བྱམས་ཆོས་སྡེ་ལྔ་ཚང་མ་དེ་སོང་ཙང་དེ་ང་ཚོ་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཀྱི་བུ་གའི་དེ་ནི་ད་ལྟ་ཕལ་ཆེར་དེ་ཡིན་ས། རི་བོ་བྱ་རྐང་ཟེར་དེ་ལས་འཕགས་པ་ཐོགས་མེད་ཀྱི་དེ་ནི་རྗེ་བཙུན་བྱམས་མགོན་ལོ་12་ལ་བསྒྲུབས་རེད་བ། ད་ལོ་12་ལ་བསྒྲུབས་ནས། ད་ཁོ་བསྒྲུབས་ནས་དེ་འདྲ་བྱས་ཡོང་དུས་ད་བར་དེ་བར་ལ་དེ་ནས་ཡང་སེམས་ཤུགས་ཆག་ནས་མར་དེ་ནས་ད་ཅི་རེད་ས་མ་རེད་ཟེར་ནས་མར་ཡོང་། དེ་འདྲ་བྱས་ནས་ད་ཁོ་རྐྱེན་མང་པོ་དེ་ནས་འཕྲད་ནས་ཡང་ཡར་འགྲོ་ནས་སྒོམ་བརྒྱབ། ཡང་དེ་འདྲ་དེ་འདྲ་ད་མཐའ་མ་དེ་ལ་དེ་ནས་དཔེ་དེ་ག་ལོ་12་མཚམས་ལ་མར་སེམས་ཐག་བཅད་ནས་དཔེ་མཚམས་ནས་མར་ཐོན་ནས་ད་ང་འགྲུབ་ཐུབ་ས་མ་རེད་བསམ་ནས་མར་ཡོང་པའི་སྐབས་ལ་དེ་ནས་འོ་དེ་ནས་ལམ་ཁ་ལ་དེ་ནས་ཁྱི་དཔེ་དེ་གཟུགས་པོ་སྨད་ཚང་མ་ལ་ཡ་དེ་ནས་རྨ་ཆགས་འབུ་བརྒྱབ་དེ་འདྲ་བྱས་དཔེ་སྡུག་པོ་མྱོང་དེ་ཉིད་ཅིག་མཐོང་ཡོད་རེད། མཐོང་བའི་སྐབས་དེ་ལ་ད་ནི་དཔེ་སྙིང་རྗེ་ཧ་ཅང་གི་ཤུགས་ཆེན་པོ་སྐྱེས་ནས། ཨོ་ད་དངོས་གནས་དྲང་ནས་དཔེ་བསམ་ནས་དེ་ནི་ཁོ་དེ་སྐྱོབ་ཐབས་བྱས་པ་ལ་དེ་ནི་ཁོ་རང་དེ་ནི་དེ་ལ་གི་ནང་ནས་ཞབས་དེ་ནི་བྱས་འབུ་མི་ཤི་བའི་ཆེད་དེ་ནི་བྱས་ནས། ཨ་ནི་དཔེ་ད་ཁོ་ལག་པ་གི་ཚུར་དེ་ནི་ལེན་ན་འབུ་དེ་ཚོ་ཤི་འགྲོ་ཡ་དེ་ནི་བྱས། ཡིན་ན་ཡང་དེ་ནི་ཁོ་རང་གི་ལྕེ་ལེ་གི་ཚུར་ལེན་ཡ་འགྲོ་དེ་ནི་ཐབས་ཤེས་བྱས། དེ་ཚེ་ཡང་དཔེ་རི་འགྱོ་འདྲ་བོ་དེ་འདྲ་ཡོང་དུས་སྒང་ལ་དེ་ཚེ་ཡང་མིག་གིས་ཕར་ལྟ་དགོས་ན་ཁ་ཐུག་དེ་ལ་ཡང་དེ་ཚེ་བཙོག་ནག་འདྲ་བོ་ཡོད་མེད་འགྲོ། ད་དེ་འདྲ་ཡོད་ཡིན་ན་མེད་ན་ད། འོ་དེ་འདྲའི་ཐོག་ནས་དེ་མིག་བཙུམ་ནས་ཕར་ལྕེ་ལེ་ཕར་རྐྱོང་ནས་དེ་འདྲ་བྱེད་པའི་སྐབས་ལ་ཨ་ནི་ཐུག་ས་འདྲ་བོ་དེ་ཁྱོན་ནས་མེད། དེ་ནས་གཅིག་གི་སྐབས་ལ་དེ་ནས་མིག་ཡར་ཅིག་ཕྱེ་ནས་ཅིག་ལྟ་འོང་དུས་སྒང་ལ་རྗེ་བཙུན་དེ་ནས་ཕེབས་སོ་སོ་མདུན་ལ་དེ་ནས་ཕེབས་བསྡད་ཡོད་རེད། ད་དེ་ཕེབས་པའི་སྐབས་ལ་ད་ང་ཚོ་ཡིན་ན་བུ་གུ་ཆུང་ཆུང་དེ་ཚོ་ཨ་མ་ལ་དཔེ་རྒྱུན་རིང་པོ་མ་ཁྲིད་པའི་སྐབས་ལ་ཨ་མ་དེ་ཐབས་ཆག་གོ་ཆག་སླེབས་འོང་དུས་སྒང་ཨ་མ་ཟེར་ནས་ཕར་འབྱར་ནས་དཔེ་རྒྱུད་པ་ལ་ཕར་འབྱར་ནས་ངུ་ཡོད། འོ་དེ་ནང་བཞིན་བྱས་ནས་ད་དཔེ་ང་དཔེ་དཀའ་ལས་དེ་འདྲ་ཅིག་བརྒྱབ་ནས་ཁྱོད་དེ་ནས་ད་ལྟ་མ་གཏོགས་ཕེབས་མ་ཕེབས་པ་ད་ལྟ་དཔེ་རྗེ་བཙུན་ཧ་ཅང་གི་སྙིང་རྗེ་ཆུང་ཆུང་རེད། ང་ལ་སྙིང་རྗེ་ཁྱོན་ནས་དཔེ་གཟིགས་མི་འདུག་ཟེར་ནས་དེ་འདྲ་ཅིག་དེ་མ་རེད་ཟེར། ཁྱེད་རང་དེ་ནས་བྲག་ཕུག་ནང་ལ་དང་པོ་ཡོང་པའི་སྐབས་ནས་ང་ཁྱེད་རང་གི་འཁྲིས་ལ་ཡོད་ཡོད་པ་རེད། ཁྱེད་རང་དེ་མཐོང་མ་ཐུབ་པ་དེ་དེ་ནི་ཁྱེད་རང་གི་ལས་སྒྲིབ་ཀྱི་སྟོབས་ཀྱིས་ཁྱེད་རང་ང་མཐོང་མ་ཐུབ་པ་རེད། ད་ཁྱེད་རང་དེ་གདན་ལ་ཁྱོན་ནས་མ་ཟིན་པ་ཡིན་ན་ད་ཁྱེད་རང་ང་དེ་ནི་གདན་འདྲེན་བྱས་ནས་ད་ང་ཁྲིད་ནས་འགྲོ་ཟེར། ད་ཁ་ཤས་ན་ཁྱེད་རང་གི་དེ་ནི་སྒྱིད་པ་སྒང་ལ་ང་དེ་ནི་འབྱར་གི་ཡིན་ཟེར། ཨ་ནི་ཁྱེད་རང་དེ་ནི་མུ་གེ་གྲོང་གསེབ་ལ་མར་འགྲོ་ནས་ད་ངས་རྗེ་བཙུན་བྱམས་མགོན་པོ་དེ་ནི་གདན་འདྲེན་ཞུ་ཡོང་གི་ཡོད། ཁྱེད་རང་ཚོ་མཇལ་ས་ཤོག་ཟེར་ནས་ཨ་ནི་ཁྱེད་རང་དེ་སྐད་བརྒྱབ་ནས་འགྲོ་ཤོག་ཟེར། འོ་ད་དེ་འདྲ་བྱས་ནས་དོན་དག་ཁོ་རང་གི་དེ་བྲག་པ་སྒང་ལ་དེ་ནས་བཞུགས་བཞུགས་ནས་དེ་ནས་མར་གྲོང་པ་ནང་ལ་མར་འགྲོ་ནས་ད་ཁྱེད་རང་ཚོ་དངོས་གནས་དྲང་གནས་ཕེབས་ཤོག་ཟེར། ངས་རྗེ་བཙུན་བྱམས་པ་མགོན་པོ་གདན་འདྲེན་ཞུས་ཡོང་གི་ཡོད། ཁྱེད་རང་ཚོ་མཇལ་ཁ་ཤོག་ཟེར་ཏེ་ཨ་ནི་ད་མི་མང་པོ་ལྟ་དགོས་རེད། ད་དེ་སྒང་ལ་ཁོ་རང་ཡོད་དེ་མ་གཏོགས་གཞན་དེ་སྒང་ལ་ཡང་རྗེ་བཙུན་བྱམས་པ་མཇལ་གི་ཡོད་མ་རེད། ད་སུ་གང་གིས་མཇལ་འདུག་ད་དེ་ནང་ནས་མོ་ལ་ཅིག་གིས་དེ་ནས་དེ་སྒང་དེ་ལ་ཁྱི་ཅིག་ཡོད་པ་དེ་མཇལ་རེད་ཟེར། དེ་འདྲ་ཅིག་མ་གཏོགས་གཞན་སུ་གང་མཇལ་ཐུབ་ཡོད་མ་རེད་ད། ད་རེད་འདུག་རེད་མི་འདུག་ཟེར་ཏེ་ངས་ལབ་ཡ་ད། ང་ཁྱེད་རང་གི་བྲག་པ་སྒང་ལ་ཡོད་རེད། ཁྱེད་རང་གིས་ང་ཁྱེར་ནས་དེ་ནས་ཚང་མ་ལ་མཇལ་ཁ་བཏང་བའི་ཆེད་དུ་སྐད་རྒྱབ་དགོས་རེད། ཁོ་ཚོ་ཡོང་ཡོད་རེད། ཡིན་ན་ཁོ་ཚོ་མཐོང་མ་ཐུབ་པ་དེ་ག་རེ་བྱས་རེད། ལས་སྒྲིབ་ཀྱི་སྟོབས་ཀྱིས་དེ་ནི་མཐོང་ཐུབ་ཡོད་མ་རེད། ཡ་ད་དེ་འོ་དེ་དེ་ནི་ཡ་དེ་ནི་ད་ལོ་རྒྱུས་ཐོག་ལ་དེ་ཡོད་རེད། ད་ག་རང་དེ་ནི་ཡ་དེ་ནི་དགའ་ལྡན་ལ་ཡ་དེ་ནི་ཕེབས། རྗེ་བཙུན་བྱམས་པ་དང་མཉམ་དུ་ནི་ཕེབས་ནས་དེ་ནི་བྱང་ཆུབ་སྡེ་ལྔ་དེ་ནི་གསུངས་ཡོད་རེད་ཟེར་བ་ད། འོ་ད་དེ་འདྲ་ཡོང་དགོས་རེད། ད་དེ་ཚོ་ནི་ལོ་རྒྱུས་འོ་དེ་འདྲ་ཡོད་རེད། ཡ་ད་དེ་ནི་ཡིན་དུས་སྒང་ལ་ད་ང་ཚོ་ཅིག་ག་རེ་ཡོད་རེད་ཟེར། འོ་ན་སྡུག་བསྔལ་ཤེས་པའི་སྡུག་བསྔལ་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར། ད་ཡང་འདི་འདྲ་ཅིག་ཤེས་དགོས་འདུག་དང་པོ་ད། དང་པོ་ང་ཚོ་ག་རེ་རེད་ཟེར་ན། འོ་ན་བདེན་པ་བཞི་དེ་དེ་འདྲ་གནད་འགག་ཆེན་པོ་ཡིན་པ་དང་། དེ་ག་རེ་རེད་ཟེར་དུས་སྒང་ལ། བདེན་པ་བཞི་གི་ནང་ནས་དང་པོ་དེ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ང་ཚོ་ལ་ག་རེ་ངོ་སྤྲོད་བྱེད་དགོས་རེད་ཟེར་དུས། ཁ་སང་འདི་ནང་ལ་གསུངས་པ་ནང་བཞིན་གྱི་ཁོ་ག་རེ་ཟེར་དུས་སྒང་ལ། འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་ཀྱི་རིམ་པ་དེ་ང་ཚོ་ལ་ངོ་སྤྲོད་བྱེད་དགོས་རེད། རེད་སོང་། འཁོར་བ་ལ་འཁོར་བའི་རིམ་པ་གི་ཐོག་ནས་འོ་དེ་ནི་ངོ་སྤྲོད་དེ་བྱེད་དགོས་རེད། ད་བདེན་པ་ཐ་མ་གཉིས་དེ་འགོག་བདེན་དང་ལམ་བདེན་ཟེར་ནས་དེ་འདྲ་གི་གཉིས་ཡོང་ཡ་དེ་ག་རེ། འཁོར་བ་ལས་ཐར་བའི་རྣམ་གཞག་གི་རྒྱུ་འབྲས་ཀྱི་རིམ་པ་ཚན་པ་གཉིས་ཡོང་དགོས་རེད། དེ་གི་དེ་ནི་འཁོར་བ་ལས་གྲོལ་ཚུལ་གྱི་རིམ་པ་དེ་ང་ཚོ་ལ་ངོ་སྤྲོད་ཅིག་བྱེད་དགོས་རེད། རེད་སོང་། འོ་འདི་རེད། ད་འོ་ན་དེ་འདྲ་ཡིན་པ་ཡིན་ན། དཔེར་ན་བདེན་པ་བཞི་པ་སྐྱེ་བའི་རིམ་པ་བྱས་ན་ཀུན་འབྱུང་རྒྱུ་རེད་སོང་བ། ཀུན་འབྱུང་བདེན་པ་ཟེར་ཡ་དེ་རྒྱུ་ཆགས་སོང་། སྡུག་བསྔལ་བདེན་པ་དེ་ཟེར་ཡ་དེ་འབྲས་བུ་ཆགས་སོང་། ད་ག་ནང་བཞིན་གྱི་ལམ་བདེན་དང་འགོག་བདེན་གཉིས་བྱས་པ་ཡིན་ན་ལམ་བདེན་ལ་བརྟེན་ནས་འགོག་བདེན་ཐོབ་དགོས་ཀྱི་འདུག་ལམ་བདེན་སྔོན་ལ་དང་འགོག་བདེན་ཕྱིས། དངོས་གནས་བྱས་ན་དང་པོ་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ། ཨ་ནི་ལམ་བདེན་འགོག་བདེན། དངོས་གནས་བྱས་ན་དེ་འདྲ་ཅིག་ཡོང་དགོས་ཀྱི་འདུག་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་དེ་ལས་ལྡོག་སྟེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་སྔོན་ལ་གསུངས་པ། ཀུན་འབྱུང་ཕྱིས་སུ་གསུངས། རྒྱུ་འབྲས་ད་ཚན་པ་ཕྱི་མ་བདེན་པ་ཕྱི་མ་གཉིས་ཡང་ཨ་ནི་འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། ལམ་བདེན་ཕྱིས་སུ་གསུངས་འདུག་དེའི་རིམ་པ་དེ་ག་རེ་རེད། འོ། ད་དེའི་རིམ་པ་དེ་ག་རེ། རྒྱུ་འབྲས་དོན་གྱི་རིམ་པ་བྱས་པ་ཡིན་ན་ད་ག་རང་རེད། ཀུན་འབྱུང་སྔོན་ལ་དང་སྡུག་བདེན་ཕྱིས་ལ་རེད། ཨ་ནི་བདེན་པ་ཐ་མ་གཉིས་བྱས་ན་ལམ་བདེན་སྔོན་ལ་དང་འགོག་པ་ཕྱིས་ལ་དེ་ནི་ད་ག་རང་རེད། བཞི་པ་ལ་རིམ་པ་བཞི་པ་ལ་དེ་ནི་གསུང་དགོས་རེད། འོ་དེ་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ད་ལྟ་འདི་གསུངས་པའི་རིམ་པ་དེ་ག་རེ་རེད་ཟེར་དུས་སྒང་ལ། སྡུག་བསྔལ་སྔོན་ལ་གསུངས་པ། ཀུན་འབྱུང་ཕྱིས་སུ་གསུང་དགོས་ཡ་གི་རྒྱུ་མཚན་ག་རེ། དེ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། རེད་སོང་། ལམ་ཉམས་ལེན་གྱི་རིམ་པ་ལ་ག་རེ་ཕན་གྱི་ཡོད་རེད་ཟེར་ཏེ། བྱས་ཙང་ང་ཚོ་དཔེར་ན་ད་གིན་ནང་བཞིན་བྱས་ནས་ན་ཚ་འདྲ་བོ་སོ་སོ་ན་འོང་དུས་དང་པོ་ན་ཚ་དེ་ཡག་པོ་ངོས་ཟིན་སོང་པ་ཡིན་ན་སྨན་བཅོས་བྱེད་ལས་སླ་ཡ་འདུག་ན་ཚ་དེ་ངོ་མ་ཟིན་ན་སྨན་བཅོས་བྱེད་ཁག་པོ་འདུག་སྔ་མ་ང་དེ་ནས་གྲྭ་ས་ལ་དང་པོ་སླེབས་པའི་སྐབས་ལ་ལོ་གཉིས་པ་དེ་ཡིན་ས་ཡོད། དེ་ལ་དེ་ནི་ན་རེད། ད་ན་དེ་སྒང་ལ་དེ་ནི་སྨན་པ་ལ་མང་པོ་བསྟེན་རེད། ད་ཁོ་ཚོ་སྨན་སྤྲད། ང་ཡ་དེ་ཟ། ད་དེ་ནི་དཔེ་ང་སྐམ་རི་སྐམ་རི་སྐམ་རི་དཔེ་བ་རི་ཙི་ད་ཁྱོན་ནས་དཔེ་ ད་མི་ཚོ་ཚང་མ་གི་ད་ལྟ་ཕལ་ཆེར་མི་ཡོང་ས་མ་རེད། ཤི་ས་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཆགས་སོང་། ད་དེ་སོང་ནས་འཇིགས་སྐུལ་དེ་ནས་ད་ལྟ་ང་ཚོ་ནས་མར་འགྲོ་ན་ད་དེ་ཧོབ་ལི་ཟེར་ནས་ཡང་རྒྱ་གར་གྱི་རྒྱལ་ས་ཆེ་ཡ་འདྲ་བོ་ཅིག་འདུག་དེ་སྨན་ཁང་ནང་ལ་ཁྲིད་འགྲོ། དེ་ནས་མུ་གེ་ཁྲིད་འགྲོ་ནས་ད་ཅིག་ཁོ་ཚོ་གློག་པར་རྒྱབ་འདྲ་མི་འདྲ་བྱེད་འོང་དུས་ཨ་ནི་ཊི་བི་རེད་ཚར་འདུག་ཟེར། ཨ་ནི་སྔོན་ལ་ཁྱོན་ནས་ན་ཚ་ངོ་མ་ཟིན་ནས་དེ་ནས་སྨན་དེ་བཏང་དེ་ཡིན་ཟེར་ར། འོ་དེ་བཏང་དེ་དེ་ག་ལ་ཕན་གི་ཡོད་མ་རེད། སྡུག་རི་སྡུག་རི་འགྲོ་གི་རེད། ད་ཁོ་ཚོ་གི་དེ་ཊི་བི་རེད་ཟེར་ནས་དེ་ནས་ཡར་ཡོང་ནས་དེ་སྨན་དེ་ཚོ་དེ་ནས་ཚང་མ་ཟ་དེ་འདྲ་བྱེད་དུས་གང་དེ་ནས་ཡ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 ། ཁོ་ཨ་ཁུ་ཆོས་རྒྱལ་མན་ཇི་རེད། འོ་དེ་ནས་ཆགས་འདུག་ཡ། ཁོ་ག་རེ་རེད་ཟེར་དུས་གང་ན་ཚ་ངོ་མ་ཟིན་པ་ཡིན་ན། ཁོ་ན་ཚ་དེ་ལ་ག་རེ་ཟེར་གི་སོ་སོ་སྨན་ག་རེ་ཟ་བཞག་པ་ཡིན་ན་མ་ཐོན་པ། ད་ན་ཚ་དང་སྨན་འདི་གཉིས་ཏག་ཏག་ཆ་ཅིག་འཕྲོད་པ་ཡིན་ན་ད་དེ་ནི་ཏག་ཏག་ཁོ་ཨ་ནི་ན་ཚ་དེ་ལ་དེ་ཁ་ཐུག་ཁ་ཐུག་ཕན་འགྲོ་ཡ་དེ་ཏན་ཏན་ཡོང་གི་འདུག་དེ་ནི་གོ་ལ་ན་ཚ་དེ་དང་པོ་ཤེས་དགོས་པ་ནང་བཞིན་དུ་སྡུག་བསྔལ་བདེན་པ་དེ་ག་རེ་ཡིན་མིན་དེ་སྡུག་བསྔལ་གྱི་གནས་སྟངས་དེ་ཡག་པོ་ཅིག་ཤེས་དགོས་ཀྱི་རེད། སྡུག་བསྔལ་གྱི་གནས་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན་ད་སྡུག་བསྔལ་ཟེར་ཡ་དེ་མི་འདོད་པ་ཅིག་རེད། ད་དེ་དཔེ་ཁོ་འབྲས་བུ་ཅིག་རེད། འབྲས་བུ་ཅིག་ཡིན་པ་ཡིན་ན་ཁོ་གང་འབྱུང་ས་གི་རྒྱུ་རྐྱེན་འདི་ལ་ཡ་རྩད་གཅོད་ཅིག་བཏང་ནས་ཁོ་རྒྱུ་དེ་མེད་པ་བཟོ་ཐུབ་བྱས་སོང་ན་སྡུག་བསྔལ་དེ་ངང་གིས་མེད་པ་ཆགས་འགྲོ་གི་རེད། དཔེར་ན་ང་ཚོ་ས་བོན་དེ་མེད་པ་བཟོ་བཞག་ན་དེའི་དེ་སྐྱེས་པའི་མྱུ་གུ་དང་ལོ་མ་དང་ཡལ་ག་ཚང་མ་མེད་པ་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་ཤིང་སྡོང་འདྲ་བོ་ཅིག་ནས་རྩ་བ་ནས་བཀོག་བཞག་པ་ཡིན་ན། ཁོ་དཔེ་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད། ད་དེ་མ་བྱས་ནས་ཡོད་ཡལ་ག་འདྲ་བོ་རྩེ་མོ་ནས་ཏོག་ཙམ་བཀོག་ཡང་ན་ཡལ་ག་འདྲ་བོ་ཏོག་ཙམ་བཅད་བསྡད་པ་ཡིན་ན། ཁོ་རྩ་བ་དེ་ལྷག་པ་དེ་གང་ལ་སྐྱེས་བསྡད་ཡོད་རེད་བ། འོ་དེ་གནད་འགག་ཆེན་པོ་གསུང་གི་རེད། ཡིན་དུས་གང་ལ་ཀུན་འབྱུང་གཉིས་པ་བྱས། དེ་ནས་ད་དེ་འདྲའི་གི་དཔེ་སྡུག་ཀུན་སྤངས་པའི་སྤངས་པ་ཅིག་ཐོབ་ཀྱི་ཡོད་མེད། ངེས་པར་དུ་ཐོབ་ངེས་སུ་མཐོང་འོང་དུས་གང་ལ་འགོག་པ་ཟེར་ཏེ་རིམ་པ་གཉིས་པ་དེ་ལ་གསུམ་པ་དེ་ལ་གསུངས་རེད། ད་དེ་ཐོབ་བྱེད་ཀྱི་རྒྱུ་ག་རེ་དགོས་ཀྱི་རེད་ཟེར། ད་དེ་ཐོབ་བྱེད་ཀྱི་རྒྱུ་ངེས་པར་དུ་ལམ་བདེན་ཟེར་ཡ་དེ་ཉམས་སུ་ལེན་དགོས་ཀྱི་འདུག་ཟེར། འོ་དེ་ལམ་ཉམས་ལེན་གྱི་རིམ་པའི་ཆ་ནས་བདེན་བཞི་གི་གོ་རིམ་དེ་འདྲ་གསུང་སྟངས་དེ་དེ་འདྲ་ཅིག་གསུང་གི་ཡོད་རེད། ད་ལྟ་དེའི་ནང་ལ་མར་བསྒྲིགས་ཡོད་ཡ་དེ་ད་ག་རང་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། དེ་བྱས། ད་འོ་ན་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྡུག་བསྔལ་བདེན་པ་ཟེར་ཡ་དེ་ལ་ག་ཚོད། སྡུག་བསྔལ་ཞེས་པའི་སྡུག་བསྔལ་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར་དུས་སྡུག་བསྔལ་བདེན་པ་དེ་ལ་གསུམ་བཤད་དགོས་རེད་ཟེར། གསུམ། ག་རེ་རེད་ཟེར་དུས་གང་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་འོ་སྡུག་བསྔལ་དེ་ལ་གསུམ་བཤད་དགོས་རེད། འོ་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་དུས་གང་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ང་ཚོ་ད་ལྟའི་གནས་སྐབས་ལ་ན་ཡ་དང་ཚ་ཡ་དང་གྲོད་ཁོག་ལྟོགས་ཡ་དང་འཁྱག་ཡ་ལ་སོགས་པའི་སྡུག་བསྔལ་ཅིག་ཡོང་གི་འདུག་འོ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་གི་རེད། འགྱུར་བའི་སྡུག་བསྔལ་དེ་ང་ཚོ་འབུ་སྲིན་ཡན་ཆོད་ནས་དེ་སྡུག་བསྔལ་དང་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་ཀྱི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་སྡུག་བསྔལ་རགས་པ་རེད། ང་ཚོ་ཡིན་ན་ད་ལྟའི་གནས་སྐབས་ལ་དེ་ནི་སྡུག་བསྔལ་དེ་མང་ཆེ་བ་དེ་ག་རེ་རེད་ཟེར། སྡུག་བསྔལ་སྡུག་བསྔལ་ཙམ་ངོས་འཛིན་བྱས་ནས་བསྡད་བསྡད་ཡོད་རེད། དེ་ལས་བརྒལ་ནས་སྡུག་བསྔལ་ག་རེ་ཡིན་མིན་དེ་ཁྱོན་ནས་ངོས་ཟིན་ཐུབ་ཀྱི་ཡོད་མ་རེད་ད། འོ་དེ་འདྲ་ཅིག་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་དོན་དག་སྲོག་ཆགས་འབུ་སྲིན་ཡན་ཆོད་ཀྱི་ཁོ་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་ཡ་ཅིག་འོ་སྡུག་བསྔལ་དེ་འདྲ་ཅིག་རེད། དེ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་རེད། ན་ཡ་ཚ་ཡ་ལ་སོགས་པའི་སྡུག་བསྔལ་དེ་རེད། སྡུག་བསྔལ། ད་སྡུག་བསྔལ་གཉིས་པ་དེ་ག་རེ་རེད་ཟེར་དུས་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་རེད། འོ་ན་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ག་རེ་ག་འདྲ་ཞིག་ལ་བྱ་དགོས་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་དེ་ནི་ཚོར་བ་བདེ་བ་ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་ལ་ཡང་འགྱུར་བའི་སྡུག་བསྔལ་ཟེར་དགོས་རེད། ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་ལ་འགྱུར་བའི་སྡུག་བསྔལ་ཟེར་དགོས་ཡ་ག་རེ་རེད་ཟེར་དུས་གང་ལ་ཁོ། འགྱུར་ཟེར་དུས་གང་ལ་ག་རེ་རེད་ཟེར། སྡུག་བསྔལ་མ་རེད། དེ་འདྲ་གི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྐྱེ་བའི་གནས་སྐབས་ལ་བདེ་བ་རེད། གནས་པའི་གནས་སྐབས་ལ་བདེ་བ་རེད། ཡིན་ན་ཡང་བར་ཟེར་ཁོ་འགྱུར་འགྲོ་འོང་དུས་གང་ལ་ཡང་སྡུག་བསྔལ་གྱི་རང་བཞིན་ཆགས་འགྲོ་གི་འདུག་ཟེར། འོང་དེ། དཔེར་ན་ང་ཚོ་གྲོད་ཁོག་ཞེ་པོ་ལྟོགས་པའི་གནས་སྐབས་ཅིག་ལ་སོ་སོ་གི་དེ་ནི་ཟ་མ་ཅིག་རག་པ་ཡིན་ན་ད་དཔེ་དེ་ནི་བདེ་བོ་འདུག་ད་དེ་བདེ་བ་དེ་དངོས་གནས་དོན་དམ་པའི་བདེ་བ་ཡིན་པ་ཡིན་ན་ག་ཚོད་དཔེ་མང་པོ་ཟ་བ་ཡིན་ན་བདེ་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་དགོས་པ་གང་ཞིག་ལ། འགྲོ་གི་ཡོད་མ་རེད། ཡང་དཔེ་ཟ་མང་སོང་ན་ཡང་འདི་གི་སྐད་རྒྱག་འོང་གི་འདུག་ཨ་ར་ཨ་ན་ཟེར་ནས་རེད་བ། འོ་དེ། འོ་ད་དེ་འདྲའི་ལ་སོགས་པ་དོན་དག་ང་ཚོ་གི་འཁོར་བའི་གནས་སྐབས་ཀྱི་ད་ཟག་བཅས་ཀྱི་ཚོར་བ་བདེ་བ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་སྡུག་བསྔལ་གྱི་རང་བཞིན་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་རེད། དེ་དཔེ་སྡུག་བསྔལ་བླ་ན་མེད་པ་ཅིག་མ་རེད། སྡུག་བསྔལ་བརྟན་པོ་ག་རེ་ཟ། བདེ་བ་བརྟན་པོ་ཅིག་མ་རེད། སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་བདེ་བ་མ་རེད། བདེ་བ་དངོས་གནས་དོན་དམ་པའི་དེ་ནི་འགྱུར་བ་མེད་པའི་བདེ་བ་ཅིག་རྩ་བ་ཉིད་ནས་མ་རེད་ཟེར་བ་རེད་ད། འོ་དེ་ག་རེ་རེད་ཟེར་དུས་གང་ལ་ང་ཚོ་ཕྱི་ནང་ཐུན་མོང་གི་ངོས་ཟིན་ཐུབ་ཡག་གི་སྡུག་བསྔལ་ཟེར་ཡ་དེ་རེད། རེད་སོང་། འགྱུར་བའི་སྡུག་བསྔལ་ཟེར་དེ་ཟག་བཅས་ཀྱི་ཚོར་བ་བདེ་བ་འོ་དེ་དེ་སྡུག་བསྔལ་ཡིན་པ་དེ་ངོས་ཟིན་ཐུབ་ཡ་དེ་ཕྱི་ནང་ཐུན་མོང་གི་ངོས་ཟིན་ཐུབ་ཡ་དེ་འདྲ་ཅིག་རེད། ད་སྡུག་བསྔལ་གསུམ་པ་དེ་ག་རེ་རེད་ཟེར་དུས་གང་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ལས་དང་ཉོན་མོངས་པའི་དབང་གིས་ཨ་ནི་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྐྱེ་བ་ལེན་དགོས་རེད་བ། འོ་དེ་ནི་ལས་དང་ཉོན་མོངས་དབང་གིས་དེ་འདྲ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་། ད་ལས་ཉོན་དབང་གིས་སྐྱེ་བ་ལེན་པ་ལ་སོགས། འོ་དེ་ཚོ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་དགོས་ཡ་ག་རེ་ཟེར། ཁྱབ་ཟེར་དུས་སྒང་ལ་ག་རེ་ཟེར་དགོས་རེད། དེ་གི་དེ་ནི་འཁོར་བའི་གནས་སྐབས་ཚང་མ་ལ་ཁྱབ་ཀྱི་རེད། སྡུག་བསྔལ་དེ་གི། ད་ག་ནང་བཞིན་གྱི་སྡུག་བསྔལ་གཞན་གཉིས་ཀྱི་རྩ་བ་རེད། བྱེད་དགོས་རེད། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ་གཉིས་པོ་དེ་ཡང་གཙོ་བོ་དེ་ག་རེ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་སྡུག་བསྔལ་གཞན་གཉིས་ཀ་ལ་ཡང་ཁྱབ་ཀྱི་ཡོད་རེད། ཨ་ནི་འཁོར་བའི་གནས་ཚང་མ་ལ་ཡང་ཁྱབ་ཀྱི་ཡོད་རེད། དེའི་ཆ་ནས་ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གི་འདུག་དཔེར་ན་ང་ཚོ་གཟུགས་ཁམས་ཀྱི་ལྷ་གཟུགས་མེད་ཀྱི་ལྷ་ཟེར་དུས་སྒང་ལ་ཁོ་ཚོ་ལྷ་རེད། གཅིག་གཅིག་དེ་འདྲ་ཚོ་ཁོ་ཚོ་ལ་ད་གིན་ནང་བཞིན་གྱི་སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད། ཡིན་ན་ཡང་ཁོ་རང་གནས་སྐབས་ཙམ་སྡུག་བསྔལ་སྡུག་བསྔལ་མེད་པ་ཙམ་རེད་མ་གཏོགས། འོ་ན་གཏན་དུ་བདེ་བའི་བདེ་བ་དེ་ཐོབ་ཡོད་རེད་པས་ཟེར་ན་ཡོད་མ་རེད། ག་རེ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་མནར་བ་རེད། ལས་དང་ཉོན་མོངས་པའི་གཞན་དབང་ཅན་རེད། ཁོ་གནས་སྐབས་ཙམ་དེ་འདྲ་ཅིག་རེད་མ་གཏོགས། ཡང་བསྐྱར་དེ་ནས་ཁོ་ཤི་འགྲོ་དུས་སྒང་ལ་ད། སྐྱེ་བ་ལེན་ཡ་ད་དེ་ཚོ་ཚང་མ་འོ་དེ་ང་ཚོ་དང་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཡ་ད་དེ་སྡུག་བསྔལ་ཡིན་པ་དེ་སུས་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་གཅིག་པུ་དེ་ཡ་དེ་ནི་ནང་པ་སངས་རྒྱས་པའི་དེ་སྡུག་བསྔལ་ཡིན་པ་དེ་སྐད་ཆ་དེ་བཤད་དགོས་རེད་མ་གཏོགས། འོ་གཞན་དག་གིས་དེ་སྡུག་བསྔལ་ཡིན་པ་དེ་ངོས་འཛིན་གི་ཡོད་མ་རེད། སྡུག་བསྔལ་ཡིན་པ་གསུང་གི་ཡོད་མ་རེད། རེད་སོང་། སྡུག་བསྔལ་དེ་ལ། འོ་དེ་འདྲ་ཡོང་དགོས་རེད། དེ་འདྲའི་སྒང་ལ་ང་རང་ཚོ་བསམ་བློ་ག་རེ་བཏང་དགོས་འདུག་ཟེར་དུས་སྒང་ལ། དཔེར་ན་ང་ཚོ་ད་འདི་ནས་སྐབས་ལ་ང་རང་ཚོ་གཅིག་གིས་གཅིག་ལ་སྙིང་རྗེ་ཁྱོན་ནས་སྐྱེ་ཐུབ་ཡོད་མ་རེད་ད། ད་བན་ཟ་ས་དང་ད་ང་རང་འདྲ་བོ་ཡིན་ན་ད་སྐྱེ་ཐུབ་ཡོད་མ་རེད། ད་རྣམ་པ་ཚོ་ལ་དེ་ཞུ་ན་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ། ཁོ་སྡུག་བསྔལ་དེ་ཡག་པོ་ཞིག་ངོས་ཟིན་མ་ཐུབ་དུས་སྒང་ལ། ཕར་ཕྱོགས་མི་དེ་བལྟས་ཚེ་གནས་སྐབས་ཀྱི་ཅིག་ན་ཚ་འདྲ་བོ་དེ་མེད་དུས་སྒང་ལ་ཡང་དེ་ལ་ཕྲག་དོག་ཅིག་མ་སྐྱེས་པ་ཡིན་ན་ཁྱོན་ནས་སྙིང་རྗེ་ཁྱོན་ནས་སྐྱེ་ཐུབ་ཡོད་མ་རེད་ད། དེ་ག་རེ་བྱས་རེད་ཟེར་དུས་སྒང་ལ། ད་གིན་སྡུག་བསྔལ་ང་ཚོ་སྡུག་བསྔལ་བདེན་པ་དེ་ལ་གསུམ་བཤད་སོང་ཨ། དེ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་རྐྱང་པ་དེ་སྡུག་བསྔལ་ཡིན་པ་ངོས་འཛིན་ཐུབ། དེ་ལས་གཞན་པ་གཉིས་པོ་དེ་ཁྱོན་ནས་སྡུག་བསྔལ་ཡིན་པ་མ་ཤེས་པའི་སྐྱོན་དེ་གི་དེ་ལ་བརྟེན་ནས། ཨ་ནི་ང་ཚོ་མི་གཅིག་ཕུན་སུམ་ཚོགས་པ་འདྲ་བོ་དཔལ་འབྱོར་དང་དེ་འདྲ་ཡོད་པའི་སྐབས་ལ་དེ་ལ་སྙིང་རྗེ་ཁྱོན་ནས་སྐྱེ་མ་ཐུབ་པ་དེ་དེ་འདྲ་ཞིག་ད་དངོས་གནས་དྲང་གནས་དེ་ཚོ་ཚང་མ་དེ་དཔེ་ཅིག་སྡུག་བསྔལ་ག་རེ་ཁོ་སྡུག་བསྔལ་ཡིན་པ་དེ་ར་འཕྲོད་བསྡད་མཁན་ཅིག་དང་། དེ་ཚོ་ཚང་མ་ལ་གོ་བ་ལེན་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་ནི་ཅིག་སུ་ལ་བལྟས་ན་ཨོ་གནས་སྐབས་ཙམ་ད་དངོས་གནས་དྲང་གནས་དེ་འདྲ་རེད་མ་གཏོགས། ད་ཅིག་ལས་དང་ཉོན་མོངས་པའི་གཞན་དབང་ཡིན་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་མནར་བ་ཡིན་པ། ང་ཚོ་གཅིག་པ་རེད་བསམ་པ་འདྲ་བོ་དེ་གི་སྙིང་རྗེ་དེ་ངང་གིས་སྐྱེ་ཐུབ་ཡ་ཅིག་ད་ནང་བཞིན་ང་ཚོ་ནམ་རྒྱུན་ནས་ད་ཡོད་ཀྱི་ཚད་མེད་བཞི་དང་ད་སྙིང་རྗེ་དེ་འདྲའི་སྒོམ་ཡོང་པའི་སྐབས་ལ། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མཐའ་དག་དང་བྲལ་བར་ཤོག་ད་དེ་འདྲའི་སོ་སོ་གི་དེ་ནས་སྙིང་རྗེ་སྒོམ་པའི་སྐབས་ལ་ཡིན་ན་རེད། ཚིག་དེ་འདྲའི་སྟོན་པའི་སྐབས་ལ་ཡིན་ན་རེད། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཟེར་དུས་སྒང་ལ་ངེས་པར་དུ་སྡུག་བསྔལ་ཟེར་འོང་དུས་སྒང་ལ་ཡང་དེ་ནས་དེ་སྡུག་བསྔལ་གསུམ་ཀ་དེའི་ནང་ནས་ཀྱང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་དེ་ཤེས་པའི་སྒོ་ནས། ད་དེ་གིས་མནར་བའི་སེམས་ཅན་ག་འདྲ་ཅིག་ཡོད་པ་ཡིན་ན། ད་དེ་གི་ཁོ་སྡུག་བསྔལ་དེ་ལས་ཐར་བར་ཤོག་བསམ་པ་འདྲ་ཞིག་བསམ་བློ་འཁོར་བ་ཡིན་ན། ད་སོ་སོ་གི་དཔེ་སུ་དང་གང་ལ་ཡིན་ན་དེ་ནས་སྙིང་རྗེ་སྐྱེ་ཐུབ་ཡ། འོ་དེ་ནི་ཅིག་ཡོང་དགོས་ས་རེད། མ་གཏོགས་ང་ཚོ་སྙིང་རྗེ་ཕྱོགས་རིས་པ་རྐྱང་རྐྱང་། སོ་སོ་གི་དགའ་བོ་ཉེ་བོ་ལ་སྙིང་རྗེ་སྐྱེ་གི་ཡོད་རེད། ད་ནང་བཞིན་གྱི་ཕར་ཕྱོགས་སེམས་ཅན་དཔེ་ཉམ་ཐག་པ་འདྲ་བོ་དང་དེ་འདྲ་གི་ན་ཚ་གིས་མནར་བསྡད་མཁན་འདྲ་བོ་དང་། འོ་དེ་འདྲ་གི་སྐྱོ་པོ་ཅིག་ཡིན་པ་ན་ཨོ་སྙིང་རྗེ་ལབ། དེ་ཙམ་མ་གཏོགས་ད་གཞན་དག་ཚོ་ལ་སྙིང་རྗེ་ཁྱོན་ནས་ཡོང་གི་ཡོད་མ་རེད་ད། འོ་དེ་མི་ཡོང་བ་དེ་དེ་ནི་སྡུག་བསྔལ་དེ་ཡག་པོ་ཅིག་ངོ་མ་ཟིན་པ་དང་ར་མ་འཕྲོད་པའི་རྐྱེན་བྱེད་དགོས་རེད། འོ་ད་དེ་རེད། རྒྱལ་བ་རིན་པོ་ཆེ་ན་ནིང་གསུང་ཆོས་ཅིག་གི་སྐབས་ལ་དེ་གསུངས་སོང་། དངོས་གནས་དྲང་གནས་ད་དེ་ག་རེ་རེད་ཟེར་ན། ང་ཚོ་གི་དཔེར་ན་འདོད་ཆགས་དང་ཁོང་ཁྲོ་གི་ག་འདྲ་ཅིག་ལ་དམིགས་ཀྱི་འདུག་ཟེར། འདོད་ཆགས་ཟེར་ཡ་དེ་གི་སོ་སོ་གི་ཡིད་དུ་འོང་བའི་ཆ་ཅིག་ལ་མ་གཏོགས་ཡིད་དུ་མི་འོང་བའི་ཆ་ཅིག་ལ་འདོད་ཆགས་ཟེར་ཡ་དེ་སྐྱེ་གི་ཡོད་མ་རེད། རེད་བ་ཡ། ཡིད་དུ་མ་འོང་ས་ཅིག་ལ་ང་ཚོ་སོ་སོ་གི་དེ་ནས་སྣང་བ་མ་འགྲོ་ས་ཅིག་ལ་འདོད་ཆགས་སྐྱེ་གི་མི་འདུག་འདོད་ཆགས་དེ་ག་རེ་རེད་ཟེར། སོ་སོ་ཡིད་དུ་འོང་བ་ཅིག་ལ་དམིགས་ནས་སྐྱེ་གི་འདུག་ཨ་ནི་ཁོང་ཁྲོ་ཟེར་ཡ་དེ་ག་འདྲ་ཅིག་ལ་བརྟེན་ནས་སྐྱེ་གི་འདུག་ཡིད་དུ་མ་འོང་བ་ཅིག་ལ། ཁོ་ཁོང་ཁྲོ་སྐྱེ་ས་གི་ཁོ་ཡུལ་ཁོ་རང་ལ་ག་རེ་རེད་ཟེར་དུས་སྒང་ལ། སེམས་ཅན་དང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་ཚོ་ལ་དམིགས་ནས་ཁོང་ཁྲོ་ཟེར་ཡ་དེ་སྐྱེ་གི་རེད་གསུངས་འདུག་འོ་དེ་ཁོང་ཁྲོ་ཟེར་ཡ་དེ་དེ་འདྲ་ཅིག་ལ་བརྟེན་ནས་སྐྱེ་དགོས་རེད་ཟེར། ཁོ་ཁོང་ཁྲོ་དང་འདོད་ཆགས་དང་ཁོང་ཁྲོ་ཟེར་ཡ་དེ་ཁོ་བློ་ཕྱོགས་རིས་པ་ཅིག་རེད་འདུག་ཟེར། ཁོ་ཁོང་ཁྲོ་དཔེ་སེམས་ཅན་དཔེ་ད་ང་ཚོ་སེམས་ཅན་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་སེམས་ཅན་ཚང་མ་ལ་ཁོང་ཁྲོ་ལངས་བསྡད་མཁན་མི་འདུག་ཁོང་ཁྲོ་སྐྱེ་གི་མ་རེད། སོ་སོ་གི་དགའ་བོ་ཉེ་བོ་ལ་ཁྱོན་ནས་ད་ཁོ་ཁོང་ཁྲོ་ཟེར་ཡ་དེ་ཤུགས་ཆེན་པོ་ཡོང་གི་མ་རེད། ད་ག་ནང་བཞིན་འདོད་ཆགས་ཟེར་དེ་སོ་སོ་ཡིད་དུ་འོང་བའི་སེམས་ཅན་ཅིག་མ། ཡིད་དུ་འོང་མི་འོང་ཚང་མ་ལ་འདོད་ཆགས་ཟེར་དེ་སྐྱེ་གི་ཡོད་མ་རེད་ད། འོ་ཁོ་གཉིས་ཀྱི་ལུགས། དེ་གཉིས་ཀྱི་ལྟ་ཕྱོགས་དེ་དེ་འདྲ་ཅིག་ཁྱད་པར་འདུག་ཡིན་ན་ཡང་། ང་ཚོ་སྙིང་རྗེ་ཟེར་ཡ་དེ་དང་། རེད་བ། ཡིད་འོང་གི་བྱམས་པ་ཟེར་ཡ་དང་སྙིང་རྗེ་ཟེར་ཡ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཚོ། སེམས་ཅན་ཁྱད་མེད་ལ་དེ་ཡག་པོ་ཅིག་སྦྱང་སྟངས་ཀྱི་རིམ་པ། སྒོམ་པའི་རིམ་པ་དང་མ་ནོར་བ་ཅིག་དང་མ་ཚང་བ་མེད་པ་ཅིག་ཡག་པོ་ཅིག་སྒོམ་པ་ཡིན་ན། ག་རེ་རེད་ཟེར་ཏེ་སེམས་ཅན་མཐོ་དམན་དྲག་ཞན་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ལ་དེ་ནི་ཁྱབ་ཐུབ་མཁན་ཅིག་དམིགས་ཐུབ་མཁན་ཅིག་འོ་དེ་འདྲ་ཅིག་རེད་ཟེར་གསུངས་སོང་ཡ། འོ་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་གི་སེམས་ཅན་ཚང་མ་ལ་ཅིག་ཡིད་དུ་འོང་མི་འོང་ལ་ཁྱད་པར་ཆེ་གི་མ་རེད་ཟེར། དེ་ཡང་ང་ཚོ་ཡང་སྙིང་རྗེ་སྒོམ་པའི་རིམ་པ་དེ་ཚོ་མ་ནོར་བ་ཅིག་དང་། ཚང་ལ་མ་ནོར་བ་ཅིག་སྒོམ་དགོས་ཀྱི་རེད་མ་གཏོགས། སྙིང་རྗེ་སྒོམ་སྟངས་ཀྱི་རིམ་པ་དེ་དེ་ཚོ་འཁྲུགས་སོང་པ་ཡིན་ན། ཡང་ཁོ་ཕྱོགས་རེ་བ་ཆགས་ཡ་དང་ཡག་པོ་མ་སྐྱེ་བ་དེ་ཡོང་གི་རེད་བ། དེ་འདི་གོང་ལ་སོ་སོ་གི་དཔེ་སྒོམ་པའི་སྐབས་ལ་ཡིན་ན་ཡང་དཔེ་རྒྱུ་རྐྱེན་ཚང་ཚང་ཅིག་དེ་ཡང་དཔེ་རྒྱུ་རྐྱེན་མ་ནོར་བ་ཅིག་གི་ཐོག་ནས་སྒོམ་པ་ཡིན་ན། འོ་སྙིང་རྗེ་ཟེར་ཡ་དེ་གི་དེ་སེམས་ཅན་ཐམས་ཅད་ལ་དམིགས་ཐུབ་ཀྱི་ཡོད་རེད། དེ་ནི་གོང་ལ་ད་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་དེ་ཏན་ཏན་དེ་ནི་སྐྱེ་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་གོང་ལ་ཆགས་སྡང་དང་ད་སྙིང་རྗེ་ལ་ཁྱད་པར་དེ་འདྲ་ཡོང་གི་ཡོད་རེད། ད་སེམས་ཅན་ཁྱད་མེད་ལ་དམིགས་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ཡིན་དུས་གོང་ལ་ང་ཚོ་གི་ད་གིན་ཟེར་བ་ནང་བཞིན་གྱི་བློ་ཕྱོགས་རིས་པའི་ཐོག་ནས་ཁོ་སེམས་ཅན་དེ་འདྲ་ཉམ་ཐག་ཅིག་མཐོང་བ་ཡིན་ན་དེ་ལ་ཡང་ཅིག་སྙིང་རྗེ་སྐྱེ་བསྡད་པ་ཙམ། འོ་དེ་ད་གིན་སྡུག་བསྔལ་དང་ར་མ་འཕྲོད་པའི་དབང་གིས་དེ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་གི་དེ་འདྲའི་གི་ཅིག་འོ་ད་དངོས་གནས་དྲང་གནས་སྡུག་བསྔལ་གསུམ་པོ་ཅི་རིགས་ཀྱིས་དཔེ་མནར་མནར་བ། ད་ལྟ་སྙིང་རྗེ་གི་དམིགས་པ་དེ་ལ་ལམ་རིམ་ཆེན་མོ་ནང་ལ་བཞག་འོང་དུས་སྒང་ལ་སྡུག་བསྔལ་གསུམ་པོ་ཅི་རིགས་ཀྱིས་མནར་བའི་སེམས་ཅན་སྙིང་རྗེ་གི་དམིགས་པའོ་གསུངས་འདུག་ལམ་རིམ་ཆེན་མོ་ནང་ལ། སྡུག་བསྔལ་གསུམ་པོ་ཅི་རིགས་ཟེར་དུས་སྒང་ལ་ད་གིན་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ལ་ཟེར་དགོས་རེད། དེ་གསུམ་པོ་ཅི་རིགས་ཀྱིས་མནར་བའི་སེམས་ཅན་དེ་སྙིང་རྗེ་གི་དམིགས་པ་རེད། དོན་དག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ཞེས་པའི་སེམས་ཅན་དེ། སྡུག་བསྔལ་གསུམ་པོ་ཅི་རིགས་ཀྱིས་མནར་བའི་སེམས་ཅན་ཞིག་ལ་དམིགས་ནས་སྙིང་རྗེ་དེ་སྐྱེ་དགོས་ཀྱི་རེད་གསུང་གོ། འོ། ད་དེ་ཡིན་དུས་གོང་ལ་ང་ཚོ་ཁོ་ཕར་ཕྱོགས་དེ་གནས་སྐབས་ཀྱི་དེ་མི་དེ་ན་ཚ་མེད་པ་ཡིན་ན་འགྲིག་གི་འདུག་ཁོ་ལ་ཡ་དེ་ཉིད་ཀྱི་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་པ་ཡིན་ན་ཁོ་སྡུག་བསྔལ་གསུམ་པོ་ཅི་རིགས་ཀྱིས་མནར་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ལ་དམིགས་ནས་ངེས་པར་དུ་སྙིང་རྗེ་སྐྱེ་འོས་པ་ཅིག་སྙིང་རྗེ་གི་དམིགས་པ་ཆགས་འགྲོ་གི་རེད་དེ། ད་དེ་ལ་བརྟེན་ནས་སོ་སོ་སྙིང་རྗེ་སྐྱེ་ཐུབ་ཀྱི་མེད་པ་ཡིན་ན། སོ་སོ་གི་སྙིང་རྗེ་སྒོམ་སྟངས་དེ་དེ་ཚེ་འགྲིག་གི་མེད་པའི་རྟགས་བསྟན་དགོས་རེད་ད། འོ་འདི་འདྲ་ཞིག་རེད། ད་སྡུག་བསྔལ་བདེན་པ་དེ་ལ་དེ་འདྲ་གི་དབྱེ་བ་གསུམ་དེ་འདྲ་ཕྱེ་དགོས་རེད། ད་འོ་ན་ཀུན་འབྱུང་བདེན་པ། སྡུག་བསྔལ་རྒྱུ་དང་ཞེས་པའི་རྒྱུ་དེ་རྒྱུ་ཀུན་འབྱུང་བདེན་པ་དེ་ཡིན་པ། ད་རྒྱུ་ཀུན་འབྱུང་བདེན་པ་དེ་ལ་ག་རེ་རེད་ཟེར། ཀུན་འབྱུང་ཟེར་དུས་ཁ་སང་ནས་ངས་རྣམ་པ་ཚོ་ལ་ཞུས་ཚར་ཡིན་པ། ཀུན་ཟེར་དུས་ཐམས་ཅད་ལ་ཟེར་དགོས་རེད། ཐམས་ཅད་ཀུན་ཚང་མ། འོ་ན་དེའི་སྐབས་ཀྱི་ཀུན་འབྱུང་ཞེས་པའི་ཀུན་དེ་ག་རེ་ལ་འཇུག་དགོས་རེད། སྡུག་བསྔལ་ཚང་མ། སྡུག་བསྔལ་ཚང་མ་འབྱུང་ས་གི་གཞི་དེ་ག་རེ་རེད་ཟེར་དུས་སྒང་ལ་རྒྱུ་ཀུན་འབྱུང་བདེན་པ་ཟེར་ཡ་དེ་ལ་བརྟེན་ནས་ཡོང་དགོས་རེད། དེའི་ཆ་ནས་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྱུང་གི་ཡོད་རེད། དེའི་ཆ་ནས་ཁོ་ལ་ཀུན་འབྱུང་ལབ་དགོས་ཡ་དེ་དེ་རེད། འོ་ན་ཀུན་འབྱུང་བདེན་པ་ཞེས་པའི་ཀུན་འབྱུང་དེ་ག་རེ་རེད། སྐད་ཆ་ཅིག་དྲིས་ཡོང་དུས་སྒང་ལ་འོ་དེ་ཀུན་འབྱུང་བདེན་པ་ཟེར་ན་མ་ཟེར་ན་དོན་དག་རང་རང་སོ་སོ་གི་རྒྱུད་ཀྱི་དེ་ནི་ད་གིན་ནང་བཞིན་གྱི་ཉོན་མོངས་དང་འོ་དེ་ནི་ལས། ཟག་བཅས་ཀྱི་ལས། མི་དགེ་བའི་ལས། འོ་དེ་དེ་ཚོ་ལ་དེ་ནི་ཀུན་འབྱུང་བདེན་པ་དེ་རེད། མ་གཏོགས་ད་གིན་ནི་འདི་ནང་ལ་ཡ་ཕྱི་ལོགས་ལ་མ་བརྩིས་སོ་སོ་གི་རྒྱུད་ཐོག་ལ་བརྩི་དགོས་རེད་ཟེར་བ་ནང་བཞིན་ཀུན་འབྱུང་བདེན་པ་ཟེར་ཡ་དེ་ག་རེ་རེད་ཟེར། སོ་སོ་གི་རྒྱུད་ཀྱི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ད་མདོར་ན་རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ་དེ་ཚོ་ཚང་མ་ཡང་ཀུན་འབྱུང་བདེན་པ་རེད། ག་རེ་བྱས་ནས། འོ་དེ་ཚོ་ལ་བརྟེན་ནས་སྡུག་བསྔལ་ཚང་མ་རྙོག་དྲ་ཚང་མ་དེ་ཚོ་ལ་བརྟེན་ནས་བྱུང་གི་ཡོད་རེད། ང་རང་ཚོ་ལ་དཀའ་ངལ་ཚང་མ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ་རེད། དེ་གི་ཆ་ནས་ཁོའི་ཀུན་འབྱུང་བདེན་པ། ད་དེས་བསྐྱེད་པའི་ལས་ཀ་འདུག་ཨ། ང་ཚོ་མི་དགེ་བའི་ལས། དེ་ཡང་ཀུན་འབྱུང་བདེན་པ་རེད། ཟག་བཅས་དགེ་བའི་ལས་ཡང་ཀུན་འབྱུང་བདེན་པ་རེད། ག་རེ་བྱས་ནས། འོ་དེ་ལ་བརྟེན་ནས་ཡང་ང་ཚོ་དཀའ་ངལ་དང་སྡུག་བསྔལ་ཚང་མ་དེ་ཚོ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེའི་ཆ་ནས་ཁོ་ཀུན་འབྱུང་བདེན་པ་རེད་ཟེར་དགོས་ཡ་རྒྱུ་མཚན་དེ་དེ་རེད། ཀུན་འབྱུང་འདི་ད་གཙོ་བོ་དེ་ཀུན་འབྱུང་བདེན་པ་ལ་ལས་དང་ཉོན་མོངས་གཉིས་རེད། ལས་དང་ཉོན་མོངས་གཉིས་རེད་ཟེར་དུས་ཕྱི་ལོགས་ལ་འཛིན་གི་མ་བརྩིས་བྱས་ནས་སོ་སོ་གི་རྒྱུད་ལས་དང་ཉོན་མོངས་གཉིས་པོ་རེད། ང་རང་ལ་སྡུག་བསྔལ་བཟོ་བསྡད་མཁན་དེ་གཙོ་བོ་དེ་ག་རེ་རེད་ཟེར། ང་རང་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་རེད། རྣམ་པ་ཚོ་ཡིན་ན་རྣམ་པ་ཚོ་རང་རང་སོ་སོ་ལ་དཀའ་ངལ་ཡོང་ཡ་སྡུག་བསྔལ་ཡོང་ཡ་རྙོག་དྲ་ཡོང་ཡ་ཚང་མ་དེ། རང་རང་སོ་སོ་གི་རྒྱུད་ཀྱི་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་པོ་དེ་ལ་བརྟེན་ནས་དཀའ་ངལ་དེ་ཡོང་གི་ཡོད་རེད། ད་དཀའ་ངལ་འདོད་ཀྱི་མེད་པ་ཡིན་ན་དཀའ་ངལ་གྱི་རྒྱུ། ཀུན་འབྱུང་། ལས་དང་ཉོན་མོངས་གཉིས་པོ་དེ་མར་ཤུགས་ཆུང་རུ་བཏང་མེད་པ་བཟོ་དགོས་ཀྱི་རེད། དེ་མེད་པ་མ་བཟོ་བར་དུ་སྡུག་བསྔལ་མེད་པ་ཆགས་ཀྱི་མ་རེད། དེ་ཡིན་པ་དེ་དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་ དེ་ནས་ད་ལྟ་སློབ་བྱ་དེ་ནང་ལ་ག་རེ་གསུང་གི་འདུག་ཟེར་ཏེ། ཉོན་མོངས་ཆུང་ན་སྡུག་བསྔལ་ཆུང་ཟེར། ཉོན་མོངས་མ་ཤུགས་ཆུང་རེ་ཆུང་རེ་དང་མ་བལྟས་ཚེ་གར་ཟ། ཁོ་ཤུགས་ཆུང་རེ་ཆུང་རེ་འགྲོ་བ་ཡིན་ན། སྡུག་བསྔལ་དེ་ཤུགས་ཆུང་རེ་འགྲོ་གི་རེད། ད་དེ་ང་རང་ཚོ་རང་རང་སོ་སོ་ལ་ལབ་འོ་རོ། ད་ཉོན་མོངས་ཟད་ན་སྡུག་བསྔལ་ཟད། སོ་སོ་གི་རྒྱུད་ཀྱི་སྡུག་བསྔལ་དེ་ག་དུས་ཟད་གི་རེད་ཟེར་ན། སོ་སོ་གི་རྒྱུད་ཀྱི་ཉོན་མོངས་དེ་ཟད་སོང་པའི་ཉིན་མོ་དེ་ནས་སྡུག་བསྔལ་ཟད་འགྲོ་གི་རེད། སྡུག་བསྔལ་ཁྱོན་ནས་མྱོང་མི་དགོས་པ་ཆགས་ཀྱི་རེད། འོ་ད་དེ་གསུངས་འདུག་རེད་སོང་། ཉོན་མོངས་ཆུང་ན་སྡུག་བསྔལ་ཆུང་། ཉོན་མོངས་ཟད་ན་སྡུག་བསྔལ་ཟད། ད་ང་སྡུག་བསྔལ་ཅིག་མ་ཡོང་བ་ལ་མོ་ཅིག་ལྟ་རོགས་གྱིས། རྩིས་ཅིག་རྒྱབ་རོགས་གྱིས། མཁྱེན་པ་ཅིག་རྒྱབ་རོགས་གྱིས་ལབ་དགོས་ཀྱི་ཡོད་མ་རེད་ད། དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་སྔ་མ་ནས་ང་ཚོ་ལ་དེ་ནས་ཚང་མ་གསུངས་ཚར་རེད། ད་ཁྱེད་རང་ཚོ་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་མེད་པ་བཟོ་དགོས་ཀྱི་རེད། སྡུག་བསྔལ་ཆུང་ཆུང་ཞིག་མ་གཏོགས་སྡུག་བསྔལ་ཤུགས་ཆེན་པོ་འདོད་ཀྱི་མེད་ན་དེ་མ་ཤུགས་ཆུང་རེ་བཏང་དགོས་ཀྱི་རེད། སྡུག་བསྔལ་གཙང་མ་གཙང་རྐྱང་པས་ཁྱོན་ནས་མྱོང་མ་དགོས་པ་ཅིག་དང་པས་དེ་ནས་བདེ་བ་འབའ་ཞིག་མ་གཏོགས་སྡུག་བསྔལ་ཁྱོན་ནས་མྱོང་མ་དགོས་པ་ཅིག་ཁྱོད་རང་འདོད་ཀྱི་ཡོད་པ་ཡིན་ན་ཁྱེད་རང་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་གཙང་མ་གཙང་རྐྱང་མེད་པ་བཟོ་དགོས་ཀྱི་རེད། ད་སངས་རྒྱས་བཅོམ་ལྡན་འདས་སྔ་མ་ནས་ང་ཚོ་ལ་དེ་ལུང་བསྟན་གནང་ཚར་རེད། དེ་ནས་ང་ཚོ་ལ་དེ་བློ་སྦྱོང་དུ་སྤྲད་ཚར་རེད་བ། ཡིན་ན་ང་ཚོ་དེ་ལས་ཨོ་ད་སངས་རྒྱས་དེ་གསུངས་འདུག་སྐྱབས་སུ་མཆི། ད་དངོས་གནས་ཕྱག་རྒྱ་བཅའ་སྟངས་དང་དེ་ཚོ་ཡིན་ན་ང་ཚོ་དངོས་གནས་སངས་རྒྱས་ཀྱི་ཁ་ལ་ཕལ་ཆེར་དཔེ་སྙན་པོ་རྐྱང་རྐྱང་ཡིན་ས་རེད་བསམ་པ་འགྲོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་སངས་རྒྱས་ཀྱི་སྐུ་འདྲ་དེ་ནས་མཐོང་དུས་སྒང་ལ་ཕྱག་འཚལ་སྟངས་དང་མཆོད་པ་ཕུལ་སྟངས་དེ་ཚོ་ལྟ་ན་ད་དངོས་གནས་དཔེ་སངས་རྒྱས་ཀྱིས་གང་གསུངས་པ་དེ་དཔེ་བཀའ་ཚུལ་བཞིན་སྒྲུབ་མཁན་རྐྱང་རྐྱང་ཡིན་ས་རེད་བསམ་པ་འགྲོ་དེ་འདྲས་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱིས་དེ་འདྲས་དེ་འདྲས་གསུངས་ཡོད་རེད། དེ་འདྲས་གསུངས་ཡོད་རེད། དེ་འདྲས་གསུངས། ཨོ་སྐྱབས་སུ་མཆི། དེ་དག་གསུངས་དང་གསུངས་འདུག་ཏུ། ཡིན་ན་ད་ཡང་ན་ནི་དུས་ཚོད་རག་གི་མི་འདུག་ཟེར་གི་རེད། ཡང་ན་ནི་ངེད་ཚོ་དེ་ཤེས་གི་མི་འདུག་ཟེར་གི་རེད། ད་འོ་ད་དེ་འདྲས་རྐྱང་རྐྱང་ལ་ཕར་ཁ་གིས་ནས་ཕར་བཞག་བཞག་གི་འདུག་ཡང་ན་ད་དེ་སྒྲུབ་དགོས་གི་འདུག་ད་ཁྱོད་ནི་ལས་ཀ་ཚར་གི་མི་འདུག་ལས་ཀ་ག་དུས་ཚར་གི་རེད། ལས་ཀ་ཁྱོན་ནས་ཚར་ཡ་ཡོད་མ་རེད། ད་མི་ཚེ་ཁོ་རང་ལ་ལས་ཀ་ཚར་ཡ་ཡོད་མ་རེད། ཚེ་འདིར་སྣང་གི་བྱ་བ་ཆོས་ཉིད་འདྲ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། དེ་གསུངས་འདུག་རྫ་དཔལ་སྤྲུལ་རིན་པོ་ཆེ། མར་རྫ་དཔལ་སྤྲུལ་མ་གུང་ཐང་རིན་པོ་ཆེ། ག་རེ་རེད། འཇིག་རྟེན་གྱི་བྱ་བ་དེ་ཚོ་རྒྱ་མཚོ་གི་རྦ་རླབས་ནང་བཞིན་རེད། རྒྱ་མཚོ་ཁ་ལ་བརྟེན་ནས་ཕ་གི་རྦ་རླབས་ལ་ལྟ་བསྡད་པ་ཡིན་ན། ཕ་གི་འདི་ཚོ་ཆ་ཟེར་གཅིག་སླེབས་ཡོང་གི་རེད། ད་ཕར་ཅིག་རྫོགས་ཚར་ཡོད་མ་རེད། ཡང་བསྐྱར་ད་ཁོ་ཉིན་མཚན་དུས་མེད་དུ་རྒྱ་མཚོ་རྦ་རླབས་ལ་ཁྱོན་ནས་རྫོགས་མཐའ་ཡོད་མ་རེད། དེ་ནང་བཞིན་ང་ཚོ་གི་འཇིག་རྟེན་གྱི་བྱ་བ་དེ་ཚོ་ཚང་མ་ཡང་དེ་རྒྱ་མཚོ་གི་རྦ་རླབས་ནང་བཞིན་རེད། ཁྱོན་ནས་རྫོགས་མཐའ་ཡོད་མ་རེད། ལས་ཀ་ག་རེ་བྱས་བསྡད་པ་ཡིན། ཚེ་འདིར་སྣང་གི་བྱ་བ་ཆོས་ཉིད་འདྲ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་། ཡང་ལས་ཀ་གཅིག་གཅིག་བལྟས་ཚེ་ཚར་ལ་མ་ཚར་ལ་གི་ཡང་ལས་ཀ་གཞན་དག་ཅིག་བཏོན་ཡོང་གི་རེད། ཡང་དེ་གཅིག་ཚར་ལ་མ་ཚར་ལ་གཅིག་ཡང་ལས་ཀ་གཞན་དག་ཅིག་བཏོན་ཡོང་གི་རེད། ད་གཅིག་བྱས་བསྡད་པ་ཡིན་ན་ལས་ཀ་འཇིག་རྟེན་གྱི་ལས་ཀ་ལ་ཚར་ཡ་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད་ཟེར་བ་ད། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ་ཟེར། ག་ཚོད་བྱས་ན་དཔེ་ལས་ཀ་ཟེར་དེ་ག་ཚོད་བྱས་ན་དེ་མང་རེ་མང་རེ་འགྲོ་ཡ་མ་གཏོགས་ཉུང་རེ་རྩ་བ་ཉིད་ནས་འགྲོ་གི་མ་རེད་ཟེར། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། པར་རིས་ཚེ་སོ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 ་གི་འདོད་པ་དེ་ལ་ཚོད་ཙམ་བྱས་པ་ལས་ཀ་དེ་མཚམས་འཇོག་འགྲོ་ཙམ་བལྟས་ཙམ་བྱས་ནས་འཇིག་རྟེན་ཕྱི་མ་གི་དོན་དག་ལ་བལྟས་ཙམ་བསམ་བློ་བཏང་དགོས་ཀྱི་རེད། དོན་དག་དེ་གསུང་དགོས་རེད་ད། འོ་ད་དེ་བསླབ་བྱ་དེ་ཚོ་དཔེ་གཟན་པོ་ཡོད་རེད་ད། འོ་དེ་ཡིན་དུས་སྒང་ལ་ང་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ལམ་རིམ་ཆེན་མོ་ནང་ལ་འདུག་བ་ཡོད་པའི་སྐྱབས་འགྲོ་ཁ་ཐུག་དེ་ལ་ག་རེ་འདུག་ཟེར་དུས་སྒང་ལ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་བྱེད་སྟངས་དེ། མོ་མ་མཐུག་པོ་ད་མོ་ལྟ་མཁན་མཐུག་པོ་མོ་ལྟ་མཁན་མཐུག་པོ་ཞིག་ལ་ཡིད་ཆེས་ཡོད་པ་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཁྱོན་ནས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད་གསུངས་འདུག་ག་རེ་བྱས་ནས་ཟེར་ན། དཔེར་ན། ད་ནམ་རྒྱུན་མོ་མཐུག་པོ་ཅིག་གི་མོ་བརྒྱབ་པ་ཡིན་ན་སོ་སོ་མོ་བརྒྱབ་ས་འགྲོ་གི་རེད་བ། མོ་བརྒྱབ་ས་འགྲོ་དུས་སྒང་ལ་དེ་ནི་མོ་བ་དེ་གི་ད་མོ་བརྒྱབ་ནས་དེ་ནི་བྱས་ནས། ཨོ་ད་ད་རིག་འདི་ལོ་དེ་ལ་ད་ཁྱེད་རང་དཔེ་བྱ་བ་ལམ་འགྲོ་འགྲོ་ས་རེད། ཁྱེད་རང་ལ་ཡག་པོ་ཡོང་ས་རེད། ད་ཁྱེད་རང་ཅི་ཨོ་ཁྱེད་རང་ལ་འཚུབ་ཆ་ཁྱོན་ནས་མི་འདུག་ཟེར་ན། དཔེ་སེམས་པ་སྐྱིད་པོ། དཔེ་བློ་བདེ་ལྷང་ལྷང་ཅིག་འགྲོ་གི་རེད། ཨོ་དེ་འགྲོ་གི་འདུག་ཡ། ང་ཚོ་དཔེ་ང་དེ་རིང་མོ་བརྒྱབ་ས་འགྲོ་ད། ད་ལོ་དཔེ་ཡག་པོ་འདུག་ཟེར་གི་འདུག་དཔེ་སེམས་པ་བདེ་བོ་བྱས་ནས་འགྲོ་གི་རེད། ད་ཡང་མོ་བརྒྱབ་ནས་དེ་གི་སོ་སོ་མོ་ཅིག་བརྒྱབ་ནས་དེ་ནས་བྱས་ཏེ། ཨོ་ད་ལོ་ཁྱོད་ཏོག་ཙམ་འཚུབ་ཆ་འདུག་ད། ཁྱེད་རང་འདི་འདྲ་འདི་འདྲ་བྱེད་དགོས་ཀྱི་འདུག་ཞབས་བརྟན་སྐུ་རིམ་འདི་འདྲ་སྒྲུབ་དགོས་ཀྱི་འདུག་ཁྱེད་རང་གི་ཅ་ལག་ནང་ལོགས་ལ་ཅིག་ཅིག་ཅིག་འདུག་དེ་མར་གཡུག་དགོས་ཀྱི་འདུག་ད་ཅིག་དེ་འདྲ་མང་པོ་ཅིག་ལབ་ཡོང་གི་རེད་བ་ཡ། དེ་ལབ་དུས་སྒང་ནས་ད་ཕར་འགྲོ་ནས་སོ་སོ་ཡང་ཞེད་སྣང་འགྲོ་བོ་བྱས་ནས་དཔེ་ད་ག་རང་དུ་དཔེ་ཅིག་དེ་ཨ་འགྲུབ་མི་འགྲུབ་ལྟ་བཞག་འདུག་ཚང་མ་དེ་དཔེ་སྒྲུབ་ཐུབ་ཐུབ་ཅིག་བཀའ་གསུང་ཅི་སྒྲུབ་ཅིག་ད་གལ་སྲིད་ཉི་མའི་དེའི་ནང་ནས་གཅིག་གཉིས་ཅིག་སྒྲུབ་མ་ཐུབ་པ་ཡིན་ན། ད་ ད་ཞེད་སྣང་ཆེ་བོ། ཨའོ་ད་ང་དེ་སྒྲུབ་ཐུབ་མ་སོང་། ད་དེ་ག་འདྲ་ཅིག་བྱུང་འོང་ན། ད་ཡིན་ན་ཅིག་པས་ཏོག་ཙམ་རྐྱེན་ངན་བྱུང་གི་རེད། ག་རེ་རེད་ཟེར་ཏེ་ངས་ཞབས་བརྟན་མོ་ཅིག་ལྟ་བའི་སྐབས་ལ་ངས་དེ་ཞབས་བརྟན་དེ་སྒྲུབ་ཐུབ་མ་སོང་ཧོ་བསམ་ནས། ཡང་ཅིག་སོ་སོ་ལ་ཏོག་ཙམ་གྲ་འགྲིག་མ་འགྲིག་ཏོག་ཙམ་འོང་ན་དེ་རེད། ད་ངས་དེ་མ་སྒྲུབ་པའི་རྐྱེན་གྱིས་ད་དེ་ཡོང་རེད་ཟེར། ཁོ་དཔེ་དེ་ཤུགས་ཆེན་པོ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་ཚོ་ལ་དེ་ལས་དཔེ་དངོས་གནས་དྲང་གནས་ཟེར། ང་ཚོ་དེ་འདྲ་རེད་བ། ཕར་ཕྱོགས་མོ་བ་དེ་ལ་མ་ལ་ཡོད་མ་རེད། ང་ཚོ་རྒྱུད་ཀྱི་ཆགས་སྡང་མོ་རྙོག་དྲ་གཙོ་བོ་འདི་ནང་ལ་ལྷག་བསྡད་ཡོད་རེད། དཀའ་ངལ་བཟོ་མཁན་ཚང་མ་དེ་ནང་ལོགས་ལྷག་བསྡད་ཡོད་རེད། མོ་བ་གི་ཁྱོད་རང་ལ་མི་འདུག་ཟེར་དུས་གང་ལ་ཁོ་ཁ་ཤས་བྲོས་འགྲོ་མཁན་འགྲོ་དེ་འདྲ་མ་རེད་བ། རེད་བ་ཡ། འོ་འདི་ནི་སོ་སོ་ལ་རྙོག་དྲ་ཡོང་ས་ཚང་མ་དེ་འདི་ཞེད་སྣང་ཚ་བོ་ཚང་མ་དེ་ནང་གི་དགྲ་བོ་ཆགས་སྡང་རྨོངས་གསུམ་དང་ལས་དེ་ཚོ་ཚང་མ་དེ་རང་འཇགས་བསྡད་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་བྱས་ན་རྙོག་དྲ་བཟོ་མཁན་ཚང་མ་དེ་དེ་རེད། དེ་ངེས་པར་དུ་མེད་པ་བཟོ་ཐབས་སུ་བྱེད་དགོས་འདུག་ཟེར་ན། དེ་ང་ཚོ་སྐྱབས་སེམས་བྱེད་སྐྱབས་སེམས་བྱེད། མ་གཏོགས་ཁྱོད་ནི་ད་གིན་ནང་བཞིན་གྱི་སེམས་འཚབ་དང་ཅིག་ཞེད་སྣང་འཇིགས་སྣང་དེ་འདྲ་བྱས་ནས་དེ་ཨ་འགྲུབ་མི་འགྲུབ་ཁྱོད་ནི་ལྟ་གི་ཡོད་མ་རེད་ད། འོ་དེ་ཡིན་དུས་གང་མོ་མཐུག་པོ་གི་མི་གཅིག་དང་སངས་རྒྱས་བཅོམ་ལྡན་འདས་གཉིས་ལ་ག་རེ་ལ་ཡིད་ཆེས་བྱེད་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་དེ་ཙམ་གྱི་ཡིད་ཆེས་བྱེད་དགོས་མ་རེད། མོ་མཐུག་པོ་དེ་ལ་ཡིད་ཆེས་བྱེད་དགོས་རེད། ད་དོན་དེ་ལམ་རིམ་ནང་ལ་གསུངས་འདུག་མ་གཏོགས་ངས་བཤད་པ་མ་རེད། རེད་བ་ཡ། དེ་ང་ཚོ་ད་བྱེད་སྟངས་ལྟར་ན། ད་རང་རང་སོ་སོ་གི་བྱེད་སྟངས་ལྟར་ན་དེ་ད་ག་རང་རེད་འདུག་རེད་མི་འདུག་ད་ང་ཚོ་དེ་བསམ་བློ་བཏང་དགོས་འདུག་དཔེ་དངོས་གནས་རེད། དངོས་གནས་བྱས་ན་ད་ཡ། ཁྱེད་རང་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ག་འདྲ་ཅིག་ཁས་ལེན་དགོས། ཨོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་ཁས་ལེན་གི་ཡོད། དེ་ང་ཚོ་ཚང་མས་ལབ། འོ་ན་དེ་འདྲ་ཡིན་པ་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་དེ་གི་སྐད་ཆ་བཤད་བཞག་དེ་ལ་དཔེ་ཡིད་ཆེས་དཔེ་གཙོ་བོ་མ་བྱས་པ་བྱས་ནས། ཉོན་མོངས་དང་དེ་འདྲ་ད་སྤྱིར་བཏང་གི་བྱས་ནས་མོ་བ་ཚང་མ་ལ་ངས་ཉོན་མོངས་ཡོད་རེད་ཟེར་གི་མེད། ད་ཡང་རྣམ་པ་ཚོས་སེམས་ཆུང་མ་ནོར་བ་ཅིག་བྱེད་དགོས་རེད་མ་གཏོགས། ཡང་དེ་ཅིག་འོ་དེ་འདྲ་གི་ཅིག་ཕར་ཕྱོགས་དེ་ནས་སངས་མ་རྒྱས་མཁན་གི་གང་ཟག་ད་དེ་འདྲ་ང་ཚོ་སངས་མ་རྒྱས་པ་ཆ་བཞག་ནས། འོ་དེ་འདྲ་གི་མོ་བ་དེ་གི་ལབ་པ་དེ། དེ་ལ་ཡིད་ཆེས་གཙོ་བོ་བྱེད་དགོས་ག་རེ་བྱས་རེད། ག་རེ་བྱས་སོང་ད། འོ་དེ་ང་ཚོ་རང་རང་སོ་སོ་ལ་དྲི་བ་དང་བསམ་བློ་བཏང་ན། དེ་ང་ཚོ་ཡང་བྱེད་སྟངས་དང་དེ་ཚོ་དཔེ་ཁྱད་མཚར་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་རེད། ད་མདོར་བསྡུས་བཞག་པ་ཡིན་ན་ཀུན་འབྱུང་ལས་དང་ཉོན་མོངས་གཉིས་གཙོ་བོ་དེ་དེ། སོ་སོ་གི་དེ་ཡང་སོ་སོ་གི་རྒྱུད་ཐོག་ལ་ཚུར་བསམ་བློ་བཏང་། ཕར་ཕྱོགས་ལ་ཕར་བསམ་བློ་མ་བཏང་། ད་གི་གང་ལས་འདི་ནང་ལས་དེ་གསུངས་སོང་ཡ། ག་རེ་རེད་ཟེར་དུས་གང་ལ། ག་རེ་ཟེར་དུས་གོ་གང་འདི་ལ་གཅིག་སོ་སོ་ཕྱི་ལོགས་ལ་མ་ཚུད་ཟེར་ཡ་གཅིག་འདུག་ཨ། དེ་ནང་། ཨོ་དེ་དེ་དེ་ཁོ། ཨོ་དེ་དེ་ཁོ་ནང་དུ་ཡོད་པས། ཨོ་གཞན་དུ་མ་འཚོལ་ཅིག་དེ་ག་རང་རེད་དེ། ཨོ་དེ་དེ་དེ་ནང་བཞིན་གྱི་ང་ཚོ་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་པོ་དེ་ཡང་། ཨོ་དེ་ནི་ནང་དུ་ཡོད་པས་ཕྱི་ལོགས་ལ་མ་འཚོལ་ཅིག་ཟེར། ད་ང་ཚོ་ལ་བསླབ་བྱ་དེ་གནང་བ་གོ་ན་དེ་འགྲིག་གི་འདུག་ད་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ཡང་གཅིག་བསམ་བློ་ག་རེ་བཏང་དགོས་རེད། འོ་ན་ད་སྡུག་བསྔལ་གྱི་རྒྱུ་སྡུག་བསྔལ་འབྱུང་ས་དེ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་དེ་ཡང་ལས་དང་ཉོན་མོངས་གཉིས་དེ་རེད། ད་ལས་དང་ཉོན་མོངས་གཉིས་པོ་དེ་ཡིན་པ་ཡིན་ན། ད་འོ་ན་དེ་མེད་པ་ཁྱོན་ནས་མེད། གཙང་མ་གཙང་རྐྱང་ཅིག་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད། ད་དེ་བསམ་བློ་ངེས་པར་དུ་བཏང་དགོས་རེད། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་མེད་པ་བཟོ་ཡ་འདུག་མི་འདུག་ལས་དང་ཉོན་མོངས་གཉིས། ཀུན་འབྱུང་བདེན་པ་ཟེར་ཡ་དེ་ལ་ལས་དང་ཉོན་མོངས་གཉིས་རེད། དེའི་ནང་ནས་ཀྱང་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་ཉོན་མོངས་རེད། འོ་ད་ཉོན་མོངས་དེ་ཡང་མར་མར་མར་ཐིག་འོང་དུས་སྒང་ལ་ད་ག་རེ་རེད། ཆགས་སྡང་རྨོངས་གསུམ་ཟེར་ནས། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་ད། རེད་བ། ད་དུག་གསུམ་ཟེར་གི་འདུག་བ་དེ་ལ། འོ་ན་ད་དེ་དེ་ཚོ་མེད་པ་བཟོ་ཡ་འདུག་མི་འདུག་མེད་པ་བཟོ་ཡ་དངོས་གནས་ཡོད་རེད་ཡོད་མ་རེད། ད་དེ་ངེས་པར་དུ་བསམ་བློ་བཏང་དགོས་རེད། ད་མེད་པ་བཟོ་ཡ་ཡོད་པ་ཅིག་བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་སྒང་ལ། དཔེར་ན། འདོད་ཆགས་ཁོང་ཁྲོ་མ་རིག་པ་དེ་རེད། ད་དེ་ནང་ནས་ཀྱང་ང་ཚོ་ག་རེ་རེད་ཟེར། ཉོན་མོངས་ཚང་མ་དེ་ག་རེ་རེད་ཟེར། མི་ཤེས་པ་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། དོན་དག་དེ་ཤེས་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་མཁས་པ་བྱས་ནས། ང་ཚོ་ནམ་རྒྱུན་ནས་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་དཔེ་དངོས་གནས་སྟོན་པ་བླ་ན་མེད་པ་ཅིག་རེད། སྟོན་པ། དེ་ཡང་བླ་ན་མེད་པ། དེ་ནི་མང་པོ་ཚིག་སྦྱར་གྱི་འདུག་ཁོ་གི་མཚན་གྱི་ནང་ལོགས་ལ་སྟོན་པ་བླ་ན་མེད་པ་ཟེར། ཁོ་ལ་སྟོན་པ་ཟེར་ནས་དེ་གི་མ་ཆོག་པ་ཅིག་ནི་བླ་ན་མེད་པ་ཟེར་ནས་སྦྱར་དགོས་ཡ་ག་རེ་རེད། གོང་ན་མེད་པ་ཟེར་དགོས་རེད། ག་རེ་རེད་ཟེར་དུས་སྒང་། སངས་རྒྱས་བཅོམ་ལྡན་འདས་ཡང་སྟོན་པ་ནང་ནས་སྟོན་པ་མ་འདྲ་བ་ཅིག་རེད་ཟེར། ག་རེ་བྱས་ནས་ཟེར་དུས་སྒང་། གདུལ་བྱ་ལ་ཡ་སྡུག་བསྔལ་སེལ་ཡ་གི་ཐབས་ལམ་ནང་ནས་ཐབས་ལམ་དཔེ་མཁས་པ་ཡག་པོ་ཅིག་བསྟན་འདུག་ཟེར། ག་རེ་བསྟན་འདུག་ཟེར། ཁོ་བདག་མེད་པ་ཟེར་ཅིག་གསུངས་བཞག་འདུག་ཟེར། དེ་སྟོན་པ་གཞན་དག་སུ་གང་གིས་གསུངས་མི་འདུག་ཟེར། འོ་ན་བདག་མེད་པ་གསུང་ཡ་དེ་དེ་འདྲའི་རྩ་བ་ཆེན་པོ་ཡིན་དགོས་ཡ་དེ་ག་རེ་རེད་ཟེར། བདག་མེད་པ་ཟེར་དེ་གསུང་དགོས་ཡ་དེ་དེ་རྩ་བ་ཆེན་པོ་བརྩི་དགོས་ཡ་དེ་ག་རེ་རེད་ཟེར། ང་རང་ཚོ་གི་བདེ་སྡུག་ཚང་མ། དོན་དག་བདག་མེད་པ་ཟེར་ཡ་དེ་མ་གསུངས་པ་ཡིན་ན། ང་ཚོས་བཀང་ཐུབ་པའི་བདེ་བ་ཟེར་ཡ་དེ་ཁྱོན་ནས་འབྱུང་ཐུབ་མ། བཀང་མི་ཐུབ་པའི་སྡུག་བསྔལ་དེ་སྐྱེ་གི་ཡོད་རེད། ག་རེ་བྱས་ནས་ཟེར་དུས་གང་ལ་བྱས་ཙང་ཆགས་སྡང་རྨོངས་གསུམ་གྱི་ནང་ནས་ཨ་ནི་རྨོངས་པ་མ་རིག་པ། རྨོངས་པ་མ་རིག་པ་གི་ནང་ནས་ཡང་གཙོ་བོ་དེ་ག་རེ་ཟེར། བདག་འཛིན་ཟེར་ཡ་འདི་རེད། བདག་འཛིན་མེད་པ་བཟོ་བ་ལ། ཁོ་དང་ཨ་ནི་རིགས་མཐུན་པའི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་བའི་སྒོ་ནས་ཁོ་མེད་པ་བཟོ་དགོས་ཀྱི་རེད་མ་གཏོགས། དེ་ལས་གཞན་པ་ཁོ་མེད་པ་བཟོ་ཡ་གི་ཐབས་ལམ་ཡོད་མ་རེད། དཔེར་ན་བྱམས་པ་དང་སྙིང་རྗེ་ཤུགས་ཆེན་པོ་བསྒོམ་པ་ཡིན་ན་ཡང་བདག་འཛིན་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་དུས་གང་། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མེད། གསུང་གོ། དེ་ག་རེ་གསུང་གོ་རེད་ཟེར་དུས་གང་། བྱམས་པ་དང་སྙིང་རྗེ་དེ་ཚོ་ཤུགས་ཆེན་པོ་བསྒོམ་པ་ཡིན་ན་ཡང་། བདག་འཛིན་གཙང་མ་གཙང་རྐྱང་ས་བོན་དང་བཅས་པ་མེད་པ་བཟོ་ཐུབ་ཀྱི་མ་རེད། ག་རེ་བྱས་ནས་ཟེར་དུས་གང་ལ། བདག་འཛིན་དང་བྱམས་སྙིང་རྗེ་ལ་སོགས་པ་དེ་ཚོ་འཛིན་སྟངས་དངོས་འགལ་མ་རེད། ཧ་གོ་སོང་། འཛིན་སྟངས་དངོས་འགལ་མ་རེད། ཁོ་འཛིན་སྟངས་ཏག་ཏག་དཔེ་ལྡོག་ཕྱོགས་ཏག་ཏག་མ་རེད། བྱམས་སྙིང་རྗེ་གི་དེ་ནས་འཛིན་ཡ་དེ་དང་ཕར་བདག་འཛིན་གྱི་འཛིན་ཡ་གཉིས་པོ་དེ་དཔེ་ལྡོག་ཕྱོགས་ཏག་ཏག་མ་རེད། འོ་ན་བདག་འཛིན་ཟེར་ཡ་དེ་ག་རེ་ལ་བརྟེན་ནས་ཟད་དགོས་ཀྱི་རེད། བདག་འཛིན་ཟེར་ཡ་དེ་ད་བདག་མེད་རྟོགས་པའི་ཤེས་རབ་ཁོ་ན་ལ་བརྟེན་ནས་ཁོ་མེད་པ་བཟོ་དགོས་ཀྱི་འདུག། ག་རེ་བྱས་ནས་ཟེར་དུས་གང་། བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་དེ་ལྡོག་ཕྱོགས་ཏག་ཏག་རེད་འདུག་ཟེར་བ་ད། འོ་ན། བདག་འཛིན་གྱི་ཁ་གཏད་ལ་བདག་མེད་རྟོགས་པའི་ཤེས་རབ་དེ་སྒོམ་འོང་དུས་གང་ལ་བདག་འཛིན་དེ་ཟད་དགོས་ཡ་དེ། ག་རེ་བྱས་རེད། བདག་འཛིན་ལ་ཟད་ཡོད་ཡ་དེ་སྒྲུབ་བྱེད་ག་རེ་བཤད་དགོས་རེད་ཟེར་དུས་གང་ལ། འོ་སྒྲུབ་བྱེད་ག་རེ། བདག་འཛིན་ཟེར་ཡ་དེ། ཁོ་རང་གི་འཛིན་པ་ནང་བཞིན་དུ་དོན་དངོས་པོ་གནས་སྟངས་ལ་མེད་པ་ཅིག་རེད། ད་སྐད་ཆ་འདི་བཤད་དགོས། བདག་འཛིན་གྱི་འཛིན་པ་ནང་བཞིན་དུ་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་དུས་གང་ལ་ཁོ་ལོག་ཤེས་ཟེར་ཡ་དེ་ཆགས། རྫུན་མ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཟེར་ཏེ། རྫུན་མ་ཟེར་ཡ་དེ་ལ་བདེན་པ་ཟེར་ཡ་དེ་ག་གནོད་ཀྱི་ཡོད་རེད་ཟེར། དོན་དག་སྐད་ཆ་དེ་བཤད་དགོས་ད། ང་ཚོ་ཡིན་ན་ཡང་། ཨ་ནི་དཔེར་ན་བོད་པའི་རྩ་དོན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ད་ང་ཚོ་ལ་ག་རེ་ཡོད་རེད་ཟེར། ང་ཚོ་ལ་ཅི་ད་ག་ཅིག་མི་ཡི་སྟོབས་ཤུགས་ཡོད་མ་རེད། རྒྱུ་གི་སྟོབས་ཤུགས་ཡོད་མ་རེད། གལ་ཁུ་ཅིག་སྟོབས་ཤུགས་མེད་པ་ཡ། ད་ཡིན་ན་རྒྱ་མིའི་སྟོབས་ཆེན་དེ་འདྲ་ཅིག་གི་ཁ་གཏད་ང་ཚོ་བཅག་དགོས་འོང་དུས་གང་ལ་ད་ག་རེ་བཅག་དགོས་རེད་ད། ང་ཚོ། ཨ་ནི་ང་ཚོ་ཁོ་ཚོ་ལ་དེ་ནས་འཛིང་ན་ཁ་གཏད་བཅག་ཐུབ་ཀྱི་རེད་པས། བོད་པ་མི་གཅིག་རེ་གི་རྒྱ་མི་ག་ཚོད་ཟེར། བརྒྱ་དང་ག་ཚོད་ཟེར་གཅིག་གཅིག་གི་ཁ་གཏད་བཅག་དགོས་འདུག་ཟེར་གི་འདུག་བ་དེ། གལ་སྲིད་ཉི་མའི་འཛིང་ན། རེད་བ། ང་ཚོ་ས་ཡ་དྲུག་སྐད་ཆ་བཤད་དགོས་རེད། དངོས་གནས་ས་ཡ་དྲུག་ཡོད་ན་མེད་ན། རྒྱ་མི་ས་དུང་ཕྱུར་ག་ཚོད་12 13སྐད་ཆ་བཤད་དགོས་རེད་བ། 12། དེ་མི་ང་ཚོ་བོད་མི་རེ་རེ་ལ་བགོས་ན་བྱས་ཙང་མི་100་དང་ལྷག་ཙམ་རེ་ཐོབ་གི་ཡོད་རེད་ཟེར་བ་ད། དེ་ཁ་གཏད་བཅག་དགོས་ན་ང་ཚོ་ཁ་གཏད་བཅག་ཡག་གི་ལག་ཆ་ཡོད་མ་རེད། ཁ་གཏད་བཅག་ཡག་གི་རྩ་དཀར་ཙ་དེ་ཆ་ཤས་ཡོད་མ་རེད་ལ། ཁོ་དེ་བཅག་ཐུབ་གི་མ། ཡིན་ན་ད་ག་རེ་རེད་ཟེར་དུས་ང་ཚོ་ལ་ད་བདེན་པ་ཟེར་ཡ་དེ་ཡོད་རེད། ད་བདེན་པ་ཟེར་ཡ་དེ་ང་ཚོ་ལ་དེ་གཅིག་ང་ཚོ་རྒྱབ་རྟེན་བཅོལ་ས་དེ་དེ་ཡོད་རེད། དེ་གཅིག་བདེན་པའི་མཐའ་གཅིག་ཁོ་ནམ་ཞིག་གི་ཚེ་ན་སེལ་གི་རེད་ཟེར་ཡ་དེ་ད་དེ་གཙོ་བོ་དེ་དེ་རེད་འདུག་ཡ། མི་གཞན་དག་གཞན་དག་གིས་ཡང་ང་ཚོ་ལ་རྒྱབ་སྐྱོར་མང་པོ་རག་འདུག། བདེན་པ་ཁོ་ཚོ་དངོས་གནས་དང་བདེན་པ་རེད། ཉམ་ཆུང་རེད་འདུག། དྲང་པོ་དྲང་བཞག་རེད་ཤག། བདེན་པ་རེད་འདུག། འོ་དེ་བྱས་ནས་ང་ཚོ་ལ་རྒྱབ་སྐྱོར་མང་པོ་རག་དགོས་རེད་བ་དེ། འོ་དེ་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་དམིགས་བསལ་གྱི་ང་ཚོ་བོད་པ་ལ་ཡ་དེ་ཐུན་མོང་མ་ཡིན་པ་དེ་འདྲའི་དངོས་གནས་དྲང་གནས་དཔེ་བརྩེ་བ་ཆེན་པོ་དེ་འདྲའི་ཡོད་ཡ་དེ། དེ་ཁ་སང་ཉེ་ཆར་རང་དེ་རྒྱ་གར་གྱི་སློབ་གྲྭ་ནང་ལ་འགྲོ་དུས་གང་རྒྱ་གར་ཕྲུ་གུ་དེ་འདྲའི་ཆུང་ཆུང་དེ་ནི་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུས་སོང་ཡ། མི་གཞན་དག་གི་ལྟ་སྟངས་དེ་འདྲ་ཡོང་གི་ཡོད་རེད། ད་ང་ཚོ་དཔེ་ངོས་འཛིན་བྱེད་དགོས། རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་ཕྱོགས་གཅིག་ནས་དཔེ་སྙིང་རྗེ་དང་དེ་ནས་དཔེ་སེམས་ཅན་ཐམས་ཅད་ལ་སྙིང་རྗེ་བྱེད་དགོས་ཀྱི་རེད་ཅེས་ཅེས་དེ་འདྲ་མང་པོ་ཟེར་གྱི་འདུག། ཡང་ཕྱོགས་གཅིག་ནས་བོད་པ་ལ་དཔེ་ཐུན་མོང་མ་ཡིན་པ་དམིགས་བསལ་གྱི་ཡག་པོ་བྱེད་ཀྱི་འདུག། དེ་ཡིན་པ་ཡིན་ན་ཁྱེད་རང་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་ཀྱི་རེད་ཟེར་ཡ་དེ་དང་བོད་པ་ལ་ཁྱེད་རང་གིས་དཔེ་དམིགས་བསལ་གྱི་ཡག་པོ་བྱེད་ཡ་དེ་གཉིས་ཏོག་ཙམ་འགལ་བ་འགྲོ་གི་མ་རེད་པས། དེ་འདྲ་བྱས་ནས་བཀའ་འདྲི་ཞུས་ཡོད་རེད་བ་ཡ། ཁོང་གིས་དེ་ལ་དེ་ནས་བཀའ་ལན་དེ་ག་རེ་གནང་ཡོད་རེད། ང་ལ་ད་ལྟ་འདི་ཕྱག་མཛུབ་ཁོང་གི་ཕྱག་མཛུབ་ལྔ་དེ་ཡ་འདི་འདྲ་བརྐྱངས་ང་ལ་འདི་མཛུབ་གུ་ལྔ་འདུག་ཨ་ཟེར། མཛུབ་གུ་ལྔ་འདུག། ཡིན་ན་འདི་མཛུབ་གུ་ལྔ་པོ་གང་རུང་ང་ལ་ཁྱད་པར་ཡོད་མ་རེད། གཅིག་པ་རེད། ཡིན་ན་ཡང་འདི་མཛུབ་གུ་གཅིག་གི་གང་ཡང་རུང་བ་གཅིག་ལ་རྨ་འདྲ་བོ་དང་དེ་འདྲའི་གི་དེ་ཁོ་ལ་ཡང་རྨས་སྐྱོན་འདྲ་བོ་གཅིག་ཕོག་ཡོད་པ་ཡིན་ན། ངེས་པར་དུ་ངས་དེ་དྲག་ཐབས་བྱེད་གི་རེད། དེ་སྨན་བཅོས་བྱེད་ཐབས་བྱེད་གི་རེད། དེ་འདྲ་སོང་དུས་ད་ང་ཚོ་གི་ཚོར་བ་ག་འདྲ་ཞིག་སྐྱེ་དགོས་ས་རེད། དངོས་གནས། དོན་དག་ཁོང་ལ་ཡང་དཔེ་མི་གཞན་དག་གི་ལྟ་སྟངས་དེ་འདྲ་ཅིག་ཡོང་དགོས་རེད། ད་ཁོང་གི་གསུང་སྟངས་དེ་དེ་འདྲ་ཅིག་གསུང་དགོས་རེད། ད་ང་ཚོ་དེ་ལ་ལྟ་འོང་དུས་སྒང་ལ། དེ་ཚེ་གཟབ་གཟབ་འདྲ་བོ་བྱེད་མ་ཐུབ་པ་ཡིན་ན། དཔེ་དཀའ་ལས་རེད་བསམ་གི་འདུག་དངོས་གནས། ད་ག་རེ་རེད་ག་རེ་གསུང་དགོས་རེད་ཟེར་དུས་ད་འདི་གནས་སྐབས་ལ་དངོས་གནས་དྲང་གནས་དཔེ་སྡུག་བསྔལ་མྱོང་བསྡད་མཁན་གྱི་དཔེ་མི་གི་གཞན་དག་གི་དེ་དཔེ་མཐོང་ཆུང་དང་གཉའ་གནོན་དང་ བཙན་འོག་ལ་དེ་ནས་གནས་བསྡད་མཁན་དེ་མི་རིགས་འདི་རེད། ད་དེ་ངས་སྐྱོབ་ཐབས་དེ་པ་དཀའ་ངལ་གྱི་འོག་ལ་སྐྱོབ་ཐབས་བྱེད་ཀྱི་རེད་ཟེར་ཐུབ་ན་དེ་རེད་བ་ཡ། འོ་དེ་ནི་ཅི་རེད་ད། ཡ་ད། འོ་དེ་འདྲ་ཅིག་རེད། ད་དེ་ནི་བསམ་བློ་ང་ཚོ་དེ་ཚོ་ལ་ངེས་པར་དུ་ད་ཐུགས་བསམ་བཞེས་དགོས་ཡ་དངོས་གནས་འོ་དེ་ནི་ཆགས་ཀྱི་ཡོད་རེད། ད་དེ་ག་བ་ཞིག་ནས་འཁྲུལ་ནས་འགྲོ་སོང་ཨ་ལས་ཡ་ཡ། འོ་དེ་བདག་འཛིན་ཟེར་ཡ་དེ་ཨ་ལས་ངས་བདེན་པ་དང་དེ་འདྲ་གི་བར་འཁྲུལ་འགྲོ་གི་རེད་བ། འོ་དེ་བྱས་ཙང་། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་བདེན་པ་ཕྱིན་ཅི་མ་ལོག་པའི་ཡུལ་ཅན་ཅིག་རེད། བདག་འཛིན་ཟེར་ཡ་དེ་ཁོ་ལོག་ཤེས་ཅིག་རེད། རྫུན་མ་ཅིག་རེད། བདེན་པ་ལ་ཁོ་རྒྱབ་རྟེན་གྱི་ཚད་མ་ཡོད་རེད། རྫུན་མ་ལ་རྒྱབ་རྟེན་གྱི་ཚད་མ་ཟེར་ཡ་དེ་ཡོད་མ་རེད། འོ་དེ་བྱས་ནས་ཁོ་རྒྱབ་རྟེན་གྱི་ཚད་མ་ཡོད་མེད་ཀྱི་ཐོག་ནས་ཨ་ནི་ཁོ་ག་རེ་ཟ་བདག་མེད་རྟོགས་པའི་ཤེས་རབ་དེ་གི་བདག་འཛིན་གྱི་ཁ་གཏད་ཏག་ཏག་བཅག་ཐུབ་ཡ་དེ་དེ་འདྲ་ལ་བསམ་བློ་བཏང་དགོས་རེད། བདག་འཛིན། ད་བདག་འཛིན་ཟེར་ཡ་དེ་དེ་འདྲ་གི་བདག་མེད་རྟོགས་པའི་ཤེས་རབ་དེ་གི་ཁ་གཏད་བཅག་ནས་ཁོ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་སོང་པ་ཡིན་ན། མི་ཤེས་པ་ཟེར་ཡ་དེ་གཙང་མ་གཙང་རྐྱང་མེད་པ་ཆགས་སོང་། དེ་ལ་བརྟེན་པའི་ཆགས་སྡང་ཟེར་ཡ་དེ་ཁྱོན་ནས་ཡོང་ས་ཡོང་ཤེས་ཀྱི་ཡོད་མ་རེད། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་སྡུག་བསྔལ་གྱི་རྩ་བ་ག་རེ་རེད། ཀུན་འབྱུང་བདེན་པ་རེད། ཀུན་འབྱུང་ལས་དང་ཉོན་མོངས་གཉིས་དེ་རེད། དེའི་ནང་ནས་ཉོན་མོངས་རེད། ཉོན་མོངས་ཀྱི་ནང་ནས་མ་རིག་པ་རེད། མ་རིག་པའི་ཁ་གཏད་དེ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་འདུག་བདག་མེད་དེ་ནས་བསྟན་པའི་གཞུང་དེ་ཚོ་ལ་སློབ་སྦྱོང་བྱེད་དགོས་འདུག་ཟེར། ད་ཐབས་མཁས་པ་ཅིག་ནས་དེ་འདྲ་ཅིག་སྟོན་ཡོང་སོང་ཙང་སྟོན་པ་བླ་ན་མེད་པ་ཟེར་དགོས་ཡ་དེ་རེད། མ་ཚོ་ང་ཚོ་འདོད་ཆགས་དེ་སྤང་ཨ་ཐུབ་མི་ཐུབ་ལྟ་ནས་དེ་སྤང་ཁོང་ཁྲོ་སྤང་དེ་འདྲ་བྱས་ན་ང་ཚོ་རྒྱུད་ལ་དཔེ་དེ་འདྲ་ཉོན་མོངས་དཔེ་ཧ་ཅང་གི་མང་པོ་ཁྲི་ཁྲི་འབུམ་འབུམ་རེད། ད་དེ་ཚོ་རེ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 ་བྱས་ནས་ང་ཚོ་རྩྭ་བཀོག་པ་ནང་བཞིན་བྱས་ནས་རྐང་རེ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 ་བྱས་ནས་འཇུས་ནས་དེ་མེད་པ་བཟོ་དགོས་ན་ཁྱོན་ནས་མེད་པ་བཟོ་ཚར་ཡ་ཡི་ཁྱོན་ནས་ཡོད་མ་རེད་ད། ད་ཐབས་ལམ་ག་རེ་རེད་ཟེར། གཙོ་གི་རྩ་བ་ག་རེ་ཡིན་མིན་དེ་རྩད་གཅོད་ཅིག་བཏང་ནས་རྩ་བ་དེ་འདི་རེད་ཤག་དེ་མེད་པ་བཟོ་ཡ་གི་ཐབས་ལམ་འདི་འདུག་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་དཔེ་གསལ་གསལ་ཏན་ཏན་བྱས་ནས་མར་གསུངས་བཞག་ཡོད་རེད་ད། འོ་དེ་བྱས་ནས་སྟོན་པ་བླ་ན་མེད་པ་ཟེར་དགོས་ཡ། སྨྲ་བ་ཟླ་མེད་ཟེར་ཡ་འདུག་སྟོན་པ་བླ་ན་མེད་པ་ཟེར་ཡ་འདུག་འོ་དེ་འདྲ་གསུང་གི་འདུག་འོ་དེ་གསུང་དགོས་ཡ་དེ་བདག་ཅག་གི་སྟོན་པ་ལ་ཐུན་མོང་མ་ཡིན་པ་དེ་གསུང་དགོས། ཅིག་མངོན་བརྗོད་འདྲ་བོ་དང་། ཡང་ང་ཚོ་སྙན་ངག་མཁན་གྱི་དེ་འདྲ་གི་ཅིག་འདྲ་མི་འདྲ་བྱེད་ཀྱི་འདུག་འོ་དེ་འདྲ་མ་ཡིན་པ་དོན་དངོས་པོ་གནས་ཚུལ་དང་མཐུན་པ་ཅིག་གི་ཐོག་ནས་དེ་འདྲ་གསུང་གི་ཡོད་རེད། འོ་དེ་ཡིན་དུས་གང་ལ་ད་བདག་འཛིན་མ་རིག་པ་ཟེར་ཡ་འདི་ལ་མེད་པ་བཟོ་ཡ་ཡོད་པ་ཅིག་དེ་འདྲ་ཚོར་སོང་པ་ཡིན་ན། དེ་གི་དེ་ནས་ཀུན་ནས་སློང་བའི་ཆགས་སྡང་མེད་པ་བཟོ། ཆགས་སྡང་མེད་པ་བཟོ་འདི་གང་ལ་དེ་ནས་རྩ་ཉོན་གཞན་དག་དང་ཉེ་ཉོན་གཞན་དག་དེ་ཚོ་ཡང་གཙང་མ་གཙང་རྐྱང་མེད་པ་ཆགས་ཐུབ་ཀྱི་རེད། ད་དེ་སོང་པ་ཡིན་ན་དེ་སྐྱེས་པའི་ལས་ཡང་མེད་པ་ཆགས་ཀྱི་རེད། ལས་དང་ཉོན་མོངས་གཉིས་དེ་མེད་པ་ཆགས་སོང་ན་ཡིན་ན་སྡུག་བསྔལ་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་གི་རེད། དེ་མེད་པ་ཆགས་སོང་པ་ཡིན་ན་ད་འགོག་པའི་བདེན་པ་ཟེར་ཡ་དེ་རིམ་པ་གསུམ་པ་དེ། ན་ཚ་ལས་གྲོལ་བའི་བདེ་བ་ནང་བཞིན་དུ་ག་རེ་རེད་ཟེར། སྡུག་བསྔལ་ལས་ཡོངས་སུ་གྲོལ་བའི་ཐར་པ་དམ་པའི་བདེ་བ་ཟེར་དེ་རེད། ད་དེ་ཐོབ་ཡ་ཅིག་ཡོད་པ་དེ་ད་གིན་ནང་བཞིན་བྱས་བསམ་བློ་བཏང་། འོ་དེ། དེ་ལ་འགོག་བདེན་འགོག་པའི་བདེན་པ་ཟེར་ཡ་དེ་ལ། ད་ང་ཚོ་ལམ་ལ་ཡར་བསམ་བློ་བཏང་པ་ཡིན་ན་ཉན་ཐོས་ཀྱི་འགོག་བདེན། རང་རྒྱལ་གྱི་འགོག་བདེན། བྱང་སེམས་ཀྱི་འགོག་བདེན་ཟེར་ནས་འོ་དེ་འདྲ་ཡ་བརྩི་ཡ་ཡོད་རེད། ད་དེ་འགྲིག་གི་འདུག་འགོག་བདེན་དེ་ལ། འོ་དེ་རེད། འགོག་བདེན་གྱི། ད་དེ་ནི། ད་འགོག་བདེན་ཟེར་དེ། ཨ་ནི། དེ་ཐོབ་པ་ལ་ཡ་ཐབས་ལམ་ག་རེ་བསྟེན་དགོས་རེད་ཟེར་དུས་གང་ལ་ཐབས་ལམ་གྱི་བདེན་པ་ཟེར། ད་གིན་ང་ཚོ་བཤད་བསྡད་ཡ་དེ་བདག་མེད་རྟོགས་པའི་ཤེས་རབ། དེ་རང་རྒྱུད་ལ་སྐྱེས་པ་དེ་ཡང་བདག་མེད་མངོན་སུམ་དུ་རྟོགས་པ་ནི་མ་གཏོགས་ཨ་ནི་བདག་འཛིན་ཟེར་ཡ་དེ་སྤང་ཐུབ་ཀྱི་ཡོད་མ་རེད། འོ་ད་བདག་མེད་མངོན་སུམ་དུ་རྟོགས་པ་ལ་དེའི་སྔོན་ལ་ཡ་ག་རེ་རེད་ཟེར། བདག་མེད་དོན་གྱི་ཚུལ་གྱིས་རྟོགས་པ་སྔོན་དུ་འགྲོ་དགོས་རེད། བདག་མེད་དོན་གྱི་ཚུལ་གྱིས་རྟོགས་པ་ལ་ཡང་དེའི་སྔོན་ལ་ཡང་བདག་མེད་ལ་དམིགས་པའི་ཡིད་སྐྱོ་དང་དེ་འདྲ་ལ་སོགས་པ་དེ་ནི་ངེས་པར་དུ་སོ་སོ་གི་ད་ག་རིམ་པས་བྱས་ནས་ཡར་དེ་ནི་སློབ་ནས་འགྲོ་དགོས་རེད་བ། འོ་དེ་ནི་གང་ལ་དེ་ཚོ་བྱས་ནས་ཡ་དེ་ནི་བདག་མེད་རྟོགས་པའི་ཤེས་རབ་གོམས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 ་བྱས་ནས་གོམས་པ་ཡ་དེ་ནི་འཕེལ་ནས་དེ་ནི་ཐ་མ་དེ་ནི་མངོན་སུམ་དུ་མངོན་སུམ་གྱི་ངོ་བོར་འགྲོ་ཐུབ་ཡ་ཅིག་ཡོང་གི་རེད། འོ་ད་དེ་བདག་མེད་མངོན་སུམ་དུ་རྟོགས་འོང་དུས་གང་ལ་ཡ་དེ་ནི་དེ་ཉོན་སྒྲིབ་དང་འོ་དེ་ནི་བདག་འཛིན་ལ་སོགས་པ་དེ་འདྲ་སྤང་ཐུབ་ཡོང་གི་ཡོད་རེད། ཨ་ནི་དེ་ནི་དེ་ལ་ཡང་གྲོགས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་བདག་མེད་མངོན་སུམ་དུ་རྟོགས་འོང་དུས་གང་ལ་ད་ག་རེ་ཡོད་རེད་ཟེར་དུས་གང་ལ་དེ་ནི་ཤེས་སྒྲིབ་ཤེས་བྱའི་སྒྲིབ་པ་ཉོན་སྒྲིབ་ཙམ་མ་ཟད་ཤེས་བྱའི་སྒྲིབ་པ་ཡང་ཚང་མ་དེ་ནི་སྤང་ཐུབ་ཀྱི་ཡོད་རེད། གྲོགས་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ན་ཉོན་སྒྲིབ་ཙམ་སྤང་བ་གི་ཐབས་ལ་འགྲོ་ཐུབ་ཀྱི་ཡོད་རེད་མ་གཏོགས་ཤེས་སྒྲིབ་སྤང་བའི་ཐབས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འོ་དེ་ནི་ད་ལམ་གྱི་བདེན་པ་ད་ལམ་བདེན་འདི་ལ་ཡིན་ན་ཡང་ཐེག་པ་གསུམ་གྱི་ལམ་བདེན་གསུམ་ཡོད་རེད། ཉན་ཐོས་རང་རྒྱལ་བྱང་སེམས། འོ་དེ་གསུམ་ཀ་གི་ལམ་བདེན་གསུམ། འོ་དེ་འདྲ་ཡོང་དགོས་རེད་ད། བདེན་པ་བཞི་གི་ངོ་སྤྲོད་དེ་ད་དེ་འདྲའི་ཅིག་ཡོང་གི་ཡོད་རེད། ད་ནང་བཞིན་གྱི་ང་ཚོ་འཁོར་བ་འཁོར་ཚུལ་གྱི་རིམ་པ་དེ་འདྲའི་བསམ་བློ་བཏང་འོང་དུས་སྒང་ལ། ལམ་རིམ་ཆེན་མོ་ནང་བྱས་ན་ད་ལྟ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ་ཟེར། འོ་དེ་འདྲའི། ད་ནང་བཞིན་གྱི་རྟེན་འབྲེལ་ཡན་ལག་12སྒོ་ནས་ཀྱང་ཡང་འཁོར་བའི་ཉེས་དམིགས་བསམ་པ་ཟེར་ནས་འོ་ད་དེ་འདྲའི་ཡོང་གི་རེད། རྟེན་འབྲེལ་ཡན་ལག་12ནང་ལ་ཡང་བསམ་བློ་བཏང་པ་ཡིན་ན་ཡང་། ཐོག་མེད་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། ད་གསུམ་པ་རྣམ་ཤེས་དེ་ལ་རྒྱུ་དུས་ཀྱི་རྣམ་ཤེས། འོ་དེ་ནས་ད་ག་རེ་ཟེར་འབྲས་དུས་ཀྱི་རྣམ་ཤེས་གཉིས་དེ་ནས་བརྩི་ཡ་ཡོད་རེད། དེ་བྱས་ད་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཐོག་མེད་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས་བྱས། མུ་གེ་བརྒྱད་པ་སྲེད་པ། དགུ་པ་ལེན་པ། བཅུ་པ་སྲིད་པ། འོ་ད་དེ་ཚོ་དེ་ག་རེ་རེད་ཟེར་དུས་གཙོ་བོ་འཁོར་བ་ལེན་བྱེད་ཀྱི་རྒྱུ། རྒྱུ་ཡི་རྟེན་འབྲེལ་དྲུག་ཟེར་ཡ་དེ་དེ་བརྩི་དགོས་རེད། འབྲས་བུའི་རྟེན་འབྲེལ་དྲུག་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་11པ་སྐྱེ་བ་དང་པོ་གྲུབ་ཀྱི་ཡོད་རེད། སྐྱེ་བ་ཟེར་དུས་སྒང་ལ་ང་ཚོ་ག་འདྲ་རེད་ཟེར་དུས་སྒང་ལ་ཨ་མའི་མངལ་ལ་ཐོག་མར་དེ་ནི་ཉིང་མཚམས་སྦྱོར་བ་དེ་ནི་ཐོག་མར་དེ་ནི་མངལ་ལ་ཡ་ཞུགས་པ་དེ་ནི་སྐྱེ་བ་ཟེར། 11པ་སྐྱེ་བ་ཟེར་ཡ་དེ་གྲུབ་ཀྱི་ཡོད་རེད། དེ་ནི་ག་རེ་གྲུབ་ཀྱི་རེད་ཟེར་དུས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། ད་དེ་ནི་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར། འོ་ད་དེ་འདྲ་བྱས་ནས་རྟེན་འབྲེལ་ཡན་ལག་12སྒོ་ནས་འཁོར་བ་འཁོར་ཚུལ་ཤེས་ཡོང་དུས་སྒང་ལ་དེའི་རྒྱུ་ཡི་རྟེན་འབྲེལ་དྲུག་དེ་ལ་རྒྱུ་ཀུན་འབྱུང་བདེན་པ་རེད་འདུག་དེའི་ནང་ལ་ལས་དང་ཉོན་མོངས་གཉིས་འདུག་འབྲས་བུ་དྲུག་འདུག་འབྲས་བུ་དྲུག་དེ་ལ་དེ་ནི་འབྲས་བུ་སྡུག་བསྔལ་བདེན་པ་ཟེར། འོ་དེ་རྟེན་འབྲེལ་ཡན་ལག་12དེ་ཡང་ཕར་ཚུར་བསྡུ་ཡོང་དུས་སྒང་ལ་ད་ལྟ་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་ནང་ལ་འདུ་འགྲོ་གི་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་བདེན་བཞིའི་ངོ་སྤྲོད་དེ་དེ་འདྲའི་འདྲ་བོ་མིན་འགྲོ་ད། ད་ང་ཚོ་འདི་ནས་མར་དེ་ཚོ་འགྲོ་ཡ་ཡིན་ད། དེ་ནས་ཨ་ནི་འདི་མིན་ད། ད་འདིས་ས་ལམ་བགྲོད་པའི་ཡན་ལག་འཇོམས་པར་བྱེད། ད་ང་ཚོ་དེ་འདྲའི་གི་ས་ལམ་ཟེར་དུས་ས་དང་ལམ། ཡ་དེ་ནས་ད་འཁོར་བ་ལས་ཐར་པའི་ལམ། འོ་དེ་འདྲའི་གི་ཐར་ལམ་དང་དེ་འདྲའི་ལ་འགྲོ་བ་ལ་ས་དང་ལམ་ཐོབ་པ་ལ་ཡ་དེ་ནི་ཉོན་མོངས་དང་དེ་ནི་ལས་དེ་ཚོ་གི་དེ་ནི་ཁྱོན་ནས་ཐོབ་བྱེད་ཀྱི་ཡོད་མ་རེད། དེ་ཚོ་ཕར་འཇོམས་འགྲོ་གི་ཡོད་རེད། ག་རེ་ཟེར་རེད། འཇོམས་པར་བྱེད་ཀྱི་ཡོད་རེད། སོ་སོ་གི་རྒྱུད་ལ་ཉོན་མོངས་དུག་གསུམ། སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་སྤང་མ་ཐུབ་ན། འདི་འགོ་བའི་ནད་འདྲ་རྒྱུ་མེད་ཉིད་དུ་འཇོམས། འོ་དེ་རེད་ད། འདི་འགོ་ན་ཚ་ང་ཚོ་འགོ་ནད་ཟེར་ནི་ད་དེ་ཡང་ན་ཚ་གཅིག་གིས་གཅིག་ལ་ཕན་ཚུན་དེ་ནི་ཕོག་ཡག་གི་དེ་ནི་ན་ཚ་དེ་ལ་འགོ་ནད་ཟེར་གོ་ར། ཕན་ཚུན་གཅིག་མི་གཅིག་གཅིག་ལ་འགོ་འགྲོ་ཡ་དེ། འོ་དེ་ནང་བཞིན་གཅིག་རེད། ཁོ་དེ་ནི་དེ་ལ་ཡ་དེ་ནི་གཅིག་གི་སོ་སོ་ལ་ཡ་དེ་ནི་སོ་སོ་གི་ཆ་རྒྱུས་མེད་པའི་ཐོག་ནས་དེ་ནི་སོ་སོ་པའི་སོ་སོ་གི་བདེ་སྐྱིད་ཚང་མ་དེ་འཇོམས་འགྲོ་གི་ཡོད་རེད་ཟེར་བ་རེད་དེ། རྒྱུ་མེད་ཉིད་དུ་འཇོམས་ཟེར་ཡ་དེ་དེ་ཟེར། ཕྱིའི་དགྲ་བོ་དག་ལ་བྲོས་པས་ཐར་བར་ཟད། ཕྱི་ལོགས་ཀྱི་དགྲ་འདྲ་བོ་ཡིན་པ་ཡིན་ན་སོ་སོ་བྲོས་བཞག་ན་ཡང་ཐར་ཡ་འདྲ་བོ་དེ་འདྲ་ཡོང་གི་རེད། ཡིན་ན་ཡང་། ངན་ཁྱེར་སྐུ་འདི་ཡིས་ཁོ་བོ་བསྒྱེལ་བྱེད་མང་། འོ་དེ་རེད། ད་དཔེ་འདི་ཁྱི་རྐུན་མ་ནང་བཞིན་དེ་འདྲ་རེད། འོ་ད་འདི་གི་སོ་སོ་དཔེ་དེ་བྲོས་ནས་ཐར་ས་ཡོད་མ་རེད། ད་གབ་ས་ཡོད་མ་རེད། སྐད་གུ་ཅིག་དེ་མགོན་སྐྱབས་དཔུང་གཉེན་འདྲ་བོ་ཅིག་སྐད་གུ་ཅིག་དེ་ནས་འཚོལ་ས་ཡོད་མ་རེད། ད་གཙོ་བོ་ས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 ོ་གི་དེ་ནས་ཅིག་བྱེད་པ་ཡིན་ན་སངས་རྒྱས་ཀྱིས་གང་གསུངས་པ་གི་བདག་མེད་རྟོགས་པའི་འོ་དེ་ཚོ་ལ་ཡ་དེ་སོ་སོ་གི་དེ་ནས་སློབ་སྦྱོང་བྱེད་ཡ་དེ་དེ་བྱས་ནས་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཐབས་བྱེད་ཡ་རེད་མ་གཏོགས་གཞན་དེ་ལ་བྲོས་པས་ཐར་ས་ཡོད་མ་རེད། གབ་ས་ད་དེ་འདྲའི་སྐད་གུ་ཅིག་ཡོད་མ་རེད། འོ་སོ་སོ་སྡུག་བསྔལ་གྱི་གནས་ལ་མར་གཡུག་ཡོང་གི་རེད་ཟེར། བསྒྱེལ་རེད་ཟེར་དེ་གང་ལ། འོ་སྡུག་བསྔལ་གྱི་གནས་ལ་དེ་ནི་མར་དེ་ནི་རི་དེ་ནི་ཡོང་གི་རེད་ཟེར། སྒོ་ལེགས་པར་སྡོམས་ཤིག་མགྲོན་སྟོན་རྒྱལ་བའི་སྲས། སྒོ་ཟེར་དེ་ད་ང་ཚོ་དེ་འདྲའི་གི་དེ་ནི་མི་དགེ་བ་དང་དེ་ཚོ་འབྱུང་ས་གི་སྒོ་དེ་ལ་ང་ཚོ་ལ་གསུམ་ཡོད་རེད་ད། ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ་གསུམ་དེ་རེད། འོ་དེ་ཚོ་ཡག་པོ་སྡོམ་དགོས་གི་རེད་ཟེར་གོ་རེད་ད། ད་སྡོམ་དགོས་རེད་ཟེར་དུས་གང་ལ་མིག་བཙུམ་ཤོག་ཨ་མཆོག་ཁྱོན་ནས་མ་ཉན་དེ་གསུང་གི་ཡོད་མ་རེད་ཡང་། ང་ཚོ་ནམ་རྒྱུན་ནས་དབང་པོའི་སྒོ་བསྡམས་པ་ཟེར་འདུག་དབང་པོའི་སྒོ་བསྡམས་པ་ཟེར་དུས་མིག་གིས་ཁྱོན་ནས་མ་ལྟ་ཟེར། མིག་བཙུམ་ཤོག་ཟེར་གི་ཡོད་མ་རེད། སོ་སོ་མིག་གིས་ལྟ་ན་འགྲིག་གི་རེད། ཡིན་ན་མིག་གིས་གང་མཐོང་ཚད་ཐམས་ཅད་ལ་ཡང་ན་ཆགས་པ་སྐྱེ་ཡང་ན་སྡང་བ་སྐྱེ་དེ་འདྲ་མ་བྱེད་ལབ་འོ་ད། ཨ་མཆོག་གིས་དེ་ནས་སྒྲ་ཉན་ན་འགྲིག་གི་རེད་ད། ཡིན་ན་ཨ་མཆོག་གིས་ཐོས་ཚད་ཐམས་ཅད་ལ་ཡང་ན་ནི་ཅི་དཔེ་སོ་སོ་དེ་ལ་ཡང་ཆགས་སྡང་སྐྱེ་ཡ་འགྲོ་དེ་དེ་འདྲ་མ་བྱེད་ཟེར་དོན་དག་དེ་ཟེར་གོ་རེད་སོང་། ང་ཚོ་མང་ཆེ་བ་དེ་དབང་པོའི་རྗེས་སུ་འབྲངས་ནས་དེ་ནས་ཆགས་སྡང་ལ་སོགས་པ་དེ་དེ་སྐྱེ་གི་འདུག་འོ་དེ། སྒོ་ལེགས་པར་སྡོམས་ཤིག་མགྲོན་སྟོན་རྒྱལ་བའི་སྲས། ད་དེ་ཁོང་རང་ཁོང་རང་ལ་གསུང་གོ་རེད། ང་ཚོ་ང་རང་ཚོ་ལ་དེ་ནི་ང་རང་ཚོ་སོ་སོ་གི་ལུས་ངག་ཡིད་གསུམ་སྒོ་གསུམ་དེ་ཡག་པོ་ཅིག་བསྡམས་བཞག་པ་ཡིན་ན། སོ་སོ་ལ་དེ་ནི་ཉེས་པ་འདྲ་མི་འདྲ་དེ་ཡོང་གི་ཡོད་མ་རེད་བ། འོ་དེ་རེད། ནང་དག་པར་གྱིས་ཤིག་རང་རིག་ཆོས་ཀྱི་རྒྱལ། དེ་ནི་སོ་སོ་གི་སེམས་བསམ་བློ་ཡིན་ན་གཙང་མ་གཙང་རྐྱང་ཅིག་འོ་དག་པ་ཟེར་དུས་གང་ལ། འོ་མ་གཏོགས་ཉོན་མོངས་དང་མ་འདྲེས་པ་ཅིག་འོ། ཉོན་མོངས་དུག་གསུམ་གྱིས་མ་བསླད་པ་ཅིག་ངེས་པར་དུ་བྱེད་དགོས་ཀྱི་རེད། འོ། རང་རིག་ཆོས་ཀྱི་རྒྱལ་ཟེར་དེ་ད་ཁོང་རང་ཁོང་རང་ལ་གསུང་དགོས་ཟེར། འོ། དོན་དེ་ལྟ་བས་ན་ལས་འབྲས་ཟབ་མོ་འདི། འོ་ འོ་ད་དེ་འདྲའི་གོང་ལ་བཤད་པ་ནང་བཞིན་གྱི་ལས་འབྲས་འདི་ཧ་ཅང་གི་ཟབ་པོ་རེད། རྒྱུན་ཕྱི་ཐག་སྲིང་ལ་ཡུན་དུ། འོ་དེ་ནི་འཕྲོད་པར་མཛོད། ད་ལས་འབྲས་ཀྱི་སྐོར་ལ་ཡང་སོ་སོ་དངོས་གནས་དྲང་གནས་རྒྱུན་བསྲིང་བའི་སྒོ་ནས་ད་དེ་ལ་ཡང་སློབ་སྦྱོང་བྱེད་ཡ་དང་འདི་ལ་ཡང་དེ་ནི་གོ་བ་ཡག་པོ་ཅིག་ཆགས་ཡ་དེ་ངེས་པར་དུ་བྱེད་དགོས་ཀྱི་རེད། རྗེ་འཇམ་པའི་དབྱངས་ཀྱི་སྐུ་ཡི་སྤྲུལ་པ་ཡིས། ཨ་ནི། འཇམ་པའི་དབྱངས་ཀྱི་སྐུ་ཡི་སྤྲུལ་པ་དེ་ད་ཕལ་ཆེར་མཉམ་མེད་ཇོ་བོ་རྗེ་ལ་གསུང་གི་ཡོད་རེད། འོ་ཁོང་གིས། དེ་ནི་མེ་བཙའ་དང་བྱི་བ་དཀར་ནག་དཔེས་མཚོན་པའི། དེ་ཉིན་མཚན་སྦྲེལ་ནས་མི་ཚེ་འདི་ལ་སྐྱོ་ཟེར་དེ་ག་ལ་ད་ཁ་སང་ང་ཚོ་ཅིག་ཞུས་ཚར་ཡིན་པ། འོ་དེ་ནི་ང་ཚོ་གི་མི་ཚེ་དེ་རྩྭ་ཕུང་འདྲ་བོ་བྱས་པ་ཡིན་ན་ཉིན་དང་མཚན་མོ་ཉིན་མོ་མཚན་མོ་གཉིས་པོ་དེ་རྩྭ་ཕུང་ཟ་དེ་གཉིས་ཀྱི་སེམས་ཅན་དཀར་པོ་དང་ནག་པོ་གཉིས་ལ་དཔེ་བརྒྱབ་ནས་དེ་རེས་མོས་བྱས་ནས་ཟ་བ་ཡིན་ན་ང་ཚོ་མི་ཚེ་དེ་ལམ་སང་དེ་ནི་རྫོགས་འགྲོ་གི་རེད། འོ་དེ་ནང་བཞིན་འདིའི་སྐབས་ལ་དེ་གསུང་གོ་དཔེ་མཚོན་པའི་དེ་ཉིན་མཚན་སྦྲེལ་ནས་མི་ཚེ་འདི་ལ་སྐྱོ་ཟེར། འོ་ཉིན་མཚན་གཉིས་ཀྱིས་ང་ཚོ་མི་ཚེ་འདི་ཟད་འགྲོ་གི་རེད། རྒྱུ་ཉོན་མོངས། རྒྱུ་ཉོན་མོངས་དགའ་དགའ་འདྲ་བའི་བསླུ་བྲིད་བྱས། འོ་དེ་རེད་ད། ཉིན་མཚན་གཉིས་ཀྱིས་ང་ཚོ་གི་མི་ཚེ་འདི་རྫོགས་འགྲོ་གི་ཡོད་རེད། སོ་སོ་གི་ཤེས་རྒྱུད་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཉོན་མོངས་དུག་གསུམ་ལ་སོགས་པ་དེ་ཚོ་སོ་སོ་གི་དེ་ནི་འོ་རྒྱུད་ལ་ཡ་ཅིག་ག་རེ་ཟེར་ད་དགའ་པོ་སོ་སོ་ལ་ཡ་དཔེ་ཅིག་ཕ་ག་རེ་ཟེར་དགོས་རེད་ད་ཅིག་རྩིས་ཐང་ཆེན་པོ་ཅིག་འདྲ་བོ་བྱས་ནས་དེ་ནི་ཉར་ཚགས་བྱས་ནས་བསྡད་བསྡད་དགོས་རེད། སོ་སོ་གི་དེ་ནི་ཉོན་མོངས་དུག་གསུམ་དེ། ཨ་ནི། མཁར་འདར་འདར་འདྲ་བའི་དུག་ཆུ་ལྟ་བུ་འཐུང་ཟེར། འོ་དེ་རེད་ད། ད་དེ་རེད། ང་ཚོ་དུག་ཆུ་ཟེར་ཡ་དེ་འཐུང་བཞག་པ་ཡིན་ན་ད་སོ་སོ་དཔེ་ན་ཚ་ན་གི་རེད། ཨ་ནི་དཔེ་དེ་ནི་ཚེ་སྲོག་འཕྲོག་གི་རེད། ད་དཔེ་ཚེ་འདི་ལ་ཡ་དཀའ་ངལ་མང་པོ་ཡོང་གི་རེད་བ། འོ་དེ་ནང་བཞིན་གི་ང་རང་ཚོ་དེ་ནི་ལས་དང་ཉོན་མོངས་དེ་ཚོ་ཡ་དཔེ་རྩ་བ་ཆེན་པོ་བྱས། ཨ་ནི་འོ་དེ་ནི་བྱས་ནས་བསྡད་བསྡད་པ་ཡིན་ན་ད་དུག་ཆུ་འཐུང་བ་དང་གཅིག་པ་རེད། སོ་སོ་དེ་ཚེ་འདི་ཡི་ཚེ་སྲོག་འཕྲོག་པ་ན་དུག་ཆུ་འཐུང་བ་ན་ཚེ་འདི་ཡི་ཚེ་སྲོག་འཕྲོག་པ་ནང་བཞིན་དུ་ན་ཚ་སྐྱེ། ཚེ་སྲོག་འཕྲོག་པ་ནང་བཞིན། འོ་ནི་ད་ཆགས་སྡང་རྨོངས་གསུམ་ལ་སོགས་པ་ལ་དེ་ནི་མགོ་བཏགས་ནས་དེ་ནི་བྱས་བསྡད་པ་ཡིན་ན། འོ་དེ་རྒྱུན་དུ་སོ་སོ་དེ་ལ་བརྟེན་ནས་བསྡད་བསྡད་པ་ཡིན་ན་སོ་སོ་སྡུག་བསྔལ་ག་ནས་ལ་ལྷུང་ཡ་མ་གཏོགས་ཡོད་མ་རེད། འོ་འདི་རེད་ད། བུ་ཐར་པའི་ཚེ་སྲོག་འདི་འདུག་ལ། བུ་ཐར་པའི་ཚེ་སྲོག་བདུད་ལ་མ་བཅོལ་བར། འོ་དེ། བུ་ཟེར་དེ་ག་ད་ང་ཚོ། འོ་ནི་ཁྱེད་རང་གི་དེ་ནི་ཐར་པའི་ཚེ་སྲོག་དེ་སྡུག་བསྔལ་ལས་ཐར་བའི་ཐར་པ་གི་ཚེ་སྲོག་དེ་བདུད་ཉོན་མོངས་དུག་གསུམ་ལ་མ་བཅོལ་ཟེར་བ་རེད། འདི་སྐབས་ཀྱི་བདུད་དེ་ཕྱི་ལོགས་ལ་བསམ་བློ་མ་བཏང་བ་བྱས་རང་རང་སོ་སོ་གི་ནང་གི་ཉོན་མོངས་པའི་བདུད་འོ་དེ་ལ་ཡ་དེ་ནི་མགོ་སྐྱེས་མ་བཅོལ། དེ་ལ་ཡང་དབང་ཆ་དེ་མ་སྤྲད་ཟེར་བ་རེད། ད་དེ་ལ་དབང་ཆ་དེ་སྤྲད་སོང་ན་སྡུག་བསྔལ་ལས་ཐར་ཡ་ཡོད་མ་རེད། སྡུག་བསྔལ་གྱི་གནས་ལ་དུས་རྟག་ཏུ་དཔེ་ཟིམ་ཟིམ་བ་བྱས་ནས་བསྡད་གི་རེད། འོ་དེ་རེད་ད། ཀྱེ་དགེ་བའི་བཤེས་གཉེན་ཉིན་དང་མཚན་དུ་བསྟེན། ད་ག་རེ་རེད་ཟེར། སྡུག་བསྔལ་ལས་ཐར་བའི་དེ་ནི་ཐར་པ་ཐོབ་བྱེད་ཀྱི་རྐྱེན་གཙོ་བོ་ཅིག་ག་རེ་ཡོད་སུ་ཡོད་རེད་ཟེར་དུས་སོ་སོ་གི་དགེ་བའི་བཤེས་གཉེན་དེ་རེད། དགེ་བའི་བཤེས་གཉེན་ལ་དེ་ནི་ཚུལ་བཞིན་དུ་བསྟེན། བསམ་སྦྱོར་གཉིས་ཀྱི་སྒོ་ནས་ངེས་པར་དུ་ཚུལ་བཞིན་དུ་བསྟེན་དགོས་ཀྱི་ཡོད་རེད། འོ་དེ་རེད་ད། དགེ་བའི་བཤེས་གཉེན་ལ་བསྟེན་དགོས་ཡ་ག་རེ་རེད་ཟེར་དུས་ང་ཚོ་རང་སྟོབས་ཀྱིས་དེ་ནི་ཁོ་སྡུག་བསྔལ་ལས་ཐར་བའི་ཐར་པ་སྒྲུབ་ཤེས་ཀྱི་ཡོད་མ་རེད། འཁོར་བ་ལས་ཐར་ཐབས་བྱེད་ཤེས་ཀྱི་ཡོད་མ་རེད། ཉོན་མོངས་སྤང་ལུགས་སྤང་སྟངས་ཀྱི་རྣམ་གཞག་ཤེས་ཀྱི་ཡོད་མ་རེད། ད་དེ་མ་ཤེས་ན་གཞན་གཅིག་ལ་ངེས་པར་དུ་གཏུག་དགོས་ཀྱི་ཡོད་རེད། ད་གཞན་གཅིག་ལ་སུ་ལ་གཏུག་དགོས་ཀྱི་རེད་ཟེར་དུས་སྒང་ལ་སོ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 ་དང་ལས་དང་སྐལ་བ་གཅིག་པ། སོ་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 དང་འོ་དེ་ནི་ཅིག་སོ་སོ་གི་མཇལ་བའི་སྐལ་བ་ཡོད་པ་གི་འོ་དེ་ནི་གི་དགེ་བའི་བཤེས་གཉེན་ཅིག་ལ་དེ་ནི་བསྟེན་དགོས་ཀྱི་རེད། དེ་བསྟེན་སྟངས་དེ་ཡང་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པའི་སྒོ་ནས། འོ་ད་དགེ་བའི་བཤེས་གཉེན་གྱི་ས་ནས་ད་སོ་སོ་གི་ཡོན་ཏན་དེ་སློབ་དགོས་ཀྱི་རེད། དགེ་བའི་བཤེས་གཉེན་ལ་བསྟེན་དགོས་རེད་ཟེར། དགེ་བའི་བཤེས་གཉེན་ལ་ཕར་ཞོག་དད་པ་འདྲ་བོ་རྐྱང་རྐྱང་བྱས་ནས་བསྡད་ཤོག་ཟེར་གྱི་ཡོད་མ་རེད། འོ་ངེས་པར་དུ་དགེ་བའི་བཤེས་གཉེན་གྱིས་ཉམས་ལེན་ག་རེ་བྱེད་ཀྱི་འདུག་དགེ་བའི་བཤེས་གཉེན་གྱིས་སོ་སོ་ལ་སློབ་སྦྱོང་ག་རེ་སྤྲད་ཀྱི་འདུག་འོ་དེ་སློབ་སྦྱོང་གང་སྤྲད་པ་དེ་ལ་སློབ་སྦྱོང་བྱེད། ཉམས་ལེན་ག་རེ་བྱེད། འོ་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་རེད། གྲོགས་དམ་པ་དགེ་བའི་འཁར་བ་བཟང་དང་འགྲོགས། ད་དེ་ནང་བཞིན་གྱི་དེ་ནི་སོ་སོ་གྲོགས་བཟང་པོ་དང་ངེས་པར་འགྲོགས་ཐབས་བྱེད་དགོས་ཀྱི་རེད། སྡིག་པའི་གྲོགས་པོ་དང་རྩ་བ་ཉིད་ནས་འགྲོགས་ཐབས་བྱེད་ཡ་ཡོད་མ་རེད་མ་གཏོགས་སོ་སོ་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་དེ་ཤུགས་ཆེ་རུ་ཡོང་གི་རེད། འདི་འཁར་བ་ཟེར་དུས་སྒང་ལ་ང་ཚོ་གྲོགས་བཟང་པོ་ཟེར་ཏེ་ང་ཚོ་ཕལ་ཆེར་འཁར་བ་དེ་ལག་རྟེན། ལག་པ་བརྟེན་ས་ང་ཚོ་དེ་ནི་དེ་འདྲ་ཡིན་པ་ཡང་ཁོ་ལག་རྟེན་ཡིན་ན་ཡར་ལངས་ཡར་དང་ཕར་ཚུར་འགྲོ་བ་ལ་སྟབས་བདེ་བོ་འདུག་འོ་དེ་ནི་སོ་སོ་གི་གྲོགས་པོ་དེ་ནི་འོ་དེ་ནི་ཕར་ཚུར་འགྲོ་བའི་དེ་ནི་སོ་སོ་གི་འཁར་རྒྱུག་ནང་བཞིན་རེད། འོ་དེ་ལ་གྲོགས་པོ་བཟང་པོ་ཞིག་ལ་བརྟེན་དགོས་རེད། རེད་བ་ཡ། རྒྱུག་པ་ཕྲན་ཕྲན་འདྲ་བོ་ཆག་ཆོག་ཆོག་ཅིག་ལ་བརྟེན་ན་ང་ཚོ་རིལ་འགྲོ་གི་རེད་བ་ཡ། རྒྱུག་པ་དང་མཁྲེགས་པོ་དེ་འདྲ་ཅིག་ལ་བརྟེན་དགོས་རེད་བ། འོ་གྲོགས་བཟང་པོ་ཞིག་ལ་བརྟེན་དགོས་རེད་མ་གཏོགས་སྡིག་པའི་གྲོགས་པོ་ལ་རྩ་བ་ཉིད་ནས་བརྟེན་ཡ་ཡོད་མ་རེད། ད་སྡིག་པའི་གྲོགས་པོ་ཟེར་ད་ག་རེ་རེད་ཟེར། སོ་སོ་ལ་འཆམ་པོ་འཆམ་པོ་འཆམ་པོ་བྱེད་དེ་ཉིན་མ་འོ་དེ་འདྲའི་ད་སོ་སོ་གི་རྒྱུད་ལ་སོ་སོ་རྣམ་གཡེང་དང་ སོ་སོའི་རྒྱུད་ལ་ཆགས་སྡང་རྨོངས་གསུམ་ལ་སོགས་དང་མི་ལ་ཁ་བཏང་ཡ་འདྲ་བོ་དང་ད་འདི་མང་པོ་ཅིག་ལ་མ་རང་བཞིན་གྱིས་ཁྲིད་འགྲོ་མཁན་དེ་ལ་ཡང་སྡིག་པའི་གྲོགས་པོ་ཟེར་དགོས་རེད་མ་གཏོགས། སྡིག་པའི་གྲོགས་པོ་ཟེར་དུས་སྒང་ལ་ཞེད་སྣང་ཚ་བོ་པའི་ངོ་ནས་མཆེ་བ་གཙིགས་བསྡད་མཁན་ར་ཡོད་མཁན་དེ་འདྲ་ཡོད་མ་རེད། ད་གུང་ཐང་རིན་པོ་ཆེ་བསླབ་བྱ་དེ་ནང་ལ་ཡོད་དེ་རེད། ཨ་ནི་དེ་འོ་དེ་ག་རེ་རེད། སྒོས་རང་རྒྱུད་འདུལ་བ་འཛིན་དང་མི་འབྲལ་བར། ད་ཡང་སྒོས་སུ་དེ་ནི་སོ་སོ་གི་དེ་ནི་རང་རྒྱུད་དེ་པའི་འདུལ་ཐབས་བྱེད་པ་ལ། འོ་ངེས་པར་དུ་གཙོ་བོ་བྱེད་དགོས་གོ་རེད། སྒོས་རང་རྒྱུད་འདུལ་བ་འཛིན་དང་མི་འབྲལ་བར། ལས་རྒྱུ་འབྲས་སྟོན་པའི་མདོ་སྡེ་ཟབ་མོ་ལྟོས། འོ་དེ་རེད་ད། ལས་རྒྱུ་འབྲས་ཀྱི་རྣམ་གཞག་གསུངས་ས་གི་དེ་ནི་མདོ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་ལ་སོགས་པ་དེ་ཚོ་ལ་ཡང་ངེས་པར་དུ་སློབ་སྦྱོང་ཡག་པོ་བྱེད་ཤོག་འོ་དེ། དེ་འོག་ཏུ་ག་རེ་འདུག་ལམ་མངོན་པར་རྟོགས་པ་རིམ་གྱིས་འབྱུང་ངོ་འབྲུམ། འོ་དེ་རེད་ད། ད་དངོས་གནས་དྲང་ནས་གྲོགས་དགེ་ག་རེ་ཟ་མགོན་དགེ་བའི་བཤེས་གཉེན་ལ་ཚུལ་བཞིན་དུ་བསྟེན། གྲོགས་དགེ་བའི་བཤེས་གཉེན་ག་རེ་ཟ་ཆོས་གྲོགས་བཟང་པོ་དེ་ཡང་འགྲོགས། ད་ག་ནང་བཞིན་གྱི་སོ་སོ་གི་རང་རྒྱུད་ཀྱི་ཉོན་མོངས་འདུལ་ཐབས་ཁོ་ཚོ་གི་གསུངས་པ་ནང་བཞིན་གྱི་སོ་སོ་གི་རྒྱུད་ཀྱི་ཉོན་མོངས་འདུལ་ཐབས་བྱེད། ལས་རྒྱུ་འབྲས་ཀྱི་རྣམ་གཞག་སྟོན་པའི་གསུང་རབ་དེ་ཚོ་ལ་ཐོས་བསམ་སློབ་སྦྱོང་བྱས་པ་ཡིན་ན། ད་ཐར་པ་ལ་དེ་ནི་ག་རེ་ཟ་འཁོར་བ་ལས་ཐར་པའི་ཐར་པའི་ལམ་ལ་ཡང་རིམ་པས་བྱས་ནས་ས་དང་ལམ་གྱི་རིམ་པ་དེ་ནི་ཡར་འགྲོ་འགྲོ་གི་རེད། སོ་སོ་གི་དེ་ནི་ཉམས་ལེན་དེ་གོང་འཕེལ་གོང་འཕེལ་འགྲོ་འོང་དུས་སྒང་ལ་དེ་ནི་ཐར་པ་ལ་དེ་ནི་ཐག་ཉེ་བོ་དང་འཁོར་བ་ལ་དེ་ནི་རྒྱབ་ཀྱིས་ཕྱོགས་པ་ཐག་རིང་རིང་འགྲོ་གི་རེད། འོ་དེ་གསུང་གོ། དེ་ནི་འབྱུང་ངོ་འབྲུམ་ཟེར་དེ་གང་འོ་དེ་ནི་བྱས་པ་ཡིན་ན་དེ་ནི་རིམ་པས་བྱས་ནས་ང་ཚོ་འཁོར་བ་ལས་ཐར་པའི་ཐར་ལམ་ལ་འགྲོ་ཟེར་དེ་སྒང་ལ་ཕྱི་ལོགས་ལ་ཅིག་ལམ་གང་དུ་ཅིག་འགྲོ་ས་ཡོད་པ་བསམ་བློ་མ་བཏང་བྱས། སོ་སོ་གི་ནང་ལོགས་ཀྱི་ཉམས་རྟོགས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་གོང་འཕེལ་འགྲོ་འོང་དེ་སྒང་ལ་དེ་ནི་ཡར་ས་ལམ་ལ་ཡར་འགྲོ་ཟེར་ཡ་དེ་འོ་དེ་ནི་བསམ་བློ་བཏང་ན་ཡག་ཡོད། ཁྱོད་ལྷག་པར་བསླབ་པ་གསུམ་གྱི་རྒྱ་མཚོ་ལས། ལྷག་པར་དུ་ཡང་དེ་ནི་བསླབ་པ་གསུམ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ། འོ་དེ་ལ་ཡང་རྒྱ་མཚོ་གི་དཔེ་སྦྱར། ད་དེ་གསུམ་གྱི་ཉམས་ལེན་དུ་ཡོད་པ་ཡིན་ན་དེ་ནི་ཉམས་ལེན་གཞན་ཐམས་ཅད་དེ་ད་ཕར་གནད་འགག་ཚུར་བསྡུས་བཞག་པ་ཡིན་ན། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་ནང་ལ་འདུ་འགྲོ་གི་རེད། ང་ཚོ་ཉམས་ལེན་ཚང་མ་དེ། རེད་བ། ཨ་ནི་དཔེར་ན། ཆུ་ཕྲན་མང་པོ་ཡོད་རེད། ཆུ་འདྲ་མི་འདྲ་འཛམ་བུ་གླིང་ལ་ཆུ་འདྲ་མི་འདྲ་ཡོད། ཡིན་ན་ཡང་མར་འདུ་ས་དེ་ག་རེ་རེད། རྒྱ་མཚོ་ནང་ལ་འདུ་འགྲོ་གི་འདུག་འོ་དེ་ནང་བཞིན་གྱི་ད་ཉམས་ལེན་མང་པོ་གནད་འགག་མང་པོ་ཅིག་ཕར་ཚུར་བསྡུས་བཞག་པ་ཡིན་ན་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་ནང་འདུ་འགྲོ་གི་རེད། ང་ཚོ་སངས་རྒྱས་ཀྱི་གསུང་རབ་ཚང་མ་ཡང་མར་བསྡུས་བཞག་པ་ཡིན་ན་སྡེ་སྣོད་གསུམ་ལ་ནང་འདུས་འགྲོ་གི་རེད། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་གསུམ་འདུ་འགྲོ་གི་རེད། དེ་གི་བརྗོད་བྱ་དེ་ལ་བསླབ་པ་གསུམ་གྱི་ནང་ལ་འདུ་འགྲོ་གི་རེད། འོ་ད་དེ། དེ་འདྲས་གསུངས་པ་རེད། དོན་13་འགྲུབ་པའི་ནོར་བུ་རིན་ཆེན་ལུང་། འོ་དེ་རེད། ད་དེ་ནི་ནོར་བུ་རིན་ཆེན་ལུང་ཟེར་དེ་ཁ་སང་ནས་ཡིད་བཞིན་གྱི་ནོར་བུ་ཟེར་ཡ་དང་ཀླུ་ཡི་ནོར་བུ་ཞིག་རེད། དེ་སོ་སོ་གི་དེ་ནི་རག་བཞག་པ་ཡིན་ན་སོ་སོ་གི་འདོད་དོན་ཚང་མ་དེ་ལ་དེ་ནི་འགྲུབ་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་དེ་ནི་རྒྱལ་བའི་གསུང་རབ་དང་དེ་ཡི་དགོངས་འགྲེལ་དང་བཅས་པའི་སྙིང་པོ་ད་ལྟ་གི་བསླབ་པ་གསུམ་གྱི་ཉམས་ལེན་དེ་སོ་སོ་གི་དེ་ལ་སློབ་སྦྱོང་བྱས་ནས་དེ་ཉམས་ལེན་བྱས་བཞག་པ་ཡིན་ན་དེ་ལ་དེ་ནི་སོ་སོ་གི་འདོད་པ་ཚང་མ་དེ་འགྲུབ་ཀྱི་རེད། སྡུག་བསྔལ་ལས་ཡོངས་སུ་ཐར་གྱི་རེད། བདེ་བ་ཚང་མ་དེ་སོ་སོ་ལ་ཡོང་། ད་ང་ཚོ་གི་འདོད་དོན་ཚང་མ་དེ་དེ་རེད་བ་ཡ། ང་ཚོ་ལ་འདོད་པ་མང་པོ་ཞིག་ད་ཡོད་རེད། ད་མཐར་ཐུག་གི་འདོད་དོན་དེ་ག་རེ་རེད་ཟེར་དུས་སྡུག་བསྔལ་མཐའ་དག་དང་བྲལ་བ། བདེ་བ་ཚང་མ་འབྱུང་ཡ། དེ་རེད་འདུག་ང་ཚོ་གི་འདོད་པ་དེ། འོ་དེ་ཚང་མ་དེ་ལ་བརྟེན་ནས་ཡོང་གི་རེད་ཟེར། འོ་དེ་འབྱུང་ས་གི་རིན་པོ་ཆེ་དེ་ཚོ་སོ་སོ་ཉམས་སུ་ལེན་དགོས་ཀྱི་རེད། ཉམས་སུ་ལོངས་ཤིག་ཟེར། ལས་ཉོན་མོངས་འབར་འབར་རླབས་ཀྱིས་ཁྱེར་ལ་ཤོག་ཟེར། འོ་དེ་རེད། ལས་དང་ཉོན་མོངས་དང་ད་སྡུག་བསྔལ་ལ་སོགས་ང་ཚོ་ད་འདམ་གྱི་ནང་ལ་ཡ་འབར་འབར་ཟེར་དུས་སྒང་ལ་འབུ་སྲིན་ལ་སོགས་པ་དེ་འདྲའི་ལ་དཔེ་སྦྱར་ནས་དེ་ཚོ་ཚང་མ་ཕར་ད་ངེས་པར་དུ་ཁ་བྲལ་ཐབས་བྱེད་དགོས་ཀྱི་རེད། དེ་ཚོ་ཚང་མ་ཕར་བཤགས་ནས་འགྲོ་དགོས་རེད། ཀྱེ་དེ་ལྟར་བྱས་ན་མགྲོན་གྱི་དམ་པར་འགྱུར། ད་དེ་འདྲའི་ཅིག་བྱེད་ཐུབ་ན་དངོས་གནས་དྲང་གནས་པའི་སྐྱེས་བུ་དམ་པ་ཟེར་ཡ་དེ་དངོས་གནས་དེ་རེད། མགྲོན་སྟོན་པ་རྒྱལ་བའི་འབྱུང་གནས་ང་ཡང་དེ་ནི་པའི་མགྲོན་གྱི་དམ་པ་ཟེར་སྐྱེས་བུ་དམ་པ་ཆགས་ཐུབ་ཀྱི་རེད། ང་ཚོ་ནམ་རྒྱུན་ནི་སྐྱེས་བུ་དམ་པ་ཟེར་དུས་སྒང་ལ་ཁྲི་མཐོན་པོ་ཅིག་གི་སྒང་ལ་བསྡད་མཁན་ཅིག་དང་ཅིག་དགེ་བཤེས་དང་བླ་མ་དང་མཁན་པོ་དང་ཅིག་རིན་པོ་ཆེ་པདྨ་རིན་པོ་ཆེ་ཟེར་ཏེ་འོ་དེ་ཚོ་སྐྱེས་བུ་དམ་པ་རེད་མ་འདྲ་བ་རེད་ཟེར་ནས་སྐད་ཆ་དེ་བཤད་བསྡད་ཡོད་རེད་བ། ད་སོ་སོ་ངོས་ནས་དྲང་ནས་ཅིག་དད་པ་དང་དག་སྣང་གི་ལྕོགས་ན་ད་ཡག་པོ་རེད། ཡིན་ན་ཡང་དོན་དམ་པའི་སྐྱེས་བུ་དམ་པ་དངོས་གནས་ཟེར་ད་ག་རེ་རེད་ཟེར་ཏེ་ད་འདི་འདྲ་ཞིག་དགོས་ཀྱི་རེད། དགྲ་ཉོན་མོངས་དུག་གསུམ་ལ་ཁ་གཏད་བཅག་ཐུབ་མཁན། ཐར་པའི་དོན་ལ་ཡང་དངོས་གནས་བརྩོན་པ་བྱེད་ཐུབ་མཁན། དེ་ནི་སངས་རྒྱས་ཀྱི་གསུང་རབ་དང་དེའི་དགོངས་འགྲེལ་དང་བཅས་པ་དེ་ཚོ་ཚང་མ་གི་དེ་ནི་པའི་ཉམས་ལེན་གནད་འགག་བསླབ་པ་གསུམ་གྱི་ཉམས་ལེན་དེ་དེ་ནི་སོ་སོ་གི་ཐུགས་རྒྱུད་ལ་ཡོད་བསྡད་མཁན། ད་དེ་འདྲ་ཅིག་ལ་ཡང་སྐྱེས་བུ་དམ་པ་དངོས་གནས་དེ་ཟེར་དགོས་རེད། ད་ལྟ་གུང་ཐང་རིན་པོ་ཆེའི་བསླབ་བྱ་དེ་ནང་ལ་བསྟན་འདུག་ མདོར་ན་ཐུགས་དོན་སྒྲུབ་སྟེ་མཁས་པ་ཡིན། བླང་དོར་ངོ་ལྐོག་མེད་ན་བཙུན་པ་ཡིན། ཉོན་མོངས་གདོན་གསུམ་ཐུལ་ན་གྲུབ་ཐོབ་ཡིན། གྲུབ་ཐོབ་ཡིན། ཨ་ནི་མཁས་བཙུན་བཟང་གསུམ་འདོད་ན་དེ་ལ་དགོངས། འོ་དེ་ནས་གསུང་གི་འདུག་གྲུབ་ཐོབ་ཟེར་བ་དེ་ག་འདྲ་ཅིག་དགོས་ཀྱི་རེད། སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་ཁ་གཏད་བཅག་ཐུབ་མཁན། ཉོན་མོངས་དུག་གསུམ་ཤུགས་ཆུང་རུ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན་དངོས་གནས་གྲུབ་ཐོབ་རེད། གྲུབ་པ་ཐོབ་པ་ཟེར། ང་ཚོ་བྱས་ན་གྲུབ་ཐོབ་རེད་ཟེར་དུས་གང་ལ་རལ་པ་འདྲ་བོ་རྫིག་པོ་ཅིག་དེ་ནས་སྤྲས། དེ་ནས་དཔེ་ཨ་རག་འདྲ་བོ་དང་དེ་ནས་དཔེ་རྫིག་པོ་ཅིག་བཞག་དེ་ནས་ཅིག་དཔེ་མི་སྐྱ་གི་ཅིག་འགྲོ་སྟངས་དེ་ཡང་མ་ཅིག་གོས་ལོག་གོན་སྟངས་ཡང་མ་ཡིན་མཁན། རབ་བྱུང་གི་གོས་ལོག་གོན་སྟངས་ཡང་མ་ཡིན་མཁན། དེ་འོ་དེ་འདྲ་གི་ཅིག་ཁྱད་མཚར་མ་ཅིག་འགྲོ་ན་ཨོ་གྲུབ་ཐོབ་ཅིག་འགྲོ་གི་འདུག་དེ་ནས་ཁོ་ཆོས་གོས་རྟགས་ཆ་ལུགས་ཙམ་ལ་བརྟེན་ནས་གྲུབ་ཐོབ། དེ་འདྲ་ཡིན་ན་ད་གྲུབ་ཐོབ་ལས་སླ་བོ། ང་ཚོ་ཚང་མ་གྲུབ་ཐོབ་བཟོ་བཞག་ན་ལས་སླ་བོ་རེད་ཡ། དུག་ལོག་མ་འདྲ་དེ་ང་ཚོ་ཡ་དེ་འདྲ་མ་འདྲ་གོན་ཆོག་གི་རེད། ཨ་རག་ཡ་ད་ང་འགྲོ་ཡིན་ན་ཨ་རག་མི་འདུག་མ་འདུག་ཡང་དེ་དཔེ་སྐྲ་དེ་ཚོ་ཡ་རིང་པོ་བཞག་ཆོག་གི་རེད། ཁོ་རལ་པ་བཞག་ན་འགྲིག་གི་རེད། ག་རེ་བཞག་ན་འགྲིག་གི་འདུག་ཡ། ཕྱིའི་རྟགས་ཙམ་ལ་དེ་ཙམ་གྱི་ཡང་ཡ་མཚན་མཚན་འདྲ་བོ་དེ་འདྲ་བྱས་བསྡད་པ་ཡིན་ན་ཁོ་དེ་འདྲ་ཅིག་རེད། ད་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན་དངོས་གནས་དྲང་གནས་དོན་དམ་པའི་གྲུབ་ཐོབ་ཡིན་ན་ད་དེ་འདྲ་བྱེད་དགོས་ཀྱི་རེད། ཉོན་མོངས་གདོན་གསུམ་ཐུལ་ན་གྲུབ་ཐོབ་ཡིན། འོ་ད་དེ་གྲུབ་པ་ཐོབ་པ་ཟེར་དེ་དེ་གསུང་གི་ཡོད་རེད། འོ་ང་ཚོ་ཡིན་ན་དེ་ལ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་རེད་ད། མ་གཏོགས་དངོས་གནས་དྲང་གནས་དོན་དམ་པའི་ཕྱིའི་ཆ་ལུགས་ཡིན་ན་རེད། ནང་གི་དེ་ནས་ཉམས་རྟོགས་དང་དེ་ཚོ་ཚང་མ་ཡོད་བསྡད་མཁན་དེ་ཚོ་དངོས་གནས་དྲང་གནས་བསྔགས་བརྗོད་རྗེས་སུ་ཡི་རང་རེད། ད་དེ་འདྲའི་མ་ཡིན་པ་བྱས་ནས་ཕྱིའི་ཆ་ལུགས་དེ་འདྲའི་འདྲ་བོ་བྱས་ནས་ད་མི་མང་མགོ་སྐོར་དང་། ད་དེ་འདྲའི་འདྲ་མི་འདྲ་རྫ་ནི་རྫི་ན་འཁྲིད་དེ་འདྲ་བྱས་ནས་ད་ཅིག་བླ་མ་ཡིན་ན་རེད། གྲུབ་ཐོབ་ཡིན་ན་རེད། དགེ་བཤེས་ཡིན་ན་རེད། ད་སུ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་དཔེ་མི་སྲིད་ཉིད་ཀྱི་ཧ་ལས་ལས་ཀྱི་དེ་ནས་ནོར་འཁྲུལ་ཆེན་པོ་རེད། དངོས་གནས་དྲང་གནས། སོ་སོ་ལ་ཡང་དངོས་གནས་དྲང་གནས་ཡིད་ཆེས་བློ་ཁེལ་བྱས་ནས་དཔེ་མི་མང་གིས་སོ་སོ་ལ་ཅིག་དཔེ་ཡིད་ཆེས་ཆེན་པོ་བྱས་ནས་དེ་འདྲ་བྱས་འདུག་སོ་སོ་གི་དཔེ་ཅིག་མ་ཡིན་ན་ཡིན་མདོག་མདོག་བྱས་ནས་དེ་ཚོ་ཚང་མ་དང་མགོ་སྐོར་བཏང་བསྡད་པ་ཡིན་ན་ག་འདྲ་ཡོད་ས་རེད་ད། འོ་འདི་རེད་ད། ཡང་སྒོས་ལྷག་པར་བྱས་ནས་དུས་ཚོད་འདི་འདྲ་ཅིག་གི་ནང་ལོགས་ལ། ད་དེ་འདྲ་གི་འཕྲད་ས་གི་དུས་ཚོད་དེ་རེད་འདུག་རེད་མི་འདུག་རེད་བ་ཡ། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ཕྱག་རོགས་འདྲ་བོ་དེ་འདྲ་མ་ཐོབ་ན། རྒྱལ་བ་རིན་པོ་ཆེ་ང་ཚོ་བོད་པའི་མི་དང་དེ་ཚོ་ཚང་མ་ཡ་རབས་བཟང་སྤྱོད་ཚུལ་མཐུན་ཡིན་ཟེར་ཡ། དེ་གི་གསུང་དེ་ཚོ་ད་ངེས་པར་དུ་ང་ཚོ་ཅིག་ཉམས་ལེན་ཅིག་བྱས་ནས་དེའི་ཐོག་ལ་ཡ་ཅིག་གོམ་པ་རྒྱབ་དེ་ལ་ཡ་རྒྱབ་སྐྱོར་ཅིག་བྱེད་མ་ཐུབ་ན་དེ་མ་འཐེན་ཡ་གི་ལས་ཀ་དེ་ད་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བསམ་བསྡད་ཡོད་རེད་ད། འོ་ད་དེ་ནས། འདི་ཚོ་ངེས་པར་དུ་འདི་ཡིན་དུས་ག་ལ་མི་མང་གི་ནང་ལོགས་ལ་ཡིན་ན་ཡང་། ད་མང་ཆེ་བ་དེ་དེ་འདྲའི་ཅིག་ཉལ་སེ་ཉོ་སེ་རྫ་ནི་རྫི་ན་འགྲོ་བོ་ད་འབེན་ཛ་ས་དོང་། ད་དེ་འདྲའི་དེ་ཚོ་ལ་བལྟས་ཚེ་ཐང་ཆད་དང་། ཁོ་ཅིག་ཁོ་ཚོ་དཔེར་ན་ཁོར་ཡུག་དེ་ཡིན་ན་ཁོ་ཚོ་མང་ཆེ་ཁོར་ཡུག་མང་ང་རག་གི་འདུག་ཡ། དེ་མ་ཡིན་པའི་ཅིག་དངོས་གནས་དྲང་གནས་དཔེ་ཕར་ཕྱོགས་ལ་དེ་ནས་ཅིག་ཨ་ནི་གར་ཚོ་ད་ཁོ་རང་དངོས་གནས་དྲང་གནས་ནང་ཆོས་ལ་ཡ་དེ་ནས་སློབ་སྦྱོང་ཡག་པོ་ཡོད་དེ་ནས་དེ་འདྲའི་དེ་ཚོ་ཡིན་ན་དེ་ཚོ་ལ་དེ་ནས་གོ་སྐབས་དེ་ཁོར་ཡུག་དེ་རག་གོ་མ། ཡང་ཁ་ཤས་ཁ་ཤས་མི་མང་ལ་དེ་ནང་ཆོས་ཀྱི་གོ་རྟོགས་མི་འདུག་ཟེར། ད་ག་རེ་བྱེད་དགོས་རེད། ཐབས་ལམ་ག་རེ་བྱེད་དགོས་རེད། དེ་འདྲའི་སྐད་ཆ་དྲི་མཁན་འདུག་དེ་སྐད་ཆ་དྲིས་དུས་ཁྱེད་རང་ཚོ་དེ་ནས་དངོས་གནས་དེ་འདྲའི་དངོས་གནས་ནང་ཆོས་ལ་བརྟེན་ནས་དཔེ་ང་ཚོ་ལ་གོ་རྟོགས་མི་འདུག་ད་ནང་ཆོས་གོ་རྟོགས་ཡོད་པ་ཅིག་བྱེད་དགོས་ཀྱི་འདུག་ཟེར། ནང་ཆོས་སུས་ངོ་སྤྲོད་བྱེད་ཐུབ་ཀྱི་འདུག་སུས་སློབ་སྦྱོང་སྤྲད་ཐུབ་ཀྱི་འདུག་དེ་ཚོ་སོ་སོ་གིས་བེད་སྤྱོད་བཏང་ཤེས་དགོས་ཀྱི་རེད་ད། མ་གཏོགས་དེ་ཚོ་བེད་སྤྱོད་དུ་མ་བཏང་བ་བྱས་ཨ་ནི་ད་ནང་ཆོས་ལ་གོ་རྟོགས་མི་འདུག་ཨ་ནི་ཅིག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 ་དེ་ག་རེ་བྱེད་དགོས་རེད་ཟེར་དེ་བཤད་ས་སྐད་ཆ་མ་རེད། སོ་སོ་དངོས་གནས་དྲང་གནས་ནང་ཆོས་གོ་དགོས་པ་ཡིན་ན་ད་ནང་ཆོས་ཀྱི་དཔེ་གོ་རྟོགས་དེ་སུ་ས་ནས་རག་གི་འདུག་ག་འདྲ་བྱས་ནས་རག་གི་འདུག་ག་འདྲ་བྱེད་དགོས་ཀྱི་འདུག་སློབ་སྦྱོང་ག་རེ་བྱེད་དགོས་ཀྱི་འདུག་ད་དེ་རྩད་གཅོད་བཏང་ཡ་རེད་ཤག་རེད་བ། མ་གཏོགས་གཞན་དག་དེ་ནི་ད་ཉི་མ་གཅིག་འོ་དེ་ནི་ད་ཁྱོད་ཚོ་གི་ནང་ཆོས་གོ་རྟོགས་དེ་ཚོ་འདི་འདི་ཡིན་ད་ཟེར་ནས་ཅིག་མ་སྤྲད་ཡ་འདྲ་བོ་ཅིག་དེ་ནི་སྤྲད་མཁན་སུ་གང་རག་གི་མ་རེད། འོ་དེ་ཡིན་དུས་གང་ལ་ཡ་ང་ཚོ་ཅིག་དེ་འདྲ་གི་ད་ནང་ཆོས་པའི་དངོས་གནས་དྲང་གནས་ངོ་སྤྲོད་བྱེད་ཐུབ་མཁན་དང་ནང་ཆོས་ཀྱི་དེ་ཅིག་སློབ་སྦྱོང་སྤྲད་ཐུབ་མཁན་དེ་ཚོ་ལ་ཁོར་ཡུག་མང་པོ་སྤྲད་དགོས་འདུག་ད་དེ་མ་ཡིན་པའི་དངོས་གནས་དྲང་གནས་ཅིག་འོ་དེ་འདྲ་གི་གཞན་དག་ད་དངོས་གནས་དོན་དམ་པའི་ཡག་པོ་ཡིན་ན་ནི་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད་རེད། ད་དེ་མ་ཡིན་པའི་ཅིག་འོ་དེ་ཚེ་སོ་སོ་གི་དེ་ནི་ཁ་ཕོ་བ་དོན་དག་ཟེར་ན་མི་འདུག་དེ་འདྲ་གི་དཔེ་སྒོར་མོ་འདྲ་བོ་དང་དེ་འདྲ་རྐྱང་རྐྱང་གི་ཐོག་ནས་ཅིག་འདྲ་མི་འདྲ་འཁྲབ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི་དངོས་གནས་དེ་མི་མང་གི་ངོས་ནས་ཡིན་ན་དེ་ཚོ་ལ་ཡིན་ན་ཁོར་ཡུག་དངོས་གནས་ཞེ་དྲག་སྤྲད་ཡ་མི་འདུག་དེ་ཚོ་འདི་འདྲའི་ནང་ལ་དེ་ལ་ཡ་དེ་ནི་འདུག་ཡ། ད་དེ་འདྲའི་མང་པོ་མཐོང་ཡ་འདུག་ལུས་ལ་གཟན་ཤུབས་ཆ་ཚང་བྱས། མགོ་ལ་ཡ་སྐྲ་རིང་པོ་བཞག་སྐྱེ་དམན་ཁྲིད་ཚང་མ་བྱས་ནས་འགྲོ་དེ་ག་ཚོད་འདུག་ད། ད་དེ་ཚོ་ག་ཚོད་ཡིན་ག་རེ་ཡིན་ཟེར་དགོས་ད། དངོས་གནས་དྲང་གནས་དེ་ཚོ་ཡིན་ན་ཅིག་སུའི་ཁོངས་ཅིག་ཆོས་བརྒྱུད་འདྲ་བོ་དང་ད་ང་ཚོ་ཆོས་བརྒྱུད་མང་པོ་ཡོད་རེད། དེ་ཚོ་དང་དགོན་པ་སུའི་ གཅིག་ཁོང་སྟོང་འདྲ་བོ་དང་དེ་འདྲ་ཡིན་ན་དེ་ཚོ་ལ་བསྟུན་ཐབས་བྱེད་དགོས་ཡ་ད་དངོས་གནས་གནད་འགག་ཡིན་ས་རེད་བསམ་གི་འདུག་ད་ལྟ་ཡིན་ན་ཅི། ཡ་ད་ཡིག་ཤོག་ད་དེ། ད་དེ་འོག་ཏུ་ལ་ཀ་ར་ཀྱེ་དེ་ལྟར་བྱས་ན་འགྲོ་བཞིན་བརྟན་པར་འགྱུར། དེ་རེད་ད། ལས་དེ་དང་ལྡན་ན་འགྲོ་བའི་དཔལ་དུ་འགྱུར། འོ་དེ་འདྲ་གི་ལས་ཀ་དེ་བྱས་སོ་སོ་འདི་ན་དགྲ་ཉོན་མོངས་ཆུང་ཐབས་བྱས། འོ་དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་སྟོན་པའི་གསུང་རབ་དེ་ཚོ་ལ་ཐོས་བསམ་སློབ་སྦྱོང་ཡག་པོ་ཅིག་བྱས་པ་ཡིན་ན་ད་དངོས་གནས་དྲང་གནས་འགྲོ་བའི་དཔལ་དུ་ཟེར་དེ་ནི་འགྲོ་བ་ལ་དེ་ནི་འོ་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་སྤྲད་ཐུབ་མཁན་གྱི་དེ་འདྲ་གི་གང་ཟག་ཅིག་ཆགས་ཀྱི་རེད། དཔེ་སྒྲོན་མེ་ཡོད་ན་འོད་ལྡན་ཇི་བཞིན་དུ། དཔེར་ན། འོ་སྒྲོན་མེ་ཡག་པོ་ཅིག་ཡོད་པ་ཡིན་ན་ད་དེ་གི་དཔེ་དེ་ནི་མུན་པ་ཚང་མ་དེ་ནི་སེལ་ཐུབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་ཅིག་རེད། གཞི་རྒྱུ་ཡོད་པ་ལས་འབྲས་བུ་འབྱུང་འགྱུར་བས། ད་རྒྱུ་ཡག་པོ་ཅིག་བསགས་པ་ཡིན་ན་འབྲས་བུ་དེ་ལ་དེ་ནི་འབྲས་བུ་བཟང་པོ་ཅིག་བྱུང་ཡ་དེ་ད་ཁོ་དེ་དེ་ནི་དངོས་པོ་གི་ཆོས་ཉིད་ཅིག་རེད། དེ་འཆོལ་བར་མ་བྱེད་ཡང་དག་ལམ་ལ་ཞུགས། འོ་དེ་རེད་ད། དེ་ཡིན་དུས་གོང་ལ་ལས་བཟང་པོ་ཅིག་བྱས་པ་ལ་དེ་ནི་འབྲས་བུ་བཟང་པོ་དེ་ཡོང་གི་ཡོད་རེད། འོ་དེའི་ཆ་ནས་དེ་ནི་སོ་སོ་གི་དེ་ནི་རྒྱུ་སྒྲུབ་སྟངས་དེ་ཡང་མ་འཆོལ་བ་ཅིག་དང་མ་ནོར་བ་ཅིག་ལ་ངེས་པར་དུ་འབད་པ་བྱེད་དགོས་ཀྱི་འདུག་དེས་ཉིན་དང་མཚན་དུ་འཁོར་བའི་ཉེས་དམིགས་བསྒོམ། ད་ཉིན་མཚན་ལྟོས་མེད་བྱས་ནས་འཁོར་བའི་ཉེས་དམིགས་དེ་ངེས་པར་དུ་སྒོམ་དགོས་ཀྱི་འདུག་མ་གཏོགས་འཁོར་བ་ལ་བྲལ་འདོད་སྐྱེ་གི་མ་རེད། འཁོར་བ་ལས་ཐར་འདོད་སྐྱེ་གི་མ་རེད། འཁོར་བ་ལས་ཐར་འདོད་མ་སྐྱེས་ན་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་སྐྱེ་གི་མ་རེད། དེ་ངེས་འབྱུང་མ་སྐྱེ་བ་ན་ཐར་ལམ་རང་རྒྱུད་ལ་སྐྱེ་གི་ཡོད་མ་རེད་དེ། ཐར་ལམ་རང་རྒྱུད་ལ་མ་སྐྱེ་ན་འཁོར་བའི་སྡུག་བསྔལ་ལས་ཐར་གི་ཡོད་མ་རེད། འོ་དེ་རེད་ད། དེ་ཤེས་ན། འཇིགས་པའི་ཡུལ་ལ་བྲོས་སྙིང་འདོད། འོ་དེ་རེད། ཉིན་མཚན་ཀུན་ཏུ་འཁོར་བའི་ཉེས་དམིགས་དང་འཁོར་བའི་སྐྱོན་དང་འཁོར་བའི་སྡུག་བསྔལ་ལ་སོགས་པ་སོ་སོ་གི་མང་པོ་ཅིག་བསམ་བློ་ཡག་པོ་བཏང་ད། ད་དངོས་གནས་དྲང་གནས་པར་རིས་ཚེ་དེ་ནི་ཁོ་སོ་སོ་པས་རང་གི་ངང་གིས་དེ་ལས་པས་ཐར་འདོད་ཀྱི་བློ་ཅིག་པས་ངང་གིས་སྐྱེ་གི་རེད། འཁོར་བ་ལས་ང་ཚོ་བྲོས་ཟེར་དུས་སྒང་ལ་ད་སོ་སོ་མི་འདོད་ས་ཅིག་ཡོད་ན་ང་ཚོ་བྲོས་ཐབས་བྱེད་གི་རེད་བ། དེ་ལས་ཐར་ཐབས་བྱེད་གི་རེད་བ། འོ་དེ་གསུང་དགོས་རེད་ད། དེ་འཁོར་བའི་ཉེས་དམིགས་རྒྱུ་འབྲས་བསྟན་པ་ཡིན། འོ་ད་རེད་ད། དེ་ཡན་ཆོད་དུ་འཁོར་བའི་ཉེས་དམིགས། ད་ག་ནང་བཞིན་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ག་རེ་ག་རེ་ཡིན་མིན། འོ་དེ་གི་རྣམ་གཞག་དེ་ཚང་མ་ད་དེ་ལ་བརྟེན་ནས་འོ་དེ་ནས་བཤད་ཡོད། ད་ངོ་སྤྲོད་དེ་བྱས་ཡོད། ད་དེ་མ་གཏོགས་དེ་ནས་འགྲོ་ཐུབ་མ་སོང་། དེ་འོག་མ་འགྲོ་ཐུབ་མ་སོང་། ད་རྣམ་པ་ཚོ་ལ་དྲི་བ་དེ་འདྲ་ཡོད། ལས་དང་ཉོན་མོངས་ཟད་པའི་དོན། ལས་དང་ཉོན་མོངས་རྣམ་རྟོག་གི། དགྲ་སྟོབས་ལས་འགྲོ་བ་ལས། སྟོང་པ་ཉིད་ཀྱི་དགག་པ་སྒྲུབ་ཚུལ་གྱི་ཐད་ཀྱི་དྲི་བ་ཞིག་ཨ་ལས་ལགས་སོ་ལགས་སོ་ལགས་སོ། ད་དེ་ཁ་སང་རྒྱལ་བ་རིན་པོ་ཆེ་ཡུལ་གྱི་གསུང་ཆོས་ནང་ལ་ཡང་སེ་ཡང་སེ་དེ་ལ་འབྲེལ་བ་འདུག་གནང་གི་འདུག་ད་ང་ཚོ་ཐར་པ་ཟེར་དེ་ག་རེ་རེད་ཟེར་དུས་སྒང་ལ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་ཟད་སོང་པ་ཡིན་ན། ཨ་ནི་ཐར་པ་ཟེར་དེ་དེ་རེད་ཟེར། ཐར་པ་ཞེས་པའི་ཐར་པ་ག་རེ་རེད་ཟེར་ན་དེ་གི་ལས་དང་ཉོན་མོངས་ཟད་པའི་མཐར་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་། ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་ལས་དང་། ཨ་ནི་ཉོན་མོངས་ཆགས་སྡང་རྨོངས་གསུམ་ལ་སོགས་པ་གཙང་མ་གཙང་རྐྱང་ཅིག་མེད་པ་ཆགས་སོང་པ་ཡིན་ན། ད་ཐར་པ་ཟེར་དེ་དེ་རེད། ལས་དང་ཉོན་མོངས་ཟད་པའི་མཐར། འོ་ན། ཐར་པ་ཐོབ་མི་བཅུག་མཁན་གྱི་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་ཟེར་ཅིག་འདུག་ཨ། དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད། ལས་དང་ཉོན་མོངས་རྣམ་རྟོག་ལས། ལས་ཟེར་དེ་ག་རེ་ལ་བརྟེན་ནས་བྱུང་དགོས་རེད་ཟེར་ཏེ། ལས་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་ལས་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད། ཉོན་མོངས་ལ་བརྟེན་ནས་བྱུང་དགོས་རེད། ཉོན་མོངས་དེ་ག་རེ་ལ་བརྟེན་ནས་བྱུང་དགོས་རེད་ཟེར་དུས་སྒང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་དགོས་རེད། ལས་དང་ཉོན་མོངས་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད། དེ་དག་སྤྲོས་ལས་སྤྲོས་པ་ནི། དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་གི་ཡོད་རེད། བདག་འཛིན་གྱི་སྤྲོས་པ་ལས་བྱུང་གི་ཡོད་རེད། དེ་དག་སྤྲོས་ལས་སྤྲོས་པ་ནི་རེད་སོང་། འོ་ན་དེ་འདྲའི་གི་བདག་འཛིན་གྱི་སྤྲོས་པ་དེ་ག་རེ་ལ་བརྟེན་ནས་མེད་པ་བཟོ་དགོས་ཀྱི་རེད། ག་རེ་བསྒོམས་པའི་སྟོབས་ཀྱིས་ཁོ་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར། བདག་མེད་པ་སྟོང་པ་ཉིད་ཀྱི་རྣམ་གཞག་དེ་སོ་སོ་གི་ཡག་པོ་ཅིག་ཤེས་དེ་བསྒོམས་བཞག་པ་ཡིན་ན་བདག་འཛིན་ད་འདི་སྤྲོས་པ་བདག་འཛིན་མ་རིག་པ་དེ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་རེད། རེད་སོང་། བདག་འཛིན་གྱི་སྤྲོས་པ་དེ་ད་འདི་འདྲ་ལབ་ད། ལས་དང་ཉོན་མོངས་ཟད་སོང་པ་ཡིན་ན་ཐར་པ་ཟེར་ཡ་དེ་ཐོབ་ཀྱི་རེད། འོ་ན་ཐར་པ་ཐོབ་མ་བཅུག་མཁན་གྱི་རྩ་བ་དེ་ལས་དང་ཉོན་མོངས་གཉིས་རེད་འདུག་དེ་ལས་ག་བ་ནས་བྱུང་གི་རེད། ཉོན་མོངས་ག་བ་ནས་བྱུང་གི་རེད། ལས་ཟེར་ཡ་དེ་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་རེད། ཉོན་མོངས་ཟེར་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡ་རྩ་བ་དེ་ག་རེ། བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་ན་བདག་འཛིན་མ་རིག་པ་ཟེར་ཡ་དེ་ག་རེ་ལ་བརྟེན་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར། བདག་མེད་པའི་དེ་ཁོ་ན་ཉིད་སྟོང་པ་ཉིད་དེ་བསྒོམ་པ་ལ་བརྟེན་ནས་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་པའི་ཐོག་ནས་དེ་མེད་པ་བཟོ་ཐུབ་ཀྱི་རེད། དེ་མེད་པ་བཟོ་ག་རེ་བཟོ་ཡ་ཡོད་རེད། དེ་ལས་གཞན་པ་ཐབས་ལམ་གཞན་དག་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་དེ་གི་འབྲེལ་བ་དེ་དེ་རེད། ང་ཚོ་དེ་ལ་བརྟེན་ནས་ཐར་པ་ངོ་སྤྲོད་བྱེད་ཀྱི་འདུག་དེ་ནས་ཁོ་བདེན་པ་བཞི་ཕར་ཕྱིན་དེ་ནང་ལ་དེ་ནས་ཡོང་གི་འདུག་ཡ། ལས་དང་ཉོན་མོངས་ཟད་པའི་མཐར་ཟེར་དུས་ད་ག་ལ་ཁོ་ལས་དང་ཉོན་མོངས་གཉིས་པོ་དེ་ག་རེ་ཟེར་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་དེ་བྱེད་རེད་བ། མཐར་ཟེར་དུས་གང་ལ་འབྲས་བུ་འགོག་བདེན་དེ་བྱེད། ད་ལམ་བདེན་གྱི་འབྲས་བུ་འགོག་བདེན་དེ་བྱེད། ལས་དང་ཉོན་དེ་ནི་ག་རེ། དེ་ནི་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་རྣམ་རྟོག་ལས་དེ་དག་སྤྲོས་ལས་སྤྲོས་པ་ནི། འོ་ལས་དང་ཉོན་མོངས་དེ་ཚོ་རྣམ་རྟོག་ལས་བྱུང་གི་རེད། དེ་ནི་ད་དེ་བདག་འཛིན་གྱི་དེ་ནི་གོ་རིམ་དུ་བཤད་འོང་དུས་གང་ལ་དེ་ཚོ་ཡང་ཀུན་འབྱུང་གི་རྒྱུ་བྱས་ནས་འབྲས་བུ་སྡུག་བསྔལ་སྐྱེ་ཚུལ་དེ། ད་དེ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་རེད་ཟེར་དུས་གང་ལ་ད་དེ་ཚོ་ཚང་མ་ཡ་ལས་ཉོན་དེ་ཚོ་ཚང་མ་མེད་པ་བཟོ་བའི་རྩ་བ་བདག་འཛིན་རེད། བདག་འཛིན་མེད་པ་བཟོ་བའི་བདག་མེད་རྟོགས་པའི་ལམ་དུ་སྒོམ་དགོས་རེད། ལམ་བདེན་དུ་ཡོང་དོ། འགྲིག་སོང་། འོ་དེ་འདྲ་ཞིག་རེད་ཤག་ཨ་ནི་གཞན་དག་དྲི་བ་ཡོད་པས། དགེ་བཤེས་ལགས་ད་ལྟ་ཤོག་གྲངས་11་འོག་ནས་ཡར་བརྩིས་པའི་གཅིག་ཁ་རེ་གཅིག་དེ་ལ་ད་ང་ཁྲག་འཐུང་སྙེམས་བག་ཆགས་ཕྱི་ཡི་ངང་དུ་ཞུགས། ཤོག་གྲངས་ག་ཚོད་ནང་འདུག 11། 11་གི་ནང་ལ། འདི་གཅིག་ལྟ་ཡིན་ད། 11་གི་ནང་ལ་འོག་ནས་བརྩིས་པའི། དང་པོ། ང་ཁྲག་འཐུང་སྙེམས་ཨ་ལེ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 ། དེ་ག་རེ་ཟེར་གྱི་འདུག་གི། ད་ང་ཚོ་ལུས་དང་། དེ་ནས་སོ་སོ་གི་ངག་དང་དེ་ཚོ་ལ་ཡ་དེ་ནས་དེ་ཙམ་གྱི་ཆགས་ཞེན་མ་བྱེད་ཟེར། ག་རེ་ཟེར་དུས་དེ་གང་ལ་དུས་རྟག་ཏུ་ཐ་མལ་སྤྱོད་པ་མ་བྱེད་ཅིག་ཟེར། ད་ལུས་སྣང་སྟོང་རྨི་ལམ་སྒྱུ་མའི་ངང་དུ་བཞུགས་ཟེར། ང་ཚོ་ལུས་ཟེར་ཡ་དེ་ག་རེ་ཟེར་རྫུན་པ་སྒྱུ་མ་ཨ་ནི་རྨི་ལམ། འོ་དེ་འདྲའི་ནང་བཞིན་ཅིག་གི་བསམ་བློ་བཏང་ཤོག་ཟེར། ང་ཚོ་བདེན་པ་ཚུགས་ཐུབ་པ་རང་དབང་འགྲོ་དེ་འདྲའི་གི་བསམ་བློ་མ་བཏང་ཟེར། ད་དེ་འདྲའི་ཅིག་ང་ཚོ་ག་རེ་ཟེར་གཙོ་ཆེ་ཤོས་དེ་ཁོ་ཅིག་བདེན་པ་འགྲོ་དང་ཚུགས་ཐུབ་པ་འགྲོ་དེ་འདྲའི་ཅིག་བསམ་བློ་བཏང་ནི། དེ་ལ་དེ་ནི་ཆགས་སྡང་དང་འདྲེས་ཡོང་དགོས་རེད་བ། ད་ཁོ་དེ་ནི་ཅིག་རྫུན་པ། ཨ་ནི་ཅིག་བདེན་པ་མ་ཡིན་པ་རྫུན་པ་སྒྱུ་མ་ནང་བཞིན་ཅིག་ལྟ་ཐུབ་པ་ཡིན་ན་དེ་ལ་དེ་ནི་ཆགས་ཞེན་དེ་ཞིག་ཆུང་རུ་འགྲོ་ཡ། ད་ག་ནང་བཞིན་ངག་གྲགས་དེ་ནི་ངག་གྲགས་སྟོང་སྙན་པ་གྲགས་ཆེའི་ངང་དུ་བཞུགས་ཟེར་ཡ་དེ་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཅིག་སོ་སོ་ལ་ཡ་དེ་ནི་མི་གཞན་དག་གིས་ཅིག་དེ་ནི་ཚིག་ངན་ལ་སོགས་པ་ལབ་ན་རེད། ད་ག་ནང་བཞིན་གྱི་སོ་སོ་ལ་ཅིག་བསྟོད་ར་བཏང་ཡ་ལ་སོགས་པ་དེ་ཚོ་ཚང་མ་ཡང་ད་ང་ཚོ་ག་རེ་རེད་ཟེར་དུས་གང་དེ་ཚོ་ལ་བརྟེན་ནས་ཅིག་ཡོང་ཡ་གལ་ཁུ་ཞིག་ཡོད་མ་རེད། ཁྱོད་དཔེ་མཁས་པ་རེད། ཁྱོད་དཔེ་ཡག་པོ་འདུག་ཁྱོད་དེ་དཔེ་ཡོན་ཏན་ཆེན་པོ་རེད་ཟེར་ན། ཡག་པོ་ཆགས་ཀྱི་མ་རེད། ཡོན་ཏན་ཆེན་པོ་ཆགས་ཀྱི་མ་རེད། གལ་ཁུ་ཅིག་ཆགས་ཡ་མེད་རེད་བ། ཡ་ཁོ་ཚིག་ཙམ་རེད། ཡིན་ན་ང་ཚོ་ཡང་སེམས་དེ་ལ་ཕར་ཕྱོགས་དེ་དེ་ལབ་པ་དེ་ལ་བརྟེན་ནས་སེམས་ལ་ཡང་དེ་ལ་བརྟེན་ནས་ཆགས་ཞེན་ཤུགས་ཆེན་པོ་ཅིག་འདྲེས་ཡོང་གི་རེད་བ། ཡང་ཕར་ཕྱོགས་དེ་ཁྱོད་དཔེ་སྡུག་ཅག་འདུག་ཟེར་ན་ཡང་དེ་ལ་བརྟེན་ནས་སྡང་ཞེན་ཤུགས་ཆེན་པོ་ཅིག་ཚོར་ཡོང་གི་རེད། འོ་དེ་འདྲ་མ་བྱས་པ་ཅིག་ནི་ཁོ་དེ་འདྲ་གི་སྐད་ཆ་བཤད་སྟངས་དེ་ཚོ་ཡིན་ན་བྲག་ཆ་ནང་བཞིན་ཅིག་བསམ་བློ་བཏང་བཞག་པ་ཡིན་ན། དེ་ལ་བརྟེན་ནས་ཡང་ཆགས་སྡང་འདྲེས་ཡ་དེ་ཉུང་རུ་འགྲོ་གི་རེད། ཕལ་ཆེར་དེ་ཡིན་ས་རེད་བསམ་པ་འགྲོ་ཅིག་ཨ་ནི། ད་ང་ཚོ་ག་རེ་ཟ། དེ་མེད་ན་ད་ཉི་མ་གསུམ་གོ། ཨ་ནི་ང་ཚོ་སློབ་ཚན་ཁྲིད་ཡ་དེ། ཨོ་ཡ་ཡ། རྒན་ལགས་ཁ་སང་དེ་གསུངས་ས། ལས་དང་འབྲས་བུ་ག་ཅི་དེ་ལ་མི་གི་ང་དྲི་བ་རྡོག་རྡོག་དེ། གལ་སྲིད། མི་གཅིག་གིས་ད་ལྟ་ལས་ཅིག་བྱས་པ་ཡིན་ན་འོ་འདི་གི་འབྲས་བུ་དེ་རྗེས་མ་སྐྱེ་བ་རང་ལ་སྟོན་དགོས་རེད། ཨ་ལས་ལས་ཨོ། དེ་ལ་ངས་ཁ་སང་ལས་དེ་ལ་གསུམ་ཡོད་རེད་ལབ་ཡིན་པ། ག་རེ་ཟེར་ལས་དེ་ལ་གསུམ་ཡོད་རེད་ཟེར། ག་རེ་ཟེར་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གཅིག་ཡོད་རེད་ཟེར། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་དེ་ག་རེ་རེད་ཟེར། ཚེ་འདི་ལ་སོ་སོ་གི་ལས་ཀ་དེ་བྱས་ནས། དེའི་འབྲས་བུ་དེ་སོ་སོ་ཚེ་འདི་ཉིད་ལ་དེ་ནི་རྣམ་སྨིན་དེ་སྨིན་སོང་པ་ཡིན་ན་དེའི་ལས་དེ་ལ་ག་རེ་རེད་ཟེར། མཐོང་ཆོས་མྱོང་འགྱུར་གྱི་ལས་ལབ་དགོས་རེད་ཟེར། རེད་སོང་། ཡིན་གཅིག་མིན་གཅིག་ཚེ་འདི་ལ་སོ་སོ་ལས་འདྲ་མི་འདྲ་བྱས་ནས་ཚེ་འདི་ལ་སྨིན་དགོས་པའི་ངེས་པ་ཡོད་མ་རེད། ད་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ནས་ཡང་གཅིག་ཡོད་རེད་ཟེར། སྐྱེས་ནས། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དེ་སྐྱེ་བ་རྗེས་མ་ད་ག་རང་ཚེ་འདི་ལ་སོ་སོ་ལས་ཀ་དེ་འདྲ་མི་འདྲ་བྱས། དེའི་རྣམ་སྨིན་དེ་ཚེ་འདི་ལ་མ་སྨིན་པ་བྱས་ནས་སྐྱེ་བ་རྗེས་མ་ད་ག་རང་ལ་སྨིན་ཡག་གི་ཡང་ལས་རིགས་གཅིག་ཡོད་རེད་ཟེར། ལས། དེ་ལ་ཡང་སྐྱེས་ནས་མྱོང་འགྱུར་གྱི་ལས། སྐྱེས་ནས། སྐྱེ་བ་ལེན་ནས་ད་ག་རང་ལས་དེའི་རྣམ་སྨིན་མྱོང་བ་གཅིག་བྱས། འགྲིག་སོང་། ད་ལས་གཅིག་ག་རེ་ཡོད་རེད་ཟེར། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། སོ་སོ་གི་དཔེར་ན་ཚེ་འདི་ལ་ལས་བསགས་ནས་ཚེ་འདི་ལ་ཡང་ལས་དེའི་རྣམ་སྨིན་མ་སྨིན། སྐྱེ་བ་རྗེས་མ་ད་ག་རང་ལ་ཡང་མ་སྨིན་ནས། སྐྱེ་བ་ཚེ་གསུམ་ཕན་ཆད་ལ་ལས་དེའི་རྣམ་སྨིན་སྨིན་ཡ་གཅིག་ཡོད་རེད་བ། དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། འོ་ལས་གསུམ་ཤེས་དགོས། ལས་གསུམ། ཧ་གོ་སོང་། ཁྱེད་རང་གི་རྟོགས་པ། ཨ་ལས་འོང་། འོ་དེ་སེམས་ཅན་བསད་ཡ་དེ་ང་ཚོ་སེམས་ཅན་དཔེར་ན་ང་ཚོ་མི་དཔེར་ན་མི་གཅིག་བསད་ན། མི་གཅིག་བསད་པ་ལ་བརྟེན་ནས་ཁོ་གི་དེ་གི་འབྲས་བུ་དེ་ལ་གཉིས་འདྲ་མི་འདྲ་བ་གཉིས་འདྲ་བོ་ཡོང་གི་རེད་བ། ག་རེ་ཡོང་གི་རེད་ཟེར་ཏེ་སོ་མི་བསད་པ་དེ་ལ་བརྟེན་ནས་བཙོན་ཁང་ནང་འགྲོ་དགོས་ཡ་འདྲ་བོ་དང་ཁྲིམས་ཆད་ཕོག་ཡ་འདྲ་བོ་དེ་ནི་མང་པོ་ཞིག་ཡོད་རེད་བ། དེ་ག་རེ་རེད་ཟེར་དུས་སྒང་ལ་རྒྱུ་སྡུག་ག་ཅིག་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་ག་སྤྲོད་པ་དེ་རྒྱུ་འབྲས་ཀྱི་རིམ་པ་ཅིག་རེད་ཟེར། དེ་རྒྱུ་འབྲས་ཀྱི་རིམ་པ་ཙམ་ལ་བསམ་བློ་བཏང་དགོས་རེད་མ་གཏོགས། དེ་ལས་འབྲས་རང་གི་བསམ་བློ་མ་རེད། ལས་འབྲས་རང་སྨིན་པ་མ་རེད། ང་ཚོ་ཡིན་ན་ཁོ་ལ་ལས་ཀྱི་རྣམ་སྨིན་འཁོར་རེད་ལབ་གི་འདུག་དེ་ལས་ཀྱི་རྣམ་སྨིན་ཏག་ཏག་ཏུ་འཁོར་ཡོད་མ་རེད་ལབ་ཡིན། ག་རེ་བྱས་ནས་ཟེར་ན་ཁོ་རང་མི་བསད་པའི་ཉེས་པ་དེ། ཕྲུ་གུ་ཁྲིམས་ཁང་ནང་ལ་འགྲོ་ཁོ་དེ་ནས་ལོ་ག་རེ་ཟེར་ཚེ་བཙོན་འགྲོ་དེ་ནས་གི་ཆད་པ་ག་ཚོད་རག་ཡོད་པ་ཡིན། ཉེས་པ་ག་ཚོད་རག་ཡོད་པ་ཡིན། དེ་གི་མི་བསད་པའི་ལས་ཀྱི་རྣམ་སྨིན་དེ་ཏག་ཏག་ཚང་མ་དེ་སྨིན་གི་ཡོད་རེད་ཟེར་སྨིན་ཐུབ་ཀྱི་ཡོད་མ་རེད། རྒྱུ་སྡུག་ག་མི་བསགས་པ་ལ་བརྟེན་ནས་དེའི་འབྲས་བུ་དེ་ལ་བཙོན་ཁང་ནང་ལྷུང་རེད། དེ་རྒྱུ་འབྲས་ཀྱི་རིམ་པ་ཙམ་རེད། ད་ལས་འབྲས་ཀྱི་རིམ་པ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ཁོ་རང་མི་བསད་ཚར་རེད། མི་བསད་ཚར་དུས་སྒང་ལ་ད་ཁོ་སྐྱེ་བ་རྗེས་མ་ལ་སྨིན་ན་དེ་སྐྱེ་བ་རྗེས་མ་ག་ནམ་ཞིག་གི་ཚེ་ན་ད་ཁོ་རང་གི་མི་བསད་པ་ནང་བཞིན་གྱི་དེ་ལས་ཀྱི་རྣམ་སྨིན་དེ་ཡང་མྱོང་དགོས། འོ་དེ་ལ་ཡང་ག་རེ་རེད་ཟེར་དུས་སྒང་ལས་དེ་ཡི་རྣམ་པར་སྨིན་ཟེར། རེད་སོང་། རྒྱུ་འབྲས་ཀྱི་རིམ་པ་དེ་དང་ལས་འབྲས་ཀྱི་རིམ་པ་དེ་ཏོག་ཙམ་ལོགས་ཀ་ཤེས་དགོས་འདུག་ཟེར། ཧ་གོ་སོང་། ད་ག་ནང་བཞིན་རྐུན་མ་བརྒྱབ་ནས་བཙོན་ཁང་ནང་ལྷུང་ཡ་དེ་ཡ་ལས་སྡུག་ག་ཅིག་བྱས་པ་རྒྱུ་སྡུག་ག་ཅིག་བྱས་པ་ལ་བརྟེན་ནས་འབྲས་བུ་དེ་སྨིན་པ་རེད། འོ་ན་དེ་རྐུན་མ་བརྒྱབ་ཡ་གི་ལས་ཀྱི་རྣམ་སྨིན་ཚང་མ་དེ་སྐབས་ལ་སྨིན་ཐུབ་ཡོད་རེད་པས་ཟེར་ན་ཐུབ་ཡོད་མ་རེད་ཟེར། དེ་ལས་རྣམ་སྨིན་དེ། ཁོ་རང་ད་ལྟ་གཞི་ནས་ཡོང་ཡ་རེད། དེ་ཚེ་འདི་ལ་ཡང་སྨིན་སྲིད་ཀྱི་རེད། སྐྱེ་བ་རྗེས་མ་དེ་ལ་ཡང་སྨིན་སྲིད་ཀྱི་རེད། ཡང་དེ་སྐྱེ་བ་རྗེས་མ་དེ་ལ་ཡང་སྨིན་སྲིད་ཀྱི་རེད། ག་རེ་བྱས་ནས་ཟེར་ན་དེ་ལ་ཡང་དེ་གི་ལས་སྡུག་ག་དེ་གི་རྣམ་སྨིན་དེ་སྨིན་པ་ལ་ཡང་དེ་ལ་རྐྱེན་འཕྲད་དགོས་ཀྱི་རེད། དཔེར་ན་ང་ཚོ་ཡིན་ན་ས་འོག་ལ་ས་བོན་དེ་ཡོད་པ་ཡིན་ན་ཡང་ཁོ་ལ་རྐྱེན་ཆུ་དང་ལས་མ་འཕྲད་ན་མྱུ་གུ་དེ་སྐྱེ་ཐུབ་མི་འདུག་མེ་ཏོག་གི་ས་བོན་འདྲ་བོ་ཡིན་ན་ས་འོག་ལ་ཡོད་པ་ཡིན་ན་ཁོ་དེ་ལ་ཆུ་དགོས་ཀྱི་འདུག་དྲོད་དང་ཅིག་མང་པོ་ཅིག་འཕྲད་ཡོང་དུས་སྒང་དེ་ནས་མྱུ་གུ་དེ་སྐྱེ་ཡོང་གི་འདུག་དེ་ནང་བཞིན་ང་ཚོ་སེམས་རྒྱུད་ལ་ཡང་ལས་འདྲ་མི་འདྲ་གི་བག་ཆགས་འདྲ་མི་འདྲ་ཅིག་ཡོད་རེད། ད་ལས་དེ་དང་དེའི་རྣམ་སྨིན་དེ་ཁོ་ཡ་དེ་ནས་སྨིན་དགོས་ཡ་དེ་ག་རེ་བྱེད་རེད་ཟེར། ལས་དེ་དང་དེ་ལ་ཡ་ད་གིན་ནང་བཞིན་ཆུ་ལུད་ལྟ་བུའི་གི་རྐྱེན་དེ་འཕྲད་ཡོང་དུས་སྒང་ལ་དེ་ནས་ཏག་ཏག་ལས་དེའི་རྣམ་པར་དུ་སྨིན་ཟེར། འོ་དེ་ནས་བྱུང་དགོས་རེད། འགྲིག་སོང་། གོ་རྒྱུ་ཚོར་རྒྱུ་འདྲ་ཅི་སླེབས་སོང་། ཡག་སྡུག་གཉིས་ཆ་ལ་རེད། ལས་ཡག་སྡུག་གཉིས་ཆ་ལ། རེད་སོང་། ཡ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཨ་ནི། ད་ཉི་མ་གསུམ་གི་རིང་ལ་རྣམ་པ་ཚོ་ཡིན་ན་དཔེ་གནམ་གཤིས་གྲང་མོ་དེའི་ནང་ལ་དཀའ་ལས་དཔེ་བརྒྱབ་ནས། འོ་དེ་འདྲ་བྱས། ད་ང་རང་གི་ངོས་ནས་ཡིན་ན་ཅིག་གང་ཐུབ་ཐུབ་འདྲ་བོ་ཅིག་དེ་ནས་མ་ཅིག་ཞུ་ཁ་བྱས་ཡོད་རེད། ཡིན་ན་ཡང་ངས་སྐད་གོ་མ་གོ་འདྲ་བོ་དེ་འདྲའི་དཀའ་ལས་འདྲ་བོ་དང་ཡང་ངས་ཅིག་ད་ཅིག་སོ་སོ་གི་ད་ཅིག་བསམ་བློ་གྲ་སྒྲིག་ཡ་ཅིག་བྱས། ཨ་ནི་དེ་འདྲའི་འདྲ་བོ་ཅིག་གཟབ་གཟབ་འདྲ་བོ་བྱས་ཡོད། ཡང་ཅིག་ནོར་འཁྲུལ་འདྲ་བོ་དེ་འདྲའི་མང་པོ་བཤད་ཡོད་པ་ཡིན་ན་ཡང་དགོངས་སེལ་ཞུ་ཡ་དེ་འདྲ་རེད། རེད་བ་ཡ། ད་མདོར་བསྡུས་བྱས་པ་ཡིན་ན་ང་ཚོ་འདི་འདྲའི་གི་དེ་འདི་ལ་ད་ག་ཚོད་ཅིག་དད་གུས་ཙམ་མ་ཡིན་པ་དེ་དེའི་ཐོག་ལ་ང་ཚོ་སློབ་སྦྱོང་བྱེད་ཡ། འོ་དེ་འདྲ་བྱེད་འོང་དུས་སྒང་ལ་དངོས་གནས་དྲང་ནས་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་དངོས་གནས་དྲང་ནས་དཔེ་བཀའ་དགོངས་ང་ཚོ་སྒྲུབ་པའི་འཆར་གཞི་ཅིག་ཏན་ཏན་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་སོ་སོ་གི་སེམས་ལ་ཡང་དགའ་ཚོར་ཆེན་པོ་ཅིག་གི་ངང་ནས་ད་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར། ཉི་མ་གསུམ་གི་རིང་ལ་ཡང་འདི་འདྲའི་གི་ཐོག་ལ་ཡང་དེ་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་ཡོད་དུས་སྒང་ལ་དེ་ལ་བརྟེན་ནས་ཚོགས་དང་བསོད་ནམས་ཏན་ཏན་བསགས་ཡོད་རེད། ད་དེ་ཡིན་དུས་སྒང་ལ་ཁ་སང་ངས་སྔོན་ལ་ཞུ་ཡ་དེ་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་པའི་ཐོག་མར་ཀུན་སློང་བཟང་པོ་ཡོད་དགོས་པ་དང་ཐ་མ་མཇུག་དེ་ལ་བསྔོ་བ་སྨོན་ལམ་ཡག་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་སོ་སོ་གི་དགེ་རྩ་གང་བསགས་པ་དང་དཀའ་ལས་གང་བརྒྱབ་པ་དང་སྤུས་དག་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་ཚོ་མཉམ་དུ་བསྔོ་བ་སྨོན་ལམ་བྱས་ཡིན་ད། ད་དང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཡ་ཐུགས་རྗེ་ཆེ།